འོ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་ད་གིན་ང་ཚོ་ག་པར་བཞག་རེད་ཟེར་ན། ཡ། བདག་ལ་གནོད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་རུ་རེད། ད་གསུམ་པ་མི་སྙན་པ་ལམ་དུ་ཁྱེར་བ་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས། འོ་ཡ་དེ་ནས། ད་ད་གིན་ཡ་གི་གང་གསུངས་རེད་ཟེར་ན། མ་མཉེས་པ་ལམ་དུ་ཁྱེར་བ་དང་། སྡུག་བསྔལ་ལམ་དུ་ཁྱེར་བ་དང་། མི་སྙན་པ་ལམ་དུ་ཁྱེར་བ་དང་། སྨད་པ་ལམ་དུ་ཁྱེར་བ་ཟེར་རྣམ་པ་བཞི་ཡོད་པ་ནང་ནས་ད་མི་སྙན་པ་ལམ་དུ་ཁྱེར་བ་ཟེར་དེ་རེད། ད་མི་སྙན་པ་ལམ་དུ་ཁྱེར་བ་དེ་ལ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་འདི་འགའ་ཞིག་བདག་ལ་ཟེར། ད་སྐྱེ་བོ་སུ་ཡིན་ན་འདྲ། འགའ་ཞིག་ཟེར་དེ་གང་མང་ཚིག་རེད། འོ་ཡ་མི་སུ་འདྲ་འདྲ་ཅིག་ཡིན་ན་འདྲ། བདག་ལ་མི་སྙན་སྣ་ཚོགས་པ་ཟེར། ད་ཁྱོད་ཀྱིས་ཅིག་རང་གི་ལས་ཀ་སྡུག་ཅག་བྱེད་ཆོག་ཡིན་ན་ད་ཁོ་བྱེད་ཆོག་རེད་ཟེར་ཅིག་ཁོ་ལབ་འོང་རེད། དེ་དེ་བྱས་དེ་མི་འདུག་རང་གིས་ཅིག་ལས་ཀ་སྡུག་ཅག་བྱེད་མ་བྱེད་ན་ཡང་། མ་ཉེས་ཁ་གཡོག་གིས་འོ་ད་ཁྱོད་ཀྱིས་ཅིག་རྐུ་བརྒྱབ་རེད། ཁྱོད་ཀྱིས་རྫུན་བརྒྱབ་རེད། ཁྱོད་ཀྱིས་ཁྲམ་པ་བཤད་རེད་ཟེར་མཁན་ལ་སོགས་པ་གི་དེ་འདྲ་གི་དེ་ནས་སྐད་ཆ་སྡུག་ཅག་མང་པོ་ཞིག་ལབ་ན་ཡང་། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། དེ་མི་གཅིག་གཉིས་མ་ཡིན་པ་མི་སྟོང་ཕྲག་མང་པོ། དེ་ཡང་དེ་གི་འཛམ་བུ་གླིང་འདི་ལས་ཀྱང་མེད། སྟོང་གསུམ་ཟེར་དུས་གང་དཔེ་མི་རྒྱ་ཆེ་བ་རེད། སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན། སྟོང་གཉིས་པ་བར་མའི་འཇིག་རྟེན། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཟེར། དཔེ་མི་གི་རྒྱ་ཆེན་པོ་རེད། འོ་ད་དེ་ལྟ་བུའི་གི་དེ་ནི། ས་སྟེང་ས་འོག་ས་བླ་ཐམས་ཅད་ལ་ཧ་གོ་བ་ཅིག་གི་མི་འདི་གིས་དེ་འདྲ་བོ་སྡུག་ཅག་བྱས་རེད་ཟེར་ནས་དེ་འདྲ་གི་དེ་མིང་ཆད་ངན་པ། འོ་ཡ་དེ་ནས་ས་སྟེང་ཁྱབ་བཞག་ཡིན་ན་ཡང་ཟེར། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་ལ་དེ་ནང་བཞིན་གྱི་སྡུག་ཅག་གི་སྐད་ཆ་ཅིག་ལབ་བྱུང་ན་ཡང་། ཨ་ཙི་དེ་ནས་དེ་ལ་དེ་ནས་སླར་ཡང་དེ་ཉིད་ཀྱི་ཡོན་ཏན་བརྗོད་པ། ཨ་ཁོ་ཟེར་རྒྱུ་བདེན་པ་རེད། ང་དངོས་གནས་ཀྱི་དེ་ནང་བཞིན་གྱི། ང་དེ་འདྲ་ལན་མེད། ང་དེ་འདྲ་སྐྱོན་མེད་མ་ལབ་པའི་ཐོག་ལ་ད་རུང་ཁོས་ང་ལ་དེ་འདྲ་གི་སྡུག་སྦྱོང་ལབ་རྒྱུ་བདེན་པ་རེད་ཨ། ཁོས་ལབ་རྒྱུ་དེ་བདེན་པ་རེད། ང་ལ་དེ་ནང་བཞིན་སྐྱོན་ཡོད་ཟེར་ནས་ཕར་ཚུར་ངོས་ལེན་འདྲ་བོ་ཞུས་ནས། འོ་ཡ་དེ་བྱེད་རྒྱུ་དེ་བྱམས་པའི་སེམས་ཀྱིས་དེ་ནི། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། དེ་ཡིན་དུས་གང་ལྟར་རང་ལ་མི་འདོད་པའི་གི་སྐད་ཆ་འདྲ་མི་འདྲ་ག་འདྲ་བཤད་དགོས་ན་ཡང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་འདི་ང་ལ་སྡུག་ཅག་ལབ་བྱུང་ཟེར་དེ་ལ་དགྲ་ནང་བཞིན་ལྟ་རྒྱུ་དེ་ཕར་ཞོག་ཞོག་དེ། ད་རུང་ཡང་དེའི་གི་དེ་ནས་ཀར་པ་མི་སྙན་པའི་བརྗོད་པ་ཐམས་ཅད་ཡང་དངོས་གནས་ཀྱི་དེ་ནས་ཀར་པར་དང་དུ་བླངས་ནས། ད་རུང་གི་ཕར་ཕྱོགས་ཀྱི་མི་ཁོ་རང་གི་ཡོན་ཏན་དེ་འདི་འདྲ་འདི་འདྲ་ཞིག་རེད་ཟེར། ད་འདི་འདྲ་དེ་ཏོག་ཙམ་ཅིག་གི་ང་རང་ཚོ་འཇིག་རྟེན་ཐ་མལ་ནང་གི་དཀའ་ལས་ཁག་པོ་རེད་འདོད་རེད། རང་གི་ཉེས་པ་མེད་པ་ཐོག་ལ་ད་རུང་མི་གི་སྡུག་ཅག་དེ་འདྲ་ལབ་འོང་ན། ད་རུང་དེ་ལ་དེ་ནས་ལན་གྱི་ཐོག་ལ། ཨོ་ཡ་དེ་ནས། དེ་ནས་ངན་ལན་ལ་བཟང་ལན་འཇོག་རྒྱུ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་། ད་བྱང་ཆུབ་སེམས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་འདོད་པའི་གི་མི་དང་། ལྷག་པར་དུ་ཡང་དེ་ནས་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ལྟ་བུ་འདི་ལྟ་བུའི་གི་དེ་ནས་ཉམས་སུ་ལེན་མཁན་གྱི་མི་དེ་གིས་དེ་འདྲ་བྱས་ནས་དེ་ནས་ཕ་རོལ་གྱི་སྐྱོན་ལ་མི་བརྗོད་པ་དང་སྐྱོན་དེ་ལ་ཡོན་ཏན་བརྗོད་དགོས་པ་དེ་འདྲ་རེད་གསུངས་པ། ད་འདི་ལ་བླ་མ་གོང་མའི་གི་རྣམ་ཐར་མང་པོ་ཡོད་རེད། ང་ཡ་དེ་བླ་མ་གོང་མའི་གི་རྣམ་ཐར་ཚོའི་ནང་ལ་རང་ལ་སྡུག་ཅག་རེད་ལབ་ན་ཡང་དེ་དང་ལེན་བྱས་ནས། ཨོ་ཡ་དེ་འདྲ་གི་དེ་ནས་བྱས་བཞག་པ་གཏམ་རྣམ་ཐར་མང་པོ་ཡོང་ས་ཡོད། དེ་ཡིན་དུས་གང་ལ། ཨོ་ཡ་ད་དེ་འདྲ་གི་རྣམ་ཐར་ནང་ལ་གཅིག་ཞུས་པ་ཡིན་ན། ཡ་ད་རྣམ་ཐར་ཅིག་དྲན་གྱི་མི་འདྲ་ད། ད་འདི་རྣམ་ཐར་ཅིག་ཡོད་རེད། ཡ་ད་འདི་ནས་མ་ཅིག་འགྲོ་ཞེས་རྣམ་ཐར་དྲན་ང་འོག་ཡར་ལངས་ཅིག་དྲན་ལ་དྲན་ལ་ཞིག་ཡག་པོ་ཞིག་དྲན་ཡོད། དེ་ཡིན་དུས་གང་ལ་ད་བཞི་པ་སྨད་པ་ལམ་དུ་ཁྱེར་བ་ཟེར་ནས། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མི་མང་པོ་འདུས་པའི་དབུས་སུ། འོ་ཡ་ད་འདི་མི་དེ་དེ་ནས་སྡུག་ཅག་རེད། ང་ཡ་མི་འདིས་དེ་ནས་ཁར་པར་ང་རང་ཚོ་ཡིན་ན་རྐུ་མ་འདི་འདྲ་བརྒྱབ་རེད། དུས་ཚོད་དེ་འདྲ་རྫུན་དེ་འདྲ་ཅིག་བརྒྱབ་རེད་ཟེར། མཚང་ནས་བྲུས་པ་ཟེར་དེ་གང་རང་ལ་ཡོད་མཁན་གྱི་སྐྱོན་ཐམས་ཅད་མི་མང་པོ་འགྲམ་ལ་ཚུར་པར་བརྗོད་ཡིན་ལ་མཚང་ནས་བྲུས་པ་ཟེར། ཚིག་ངན་སྨྲ་ན་ཡང་ཟེར། ད་ཚིག་ངན་པ་དེ་འདྲ་སྨྲ་ནས་འོ་ཡ་སྡུག་ཅག་རེད་ཟེར། ཁྱོད་ཀྱི་རྐུན་ནག་རྫུན་མ་ཁྲམ་པ་ད་ཅིག་ང་རང་ཚོ་རེ་ངན། འོ་ཡ་དེ་ནས་ཀྱི་ཞ་ར་རྐུན་པ་འོག་པ་ལ་སོགས་པའི་གི་དེ་ནས་ཚིག་མི་སྙན་པ་ག་འདྲ་ཅིག་བརྗོད་པ་ཡིན་ན་ཡང་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་ཟེར། ད་དགེ་བའི་བཤེས་གཉེན་དེ་གིས་ སྤྱི་བཏང་གི་བླ་མ་ཡིན་ན་ཡང་ཅིག་ཚིག་ཡིན་ན་འཇམ་པོ་དེ་འདྲ་བརྗོད་དགོས་རེད་དེ། ཡིན་ན་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་ཅིག་རེད། ང་རང་ཚོ་གི་དེ་ནས་བླ་མའི་གདམས་ངག་སློབ་མའི་མཚང་ཐོག་ཏུ་རྒོལ་བ་ཟེར། བླ་མ་གི་བཀའ་བཀྱོན་གནང་རྒྱུ་དེ་ཏོག་ཙམ་ཕན་པོ། འོ་ཡ། དེ་ནས་ང་རང་ཚོ་སྨན་དེ་ནས་གར་བ་དེ་འདྲ་སྤྲད་པ་ཡིན་ན། སྨན་ཁག་ཏིག་དེ་འདྲ་དེ་ནས་ནད་ལ་ཕན་པ་ནང་བཞིན་ཅིག་གི་བླ་མ་གི་དེ་ནས་བཀའ་བཀྱོན་དེ་ཅིག་སློབ་མ་ལ་ཕན་ཐོགས་པོ་འདྲ་པོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཡིན་ན་དགེ་བའི་བཤེས་གཉེན་གྱི་འདུ་ཤེས་བྱས་ན། ཨོ་ད་འདི་ངེད་ཀྱི་དངོས་གནས་ཀྱི་རྩ་བའི་བླ་མ་གི་གསུང་ནང་བཞིན་རེད་བསམ་ནས། མི་གིས་རང་ལ་སྡུག་པོ་ལབ་བྱུང་ན་ཡང་དེ་སྡུག་པོ་ལབ་རྒྱུ་དེ་ལ་ད་རུང་གི་དེ་ནས་དེ་ལ་ཅི་ཟེར་ཕར་སྡུག་ཅག་མ་ལབ་གི་ཐོག་ལ་གུས་པར་འདུད་པ་རྒྱལ་སྲས་ལག་ལེན་སྤྱི་བོར་ལེན་ནས། ཨ་ཙི་ཁོས་གསུང་རྒྱུ་བདེན་པ་རེད། ང་རང་ལ་ཡང་སྐྱོན་དེ་འདྲ་ཅིག་འདུག་ཟེར་ནས་ང་དེ་འདྲ་ལབ་ཟེར། ཨ་ལེ། ཨ་ཡ། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ། ད་གཉིས་པ་བཟོད་པར་དཀའ་བ་ལམ་དུ་ཁྱེར་བ་ལ་གཉིས་ཟེར། དྲིན་ལན་ལོག་པར་ལོག་འཇལ་ལམ་དུ་ཁྱེར་བ་དང་བརྙས་ཐབས་བྱེད་པ་ལམ་དུ་ཁྱེར་བ་ཟེར་ལབ་རེད་ད། བཟོད་པ་ལམ་དུ་ཁྱེར་བ་ཟེར། ད་བཟོད་པ་ལམ་དུ་ཁྱེར་བ་ལ་དྲིན་ལན་ལོག་འཇལ་ལམ་དུ་ཁྱེར་བ། ཕར་ལ་ཡག་པོ་བྱས་ན་ཚུར་ལ་དེ་ནས་སྡུག་ཅག་བྱེད་མཁན་མང་པོ་ཡོད། ད་དེང་སང་དུས་སྙིགས་མ་ཡིན་དུས་ལྷག་པར་དུ་ཡང་དེ་འདྲ་མང་པོ། ཕར་ཡག་པོ་བྱས་ན་ཚུར་ལ་སྡུག་ཅག་བྱེད་མཁན་དེ་འདྲ་མང་པོ་ཡོང་གི་རེད། ད་དེ་འདྲ་ཡིན་ན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་རང་གིས་ག་ཚོད་ཕར་ལ་ཡག་པོ་བྱས་པ་ཡིན་ན་ཡང་། དཔེར་ན་ཨ་ཕ་ཨ་མ་གིས་དེ་ནས་ལྷག་པར་དུ་ཡང་དེ་ནས་ང་རང་ཚོ་གི་དེ་ནས་ཨ་མ་འདྲ་བོ་ཅིག་ཡིན་ན། སྤུ་གུ་ནད་པ་ཅིག་ཡིན་ན། སྤུ་གུ་ནད་པ་དེ་གིས་དེ་ནས་ན་འོང་དུས་གང་ན་ཚིག་ཟ་ནས་ཨ་མ་རྡུང་བ་ལ་སོགས་པ་དང་། ཨ་མ་ལ་བཀའ་བཀྱོན་བཏང་བ་ལ་སོགས་པ་དང་། དེ་ནས་ཅིག་གི་དངོས་གནས་ཀྱི་སྐད་ཆེན་པོ་རྒྱབ་འདྲ་མི་འདྲ་བྱས་ན། ཨ་ཙི་ངའི་བུ་དེ་ན་བསྡད་ཡོད་རེད། འདི་ན་ཚ་དང་ན་བསྡད་ཡོད་རེད་བསམ་ནས། ད་རུང་ཡང་དེ་ལ་དེ་ནས་གཅེས་པ་བྱས་ནས་དེ་ལ་དཔེ་མེད་ཡག་པོ་བྱེད་རྒྱུ་དེ་ག་རེ་ཟེར། ཕ་མ་གིས་ད་དེ་འདྲ་བྱེད་ཀྱི་རེད་བ། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས་ལབ་པ་རེད། རང་གིས་དཔེར་ན་གཅེས་པར་བསྐྱངས་པའི་མི་དེ་བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ཕར་ལ་ཡག་པོ་ག་ཚོད་བྱས་ན་ད་རུང་ཚུར་ལ་སྡུག་ཅག་བྱས་ནས། ཡ་དེ་ནས་བཟང་ལན་གྱི་ཚབ་ཏུ་ངན་ལན་འཇལ་མཁན་དེ་འདྲ་ཡིན་ན། ད་དེ་ལ་དེ་ནས་གང་ཟེར། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ཟེར། དཔེར་ན་ནད་པ་ན་མཁན་ཅིག་སྤུ་གུ་ཅིག་གིས་ག་ཚོད་སྐྱོ་ལོག་བྱས། ག་ཚོད་དེ་ནས་ཁོ་ར་ཕར་ཡག་པོ་བྱས་ན་ཚུར་ཁོ་ར་ལན་ངན་པ་བྱས་ན་ཡང་། དེ་ལ་དེ་ནས་བྱམས་པོ་བྱེད་རྒྱུ་དེ་ཨ་མ་རྣམས་ཀྱིས་དེ་འདྲ་བྱེད་ཀྱི་རེད་བ། སྤུ་གུ་ནད་པ་དེ་ཡོད་ན་དེ་ནས་ནད་པ་དེ་ལ་ལྷག་པར་དུ་བརྩེ་ནས་ན་ཚིག་ཟ་འཁྲུག་པ་བརྒྱབ། ཨོ་དེ་འདྲ་བྱེད་ཀྱི་ཡིན་ན་ཡང་ད་རུང་ཡག་པོ་བྱེད་ཀྱི་རེད་བ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། དེ་ལ་ལྷག་པར་བརྩེ་བ། ད་དེ་སྔོན་མ་ང་བིར་ཧ་སི་པ་ཏལ་ལ་སྨན་ཁང་ནང་ལ་ཉི་མ་གཅིག་གཉིས་ཤིག་ཉལ་མྱོང་། ང་ཚོ་པཱ་ལགས་ཞིང་ཁོས་སྨྱུང་། དེ་ནི་དེ་སེམས་མ་བདེ་བའི་ན་ཚ་མི་མང་པོ་ཞིག་འདུག་དེ་ནང་དུ་གང་ལ་ཐུར་རྒད་པོ་ཕལ་ཆེར་ད་ལོ་66་མིན་འགྲོ། སྐྲ་ཐམས་ཅད་དཀར་དེ་གི་མགོ་ཡི་སྤུ་ཐམས་ཅད་ཟད་དེ་གིན་ཞིག་འདུག་སྐྱེ་དམན་ལོ་40་50་མིན་འགྲོ་དེ་འདྲ་ཞིག་ཡིན་ན། བུ་ལོ་22་23་ཅིག་རེད་འདུག་ཁོ་གཅིག་སྨྱོ་བཞག་ནས་ཁོ་རང་འདྲ་མི་འདྲ་གི་ལ། དེ་ནི་ལག་པ་ཐམས་ཅད་ལྕགས་ཀྱི་ཁང་ས་འདི་ཉལ་ཁྲི་ལ་བསྡམས་བཞག་འདུག་སྟེ། ད་ཁོ་རང་ལྟ་མཁན་ནི་ཨ་མ་དེ་དང་ཨ་ཕ་དེ་མ་བྱས་མི་འདུག་ཨ་ཕ་ཨ་མ་གཉིས་དེ་རུ་ལྟ་དེ་གཅིག་གོ་སྟོབས་སྨན་འདྲ་སྤྲད་མཁན་འདྲ་བོ་ཁ་ལག་འདྲ་སྤྲད་མཁན་ཅིག་འདུག་ཨ་ཕ་དེ་ལ་མི་རིག་ས་མི་འདུག་ཨ་ཕ་ཨ་མ་གཉིས་གཅིག་བཀའ་བཀྱོན་བཏང་གཅིག་འཁྲུག་པ་རྒྱབ་འདྲ་མི་འདྲ་བྱེད་ཀྱི་འདུག་ཨ་ཕ་ཁོ་སྙིང་རྗེ་ད་རུང་འཁྲུག་པ་ག་ཚོད་རྒྱབ་དེ་ཕྲུ་གུ་འགྲམ་འགྲོ་ཁ་ཅིག་ཁ་ཅིག་ཅིག་སྨན་འདྲ་བཟོ་ཐུབ་པ། ཉི་མ་གཅིག་འགྲམ་ལྕག་ཅིག་གཞུས་སོང་ཐག་ཟེར། ཨ་ཕ་གི་སྤྲོ་པོའི་ཚབ་ཀྱི་སྙིང་རྗེ་མིན་རྒད་པོ་རེད་འདུག་ཕྲུ་གུ་ཁོ་ནི་ལོ་22་21་22་ཅིག་རེད་འདུག་དེ་འདྲ་རྡུང་ད་ང་ཚོ་རེད་ན་ཚིག་པ་ཟ་ད་པ་རྡུང་ཡག་ར་བྱེད་པར་ནད་པ་གཡུག་འགྲོ་བཞག་པ་ད་འགྲམ་ལྕག་གཞུས་ནས་ཨ་ཕའི་སྤྲོ་པོའི་ཚབ་ཀྱི་བུ་བཤད་འདུག་ད་རུང་བ་བུ་བ་བུ་ཟེར་ཁ་ཅིག་ཁ་ཅིག་སྙིང་རྗེ་ཕ་མ་ཟེར་ནི་བཀའ་དྲིན་ཆེ་བ་བསམ་གྱིས་མི་ཁྱབ་རོ། ང་རང་ཚོ་འདྲ་དེ་འདྲ་ཅིག་རྡུང་ཅིག་ཁ་ཅིག་ཁ་ཡིན་ད་ད་ཅེ། ཕར་གྲི་བཙུགས་མདུང་བཙུགས་མ་བྱས་ན་དེ་ནི་དེ་ལ་ཆེ་དེ་ནད་གཡོག་རྒྱུག་ས་མ་རེད། ད་རུང་ཡང་དེ་ནད་གཡོག་རྒྱུག་ནས་དཔེ་ཁ་ལག་སྤྲད་ནས་སྨན་སྤྲད་ནས་རྡུང་ན་ཡང་ཅིག་སྤྲོ་པོའི་གོ་ཡར་ཅིག་ཕར་ཚུར་ཕྱིས་ཚུར་ཅིག་ཡང་མགོ་ལ་གོན་ནས་ཡང་ཕྲུ་གུ་བསྡམས་འདུག་ང་ནི་ཨ་ཙི་ཕ་མ་ཟེར་མཁན་དེ་འདྲ་དྲིན་ཅན་དངོས་གནས་ད་འདི་ཚོ་དེ་རེད་བ། དེ་ནས་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་ཁོ་སྙིང་རྗེ་སེམས་པ་བརྟན་པོ་མེད་རེད། ཁོ་སྲོག་རླུང་ན་བསྡད་རེད། ང་དེ་ཁོ་ང་ལ་རྡུང་རྒྱུག་དེ་ཅིག་ཁོ་རང་སྙིང་རྗེ་ཁོ་ན་དེ་ད་རུང་དེ་ལ་ལྷག་པར་དུ་བརྩེ་བ་བྱེད་ཀྱི་འདུག་འོ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་འདྲ་འདྲ་བོ་ཟེར། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་འདི་ལ་ཅིག་ད་འདི་ལ་ལོ་རྒྱུས་རིང་པོ་ཅིག་བཤད་རྒྱུ་རེད། ཡ་ད་ལོ་རྒྱུས་རིང་པོ་ཅིག་བཤད་བཞག་ཡ་གི་མགོ་གཉིས་དེ་ལོ་རྒྱུས་བཤད་རྒྱུ་རག་མ་སོང་། དེ་ཡིན་དུས་གང་ད་འདི་ལོ་རྒྱུས་ཅིག་བཤད་བཞག་མི་འདྲ། ཡ་དེ་ནི་དེ་ཡིན་དུས་གང་ལ། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་དེ་ནས་ད། ཨོ་ད་འདི་རེད། གང་ཟེར་ཟེར་ན། རྒྱལ་པོ་གཙུག་ན་རིན་ཆེན་གྱི་ལོ་རྒྱུས་ཅིག་བསྡུས་བསྡུས་ཞུ་བ་ཡིན་ན། རྒྱལ་པོ་གཙུག་ན་རིན་ཆེན་ཟེར་མཁན་དེ་མི་གི་རྒྱལ་པོ་ད་དངོས་གནས་སྟོབས་ཆེན་པོ་མངའ་ཐང་ཆེན་པོ་གང་མང་ཟེར་གྱི་རེད་དེ། དེ་ནས་སྟོབས་ཆེན་པོ་མངའ་ཐང་ཆེན་པོ་གང་མང་ཟེར་རེད་དེ། དེ་ནས་ཁོང་རང་གི་དེ་ནས་ལུང་པ་ཕར་ཕྱོགས་དེ་ལ་ཡང་དེ་ནང་བཞིན་གྱི་རྒྱལ་པོ་ཅིག་ཡོད་ཡོད་རེད་དེ། རྒྱལ་པོ་དེ་སྟོབས་ཆེན་པོ་ད་དེ་འདྲ་དེ་ཡིན་ནི་ཡིན་རེད་དེ། ཁོང་ནང་བཞིན་གྱི་དེ་ནས་ང་རང་ཚོ་ཡིན་ན་སྟོབས་ཆེན་པོ་ད་དེ་འདྲ་རེད་མི་འདུག་ད་ཡིན་ན་ཡང་དེ་ནས་ཁོང་གིས་ད་རྒྱལ་པོ་གི་དེ་ནས་རྒྱལ་པོ་ལ་དམག་དྲངས་ནས། རྒྱལ་པོ་གཙུག་ན་རིན་ཆེན་ལ་དམག་དྲངས། འོ་ཡ། དེ་ནས་གཙུག་ན་རིན་ཆེན་ལ་དམག་དྲངས་ནས་དེ་འདྲ་གི་དེ་ནས་སྡུག་པོ་བཏང་འོང་དུས་སྒང་ལ། དེ་ནས་ཁོང་གི་བསམ་པ་ཡ། ད་ངས་འདི་ལ་དམག་ལན་བརྒྱབ་ནས་དམག་ཅིག་རྒྱག་གི་ཡིན་ན་ད་ཁོ་ངས་མེད་པ་བཟོ་ཐུབ་ས་རེད་དེ། ད་ཁོ་ལ་དམག་ལན་བྱས་ན་ནི་ང་རང་ཚོ་ཕན་ཚུན་གཉིས་ཀར་མང་པོ་ཅིག་གི་འཛིང་དེ་འདྲ་བྱས་སོང་ན་དེ། ད་ཡང་མི་མང་པོ་ཤི། དེ་ནས་མི་མང་པོ་འདུག་ཁོང་ནི་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་དུས། རྒྱལ་པོ་གཙུག་ན་རིན་ཆེན་དེ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་དུས། ད་མི་མང་པོ་བསད། དེ་འདྲ་བྱས་ན་ང་དེ་རྒྱལ་ཁབ་ཀྱི་རྒྱལ་ཁབ་ཐོག་ནས་རྒྱལ་པོ་གི་རྒྱལ་ས་ཟིན་ན་ཡང་ཅང་སྙིང་པོ་ཡོད་མ་རེད། ང་ཐུགས་དགོངས་ནས་ད་དེ་ལས་མགུར་ན་དགའ་གི་རེད་གསུངས་ནས། དེ་ནས་ཁོང་རང་གི་རྒྱལ་སྲིད་དེ་གཡུགས་ནས། དེ་ནས་ཁོ་རང་ཕར་རི་ལ་བྲོས་སོང་། རི་ལ་བྲོས་འོང་དུས་སྒང་ལ། རི་ལ་བྲོས་འོང་དུས་སྒང་ལ་དེ་ནས་ཅི་བྱས་སོང་རེད་ཟེར་བ་ཅོ། ཨོ་ཡ། རི་ལ་བྲོས་སོང་། ད་ཁོས་གི་དེ་ནས་ཕར་ཕྱོགས་ཀྱི་རྒྱལ་ས་དེ་བཟུང་ནས། དེ་རྒྱལ་ས་བཟུང་ནས་དེ་ནས་དཔེ་མི་གི་དེ་ནས་རྒྱལ་པོ་ཁོ་གི་དེ་རྒྱལ་ས་བཟུང་། དེ་རྒྱལ་པོ་དེ་གི་དེ་ནས་རྒྱལ་ས་དེ་ལ་ད་ཁོ་ཕ་ཡུལ་ཡིན་ནས་ཅིག་མི་གི་བདུད་ཀྱི་རྒྱལ་པོ་འདྲ་བོ་དེ་འདྲ་ཡིན་དུས་སྒང་ལ། དེ་ནས་ལུང་པ་ལ་དཔེ་མི་གི་ཅི་ཟེར་བ། ད་ང་རང་ཚོ་ཡིན་ན་མ་སྐྱིད་པ་མ་བདེ་བ་མང་པོ་བཟོ། ཨོ་ཡ། དེ་འདྲ་བྱས་དེ་རེད། དེ་ཡིན་དུས་སྒང་ལ་ད་དེ་འདྲ་བྱས་དེ་ཡིན་ན་ཡང་ད་རང་ཁོང་བྱང་ཆུབ་སེམས་དཔའ་ཡིན་དུས་སྒང་ལ་རྩ་ནས་རང་གི་འདི་མ་བྱས་ནས། གང་ཟེར་ཟེར་ན་ང་རང་ཚོ་ཡིན་ན་ངན་ལེན་འདྲ་བོ་མ་བྱས་ནས་ཡར་བཞུགས་བསྡད་དུས་སྒང་ལ། ད་ཉི་མ་གཅིག་འདི་རེད། ད་གཙུག་ན་རིན་ཆེན་གྱི་ལུང་བསྟན་དེ་ཡང་ཡག་པོ་ཅིག་དྲན་གྱི། ཀུན་བཟང་བླ་མའི་ཞལ་ལུང་ནང་རྒྱས་པ་གསུངས་བཞག་ཡོད་རེད། ཨོ་དེ་ཡིན་དུས་སྒང་ལ་དེ་འདྲ་བྱས་རེད། དེ་ནི། ཨོ་རེད། དེ་ནས་ཁོང་དེ་འདྲ་བྱས་ནས་ད་རྒྱལ་ཁབ་ཐམས་ཅད་འཕྲོག་ཁོང་གི་རྒྱལ་ཁབ་འཕྲོག་ཁོང་ལ་དཔེ་མི་གི་དེ་ནས་སྡུག་པོ་བཏང་དེ་འདྲ་བྱས་རེད་དེ། དེ་ནས་བར་སྐབས་ཅིག་ནས་ཁོང་རང་གི་སྲས་ཡིན་ས་ཡོད། ཡང་དེ་ནས་སྲས་ཀྱིས་དེ་ནས་ཁོ་རང་ཚོ་གི་དེ་གི་བླངས་ནས། ཨོ་ཡ། ད་ང་ཁྱེད་ཀྱིས་དེ་ནས་རྒྱལ་སྲིད་མ་བཟུང་། ང་ཚོ་ནི་མི་མང་ཐམས་ཅད་ནི་དཔེ་མི་གི་སྡུག་ལ་སྦྱར་བཞག་འདུག་དཔེ་མི་གི་སྡུག་ལ་སྦྱར་བཞག་འདུག་ཁྱེད་ཀྱི་སྲས་དེ་རྒྱག་ན་དེ་ཡིས་དེ་ནས་རྒྱལ་པོ་དེ་ཕར་མཐུན་པོ་མ་བཏང་ན་འགྲིག་གི་མི་འདུག་ལབ་ནས་སྲས་དེ་ཚུར་བླངས། ཨོ་ཡ། དེ་ནས་དེ་ལ་དེ་ནས་ཁོ་རང་དམག་གི་དཔོན་པོ་བྱས་ནས་དེ་དམག་འཐབ་འོང་དུས་སྒང་དེ་རྒྱལ་པོ་དེ་ཕར་ང་རང་ཚོ་ཡིན་ན་དེ་ནས་ཁོ་རང་གི་རྒྱལ་ཁབ་ནས་མར་མཐའ་འབུད་བཏང་། ཁོ་རང་རྒྱལ་ཁབ་བཏང་། ད་ཡིན་ན་ཡང་དེ་འདྲ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་སྡུག་པོ་མང་པོ་བཏང་། ཁོ་གིས་དེ་ནས་སྡིག་པ་མང་པོ་ཚབས་ཆེ་བ་བྱས། དེ་ལུང་པ་དེ་ལ་དཔེ་ན་ཚ་སྡུག་པོ་ཅིག་ན་ནས། ད་དེ་རྒྱལ་པོ་དང་པོ་ཉིད་དམག་བརྒྱབ་ན་ཁོ་ལ་ཁ་རྒྱུ་ཡོད་རེད་དེ། དམག་མ་བརྒྱབ་བྱས་ནས་སྙིང་རྗེ། ད་ཁོ་ལ་དམག་བརྒྱབ་མི་མང་པོ་བསད་ན་ཆོ་མི་འདུག་རྒྱལ་པོ་ཁོ་རང་ཡར་རི་གསེང་ལ་ཕེབས། བྲོས་ནས་ཕེབས། ད་རང་འདྲ་ན་ཕམ་ཁ་ཁུར་ཕེབས་རེད་དེ། དེ་ནས་རྗེས་ལ་དེ་ནས་ཁོང་གི་ད་མི་མང་ཐམས་ཅད་སྡུག་པོ་མ་འོང་དུས་སྐབས་དེ་ཁོང་གིས་ཡང་བུ་དེ་གནང་ནས། བུ་དེ་གནང་ནས་ཕར་ཕྱོགས་ཀྱི་དེ་རྒྱལ་པོ་དེ་ཕར་མཐའ་བུད། ཁོ་རང་གི་རྒྱལ་སྲིད་དེ་ཟིན་ནས་བསྡད་དེ། དེ་འདྲའི་བསྡད་པའི་གནས་སྐབས་སུ་ཕ་གིས་དེ་ནས་མདོར་ན་དེ་ནས་རྒྱལ་པོ་གཙུག་ན་རིན་ཆེན་གྱི་ལ་སྔོན་ལ་དེ་ནས་དམག་རྒྱབ་མཁན་དང་དེ་འདྲ་གི་དེ་ནས་ཁོང་ལ་དེ་ནས་ང་རང་ཟེར་ན་ཅི་ཟེར་བ། ད་སྡུག་པོ་བཏང་མཁན་དེ་མི་དེ། དེ་བར་སྐབས་ཀྱི་ལུང་པ་དེ་ལ་ཁོ་རང་གིས་ད་བཀྲ་མ་ཤིས་པའི་དེ་ནས་བྱང་ཆུབ་སེམས་དཔའ་རྣམས་ལ་མང་པོ་ཅིག་དེ་ནས་འདི་བྱས་པ་དེ། དེ་གི་བཀྲ་མ་ཤིས་དེ་ལུང་པ་ཐམས་ཅད་ལ་ནད་ན་ཚ་མང་པོ་ཅིག་བརྒྱབ་སྟེ་དཔེ་མི་གི་སྡུག་པོ་བྱུང་ནས་སོང་རེད། ད་སྡུག་པོ་ཆེ་བོ་བྱུང་བ་དུས་སྒང་ལ་དེ་ནས་གང་བྱས་ན་དགའ་ཅི་བྱས་ན་དགའ་ཟེར་དུས་སྒང་ད་གཞན་དག་གང་གིས་ཕན་གི་མ་རེད། རྒྱལ་པོ་གཙུག་ན་རིན་ཆེན་གྱི་དེ་ནས་གཙུག་ན་རིན་ཆེན་གྱི་དེ་གི་སྤྱི་གཙུག་གི་གཙུག་ཏོར་དེ་རག་གི་ཡིན་ན་ནི་དེ་དེའི་གཙུག་ཏོར་དེ་གི་དེ་ནས་ང་རང་ཚོ་ཡིན་ན་ཁྲུས་ནས། ཨོ་ཡ། དེའི་ཆུ་འཐུང་བ་ཡིན་ན་དེ་ན་ཚ་ཐམས་ཅད་དྲག་འགྲོ་གི་རེད་ཟེར་ནས། ད་དྲང་སྲོང་དེ་ནི་ཀར་པ་མངོན་ཤེས་ཡོད་དེ་ཡིན་གི་དེ་འདྲ་ཟེར་དུས་དེ་འདྲ་ལབ། ད་ཁོ་ཞེད་ནས་ངས་ད་ཁོང་རྒྱལ་པོ་མཐའ་བུད་བཏང་། རྒྱལ་པོ་ཐམས་ཅད་ཁོའི་རྒྱལ་ས་ཐམས་ཅད་ངེད་ཀྱིས་འཕྲོག་ཨོ་དེ་འདྲ་བྱས་ཚར་རེད། ད་ཁོང་འགྲམ་ལ་གཙུག་ཏོར་ཅིག་ལེན་འགྲོ་ན་ང་ལ་ག་བ་སྤྲད་ཀྱི་མ་རེད་ཟེར་དུས་གང་། ཨོ་ད་ཁོང་ནི་བྱང་ཆུབ་སེམས་དཔའ་རེད། ཁྱོད་རང་གི་རེད་བཤད་ན་མི་སྤྲད་རྩ་ནས་ཡོད་མ་རེད། སྤྲད་ཀྱི་རེད་ཟེར་ལབ་དུས་གང་། ད་ཁོང་དོགས་པ་ཟ་ནས་ད་ཁོང་གི་སྲས་ཀྱིས་ཐམས་ཅད་རྒྱལ་ཁབ་ཐམས་ཅད་བླངས་ཚར་རེད། སྟོབས་དབང་ཐང་ཡིན་ན་ཁོང་ཆེ་ཡ་བྱུང་ཚར། ཁོང་གི་སྔོན་ལ་སྡུག་པོ་མང་པོ་བཏང་ཚར། ཨོ་ཡ། དེ་ནས་དེ་འདྲ་གི་གཙུག་ན་རིན་ཆེན་ལ་སྡུག་པོ་དང་མཐའ་བུད་བཏང་། རྒྱལ་ས་ཐམས་ཅད་འཕྲོག་དེ་འདྲ་བྱས་ཚར་ཀྱོག་རེད། ད་ཁོང་ནི་ང་རང་ཚོ་མི་དེ་ནི་སྙིང་ནད་ཀྱི་ད་འདི་ང་ལ་དེ་འདྲ་སྡུག་པོ་བཏང་ཆོག་ཟེར་ནས། ཕར་ལ་དམག་རྒྱབ། སྤྲུལ་སྐུ་དམག་རྒྱབ། དེ་རྩ་མེད་མ་བཏང་ན་ཡང་དེ་ལ་དེ་ནི་ད་རུང་གི་དེ་འདྲ་ཅིག་གི་དེ་ནི་གཙུག་ཏོར་སྦྱིན་པ་བཏང་རྒྱུ་ད་ང་རང་ཚོ་ཡི་སེམས་ལ་བསམ་གྱི་མ་རེད། དེ་ཡིན་ནས་སོང་རེད། ད་ཁོ་གི་ན་ལུས་ལ་ལུང་པ་ལ་ན་ཚ་སྡུག་ཅག་ཞིག་འོང་དུས་གང་དེ། ཁྱེད་རང་དེ་ནས་ཅིག་ཕ་གི་གཙུག་ན་རིན་ཆེན་སྐུ་མདུན་སོང་ན། རྒྱལ་པོ་གཙུག་ན་རིན་ཆེན་ནགས་ལ་བཞུགས་སྡོད་རོགས། ད་ཁོང་ཁོ་ར་བང་ད་དེ་ལ་སོང་ན་ཁྱེད་རང་གི་དེ་ནས་གནང་གི་རེད་ཟེར། ད་ཁོ་དཔེ་རྒྱལ་པོ་དེ་དཔེ་ང་རང་ངོ་ཚ་བོ་དང་ཁ་སྐྱེངས་པོ་དང་འཇིགས་སྣང་དང་བཅས་པ་བྱས་ནས་དེ་མ་མ་ཞུ་ཞུམ་ཟེར་སོང་། ད་མ་མཐོང་ལུང་པ་ཁོ་རང་ན་ཚ་གི་མི་མང་པོ་ཅིག་ཤི་འགྲོ་བ་ཟེར། ད་ང་རང་ཚོ་ཀོ་བིད་ནང་བཞིན་བྱུང་ཡིན་ས་རེད། ན་ཚ་དཔེ་སྡུག་པོ་ཅིག་དེ་ནས་དེ་རུ་འགྲོ་འོང་དུས་གང་ལ། དེ་ནས་རྒྱལ་པོ་གཙུག་ན་རིན་ཆེན་གྱི་ནགས་ལ་བཞུགས་ཏེ་ཁོ་གཅིག་གི་མཇལ་འགྲོ་དུས། རྒྱལ་པོ་གཙུག་ན་རིན་ཆེན་གྱིས་ནི་ཁོ་ལ་ཞེ་སྡང་ལངས་རྒྱུ་སྙིང་ནད་ལངས་རྒྱུ་ག་ད་རུང་ཡང་ཁོ་ལ་སླེབས་ན་དཔེ་ཐུགས་མཉེས་པོ་བྱས་ནས། དེ་ཁྱོད་ལ་ག་རེ་དགོས་འདུག་ད་ཟེར་དེ་འདྲ་ཞུས་རེད་ཟེར། དེ་ནས་ཁོ་ད་ང་ནི་དཔེ་མི་གི་དེ་ ཁྱེད་ལ་ངས་དེ་འདྲ་བྱས་ནས་ལས་ཀ་སྡུག་པོ་བྱས། ཁྱེད་ལ་འོ་བརྒྱལ་མི་དགོས་བཀལ་ནས་གང་མ་ཟེར་ངས་ཁྱེད་ལ་སྡུག་པོ་བྱས་སོང་། ད་ང་དཔེར་ན་དེ་དེ་གི་རྣམ་སྨིན་ད་གང་ཡིན་ན་ད་ངའི་ལུང་པ་ལ་ནི་དཔེ་ན་ཚ་སྡུག་ཅག་ཅིག་ན་ནས་མི་མང་པོ་ཤི། མི་མང་ཐམས་ཅད་ཤི་ནས་ད་དཔེ་མི་གི་དེ་འདྲ་དཀའ་ལས་འདུག་ད་དངོས་གནས་ཀྱི་ཅིག་བྲམ་ཟེ་མངོན་ཤེས་ཅན་གྱིས་ཅིག་བརྟག་དཔྱད་བྱེད་དུས་ཀྱང་ཁྱེད་ཀྱི་གཙུག་ཏོར་འདི་ང་ལ་ཅིག་རག་ག་ཡིན་ན་ནི། དེ་ནས་གཙུག་ཏོར་འདི་གི་དེ་ནས་ཆུ་ལ་ཁྲུས་ནས་དེ་དེ་ནས་ཁོ་ར་འཐུང་བཞག་ན་ནི་ན་ཚ་དེ་དྲག་འགྲོ་ས་རེད་ཟེར་གྱི་འདུག་དེ་ཁྱེད་ཀྱིས་དེ་གཙུག་ཏོར་དེ་ད་ང་དེ་ཁྱེད་ཞུ་ག་འོང་ཟེར་ཁོ་དཔེ་མ་མ་ཞུ་ཡོད་དེ་ནས་ཡ་གི་ནས་ལབ་ང་ཚོ་དེ་ནས་ཞུ་གོ་ས་མི་འདུག་ཡ། དང་པོ་རྒྱལ་པོ་དེ་ག་ལ་སྡུག་པོ་བཏང་ཟེར། དེ་ནས་རྒྱལ་པོ་གཙུག་ན་རིན་ཆེན་བྱང་ཆུབ་སེམས་དཔའི་རྣམ་རོལ། ཨོ་ཁྱོད་ངའི་གཙུག་ཏོར་བཅོས་ནས་ཁྱོར་རྒྱུགས་སོང་ནས་ཟེར། དེ་ནི་ཁོ་ད་མི་མ་རབས་ཀྱི་རེད། དེ་ནས་གཙུག་ན་རིན་ཆེན་གྱི་གཙུག་ཏོར་དེ་གྲིས་ཁྱེར་གཅིག་གཏུབ་ཁྲག་དཔེ་ཐོན་ད་ཐོན་གྱི་རེད་བ། དབུ་ལ་གཙུག་ཏོར་དཔེ་མེད་ཡིད་བཞིན་གྱི་ནོར་བུ་ཅིག་ཁོ་རང་སྐྱེ་བ་མང་པོ་ནས་ཚོགས་སྒྲིབ་པ་སྦྱངས་དེ་འདྲ་གི་དེ་ནས་ཡིད་བཞིན་གྱི་ནོར་བུ་གི་སྤྲུལ་པའི་དབུ་ལ་གཙུག་ཏོར་གྱུར་ཟེར། དེའི་གཙུག་ཏོར་དེ་དཔེ་མེད་ཀྱི་རིན་པོ་ཆེ་གི་དེ་ནས་ད་གཙུག་ན་རིན་ཆེན་ཟེར། གཙུག་རིན་པོ་ཆེ་གི་རིན་པོ་ཆེ་དེའི་སྟེང་མཐོང་བ་ཐམས་ཅད་ཡང་ནད་སེལ་བ་དང་མུ་གེ་སེལ་བ་དང་དཔེ་མེད་ཀྱི་ཡོན་ཏན་ཆེ་བོ་བྱས་ཏེ་གང་ད་ཁྱོད་རང་དེ་སྤྱད་ནས་ཁུར་རྒྱུགས་ཟེར་ལབ་པ་རེད། དངོས་གནས་ཅིག་ཡིན་ན་དང་པོ་རྒྱལ་ས་འཕྲོག་སྡུག་པོ་བཏང་ཁོང་གི་ལ་དཔེ་མེད་དཀའ་ལས་བཏང་རྒྱུ་ཅིག་རེད། དེ་དེ་འདྲའི་གི་ཁྱེར་ཟེར་གི་མ་རེད་ཟེར་ས་མ་རེད་ང་ཚོ་ཡིན། དེ་ནས་ཕ་གི་ཁོ་འདི་གང་ཟེར་ཟེར་ན། མི་སྡུག་པོ་དེ་གི་ད་དེ་ཡང་ཅིག་ད་ངས་ཏོག་ཏོག་བརྗེད་འགྲོ་འདྲ། ད་དེ་རྒྱལ་པོ་ཁོ་རང་གིས་ཅིག་བྲམ་ཟེ་ཅིག་བཏང་ཡིན་ན་དེ་རྒྱལ་པོ་ཁོ་རང་ཡིན་ས་རེད། ཕར་ཕྱོགས་ཀྱི་རྒྱལ་པོ་དེ་གིས་བྲམ་ཟེ་ཅིག་བཏང་ནས་འོ་ད་དེ་ལ། དེ་ནས་རྒྱལ་པོ་གིས་ཡ་ད་ཁྱོད་རང་ཁྱེར་རྒྱུགས་ངའི་གཙུག་ཏོར་ཅིག་ཡ་དེ་ཁོས་གྲི་རྒྱབ་ཅིག་བཅད་འོ་འདུག་དེ་ཁྲག་མང་པོ་ཐོན། དབུ་ལུས་ཐམས་ཅད་ཁྲག་གིས་མར་ཁེངས་སོང་། དེ་ཁོ་ནི་ད་ཅི་མི་སྡིག་ཅན་ཡིན་འདུག་དེ་རྒྱལ་པོ་གཙུག་ཏོར་དེ་ཁྱེར་ཕར་འགྲོ། ཕར་འགྲོ་དེ་ཁོ་རང་ལུང་པ་ཐམས་ཅད་ལ་དེ་གི་དེ་ནི་ཅི་ཟེར་བ་ད་སྨན་བཅོས་འདྲ་བོ་བྱས་ནས་ནད་ཐམས་ཅད་དྲག་སོང་རེད་དེ། ཁོང་ནི་ཉི་མ་མང་པོའི་བར་དུ་ཁྲག་ཁྲག་ཁྲག་མ་ཅིག་སྐུ་ལུས་ཐམས་ཅད་ཁྲག་གིས་གང་། དཔེ་ཅི་ད་ཨ་རོང་འདྲ་ནི་ད་རླུང་བརྒྱབ་ནས་གྲོངས་ལག་འདྲ་བོ་བྱས་པ་ཡིན་ཟེར། དེ་དེ་ཡིན་དུས་ལྷ་ཡི་གི་དཀར་ཕྱོགས་ཀྱི་ལྷ་ཐམས་ཅད་མ་བཟོད་ནས། དེ་ཚངས་པ་དང་བརྒྱ་བྱིན་ཚོ་དེ་ནི་ཁོང་ལ་འོངས་ནས། ཨོ་ཡ་སྐྱེས་བུ་ཆེན་པོ་ཁྱོད་འདི་འདྲ་གི་དེ་ནི་བྱང་ཆུབ་ཐོབ་པར་བྱ་བའི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་འདི་ལྟ་བུའི་དཀའ་བ་སྤྱད་པ་ནི་ལགས་སོ། གང་མ་མཛད་ཡག་པོ་རེད་ཟེར་མངོན་པར་བསྟོད་རེད་དེ། དེ་ནི་ཁོང་ད་རུང་ཡང་དཔེ་མི་གི་ད་སྙུང་གཞི་གི་དེ་གཙུག་ཏོར་ཁྲག་གི་དོན་དཔེ་སྐུ་ལུས་ཐམས་ཅད་ཁྲག་གིས་གང་འདི་འདྲ་འོང་དུས་གང་ལ། དེ་ནི་ཚངས་པ་གི་ཡིན་ན་བརྒྱ་བྱིན་གྱི་ནི་གཅིག་དྲིས་ནས། དེ་ནི་ཁྱེད་ད་འདི་འདྲ་བཏང་དུ་འོ་བརྒྱལ་ཆེན་པོ་ཞེ་པོ་འདུག་དེ་ཁྱེད་ལ་ཐུགས་ལ་འགྱོད་པ་མི་འདུག་པས་ཟེར། ད་ངས་འདི་གཙུག་ཏོར་གཏད་རྒྱུ་དེ་བྱུང་མི་འདུག་ད་ངས་གཙུག་ཏོར་གཏད་ནས་དེ་ང་དེ་འདྲ་ན་ཚོད་དང་དེ་འདྲ་བྱུང་སོང་ཟེར། ཁྱེད་ལ་ཐུགས་ལ་འགྱོད་པ་མི་འདུག་པས་ཟེར་ལབ་དུས་གང་ང་ལ་འགྱོད་པ་མི་འདུག་ཟེར་ལབ་ཟེར། འགྱོད་པ་མི་འདུག་ལབ་དུས་གང་ལ། དེ་ནི་ཁོ་ཚོ་གི་ན་ཚ་དྲག་འདུག་པས། ངས་འདི་གཙུག་ཏོར་གཏད་ནས་ཁོ་ཚོ་ན་ཚ་ད་དཔེ་ཡག་པོ་དྲག་འདུག་ལུང་པ་དེའི་དེ་ནི་ཁྱེད་ཀྱི་གཙུག་ཏོར་གྱི་བྱིན་རླབས་དེ་གིས་དེ་ནི་ནད་དང་རིམས་དང་ཐམས་ཅད་ཆོད་ནས་གང་མ་ཚད་ཡག་པོ་ཆགས་ཏེ་འདུག་སྟེ། ཡིན་ན་ཡང་ཁྱེད་རང་ལ་བལྟས་ན་དཔེ་འོ་བརྒྱལ་ཆེ་བོ་རེ་ཆགས་ཏེ་འདུག་ལབ་ཟེར། ད་ཁོ་ཚོ་ཐམས་ཅད་ཕན་སོང་ན་ང་ལ་འགྱོད་པ་ཅི་ག་མེད། ཨོ་ཡ་དཔེ་མི་ང་ནི་དགའ་ཞིང་སྤྲོ་བ་ཡིན་ལབ་ཟེར། དེ་ནས་ཚངས་པ་གིས་ལབ་ནས། ད་ཁྱེད་རང་གི་དེ་བཟོ་ལྟ་དེ་ལ་བལྟས་ན་ནི་ཁྱེད་འགྱོད་པ་ཡོད་མཁན་འདྲ་བོ་ཞིག་འདུག་ལབ། ད་དབུ་གཙུག་ཏོར་སྐྱེ་ཤར་དཔེ་ཁྲག་ཐོན་འདོད་རེད། གཟུགས་པོ་སྐྱོ་བོ་ཆགས་ནས་ད་དཔེ་མི་གི་དེ་ལྟ་འོང་དུས་གང་ཉམ་ཐག་པོ་ཞིག་འདུག་ངས་འདུག་གུ་བལྟས་བལྟས་ན་ནི་ཁྱེད་རང་ཐུགས་ལ་འགྱོད་པ་ཡོད་ས་རེད། ད་དེ་ངས་དེ་གཙུག་ཏོར་དེ་མ་བཏང་ན་བྱུང་སོང་བསམ་པའི་བསམ་གི་ཡོད་ས་རེད་ལབ། དེ་ནས་དེའི་ཐོག་ལ་དེ་ནས་རྒྱལ་པོ་གཙུག་ན་རིན་ཆེན་ཡར་བཞེངས་ནས་ཡ་བདེན་པ་བརྗོད། བདེན་པ་བདར་བ། ངེད་ཀྱི་དངོས་གནས་ཀྱི་དེ་ང་རང་གི་ཆེ་འདོད་དང་འཇིག་རྟེན་དང་དེ་འདྲ་གི་དེ་ནས་ཀར་འགྱོད་པ་ཡོད་པ་ནི་ངས་དེ་རྨ་དེ་དེ་ནས་ཀར་མ་དྲག་པ་ཤོག་ཅིག་རྨ་དེ་རང་འཇགས་ཡོད། ང་ལ་ཀུན་སློང་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ངེད་ཀྱི་གཙུག་ཏོར་དེ་སྦྱིན་པ་བཏང་བ་དང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ངས་དམིགས་ནས། ཀུན་སློང་རྣམ་པར་དག་པའི་ངས་བྱས་པ་ཅིག་བྱས་པ་ཡིན་ན་ནི། ངའི་གཙུག་ཏོར་དེ་སྔར་ནང་བཞིན་གྱི་དེ་ནི་དཀར་པར་ལུས་ལ་རྨ་ཡི་རྗེས་ཙམ་ཡང་མེད་པ་སྔར་ནང་བཞིན་ཡོང་བར་ཤོག་ཅིག་སངས་རྒྱས་བྱང་ཆུབ་སེམས་དཔའ་དང་དཔང་དུ་ཅིག་ཐལ་མོ་སྦྱར་ནས་ཅིག་བདེན་པ་བརྗོད་འོང་དུས་དེ་མ་ཐག་ཏུ་ཡང་གཙུག་ཏོར་ཡར་འཕྲོས་ཁྲག་དེ་རྨ་ཡི་རྗེས་གཅིག་པ་སྔར་བཞིན་དུ་གྱུར་སོང་རེད་ཟེར། ད་དེ་ནི་ལོ་རྒྱུས། ཨོ་དེ་ཡིན་དུས་གང་ལ་རང་གི་དེ་འདི་བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མི། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ཨོ་ད་དངོས་གནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲ་གི་ཐུགས་སྐྱོབ་བྱེད་དགོས་ཡོད་རེད། ཨོ་ཡ་ཁོ་ར་ཁོ་རང་གི་རྒྱལ་ས་འཕྲོག་རང་གི་དེ་འདྲ་འཕྲོག་སོང་ན་ད་རུང་ཡང་དེ་ལ་ཐུགས་བསྐྱེད་བྱས་ནས་དབུ་ཡི་གཙུག་ཏོར་བཅད་ནས་ཡང་དེ་ནས་སྦྱིན་པ་བཏང་བའི་ལོ་རྒྱུས་དེ་ལྟ་བུ་རེད། ད་དེ་ཡིན་དུས་ད་འདི་ར་ལོ་རྒྱུས་མང་པོ་འདི་རེ་རེ་ལོ་རྒྱུས་རེ་རེ་ཡོད་རེད་དེ། ང་ད་དེ་དྲན་གི་ཡང་མི་དྲག་མ་གཞི་ཅུང་མ་དེ་ཐང་ཆད་འགྲོ་གི་འདྲ། ཐང་ཆད་སོང་ན་ནི་ང་རང་ཚོ་ཤུགས་དྲག་གི་མེད་དུས་གང་ལ་དེ་ནས་འཆད་རྒྱུ་དེ་བཤད་རྒྱུ་ཐམས་ཅད་བདག་གི་དེ་གི་འདྲ་བོ་ཅིག་རེད་འདུག་འདྲ། ང་དེ་དེ་རེད་ཡ། ད་ལྷག་པར་བརྩེ་བ་རྒྱལ་སྲས་ལག་ཡིན་ཟེར། ད་དངོས་གནས་ཀྱི་རང་ལ་དེ་ནང་བཞིན་གྱི་སྡུག་པོ་བཏང་ན་ཡང་ད་རུང་ཡང་དེ་ལ་དེ་ནས་དཔེ་མེད་ཀྱི་དེ་ནས་ཁོ་ར་པར་དེ་འདྲ་བྱས་པ་རེད། ཡ་ད་ངས་དེ་ད་གི་དེ་གི་ལོ་རྒྱུས་ཅིག་དྲན་པ། ད་ཡང་ཅིག་དྲན་སོང་། ངས་ཅིག་ལབ་ཤོག་པ། ད་གི་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན། འདི་འཇིགས་མེད་གླིང་པ་ལ་སྦྱར་རྒྱུའི་རྣམ་ཐར་ཅིག་འདུག་ཡ་ད་ད་ལྟ་དྲན་ཡོང་རེད། ད་གི་དྲན་མ་སོང་། ཨོ་ཡ་དེ་ནས་རིག་འཛིན་ཆེན་པོ་འཇིགས་མེད་གླིང་པ། དེ་ནས་ཁོང་རང་གིས་ད་འདི་ངའི་རྣམ་ཐར་ནང་ལ་ཅི་མི་འདུག་ད་ཡང་དྲང་པོ་ཞིག་ལ་རྣམ་ཐར་ཁྱེད་རྣམ་པ་རྣམ་ཐར་མང་པོ་ཀློག་པའི་ཕྱིར་དུ་རྣམ་ཐར་ནང་འཇིགས་མེད་གླིང་པའི་རྣམ་ཐར་ཅི་མི་འདུག་སྟེ། ཨ་ཁུ་ཚངས་དབང་རིན་པོ་ཆེ་གིས་དེ་འདྲ་ཞིག་གསུངས་སོང་། ཨོ་ཡ་གཏམ་མ་སྙན་ཁ་ཡོག་ཟེར་མཁན་དེ་དུས་དུས་དཔེ་མི་དགེ་བའི་གི་སྐུལ་མ་རེད་ཟེར། དེ་གང་འདྲ་ཟེར་ན་སྔོན་མ་འཇིགས་མེད་གླིང་པ་དེ་ནི་འཇིགས་མེད་གླིང་པ་ཁོང་རང་གི་ཡབ་དེ་དེ་ང་རང་ཚོ་ཡིན་ད་སྔགས་པ་རེད་དོ་ཅིག་ང་རང་ཚོ་སྔགས་པ། དེ་འདྲ་གི་ནང་དུ་སེ་ར་དྲུང་གི་དེ་ནས་བླ་མ་རེད་ཟེར། ད་རྣམ་ཐར་ནང་ལ་མི་འདུག་དེ་ནས་ཞལ་རྒྱུན་ནང་ལ་ངས་དེ་འདྲ་ཞིག་བཀོད་སོང་། དེ་ནས་ད་ད་ལྟ་ངས་དེའི་མགོ་དེ་བཤད་དགོས་རེད། ད་ད་ངས་འདི་ཆུང་བ་རྒྱབ་ཟེར་སོང་། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་ན་ཅི་ནས། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར། དེ་ནས་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་སྔགས་པ་བྱས། དེ་ནས་སེ་ར་དྲུང་གི་ཁོ་རང་གི་ལུང་པ་ཞིང་གི་སེ་ར་དྲུང་གི་ད་ངས་མ་ད་སེ་ར་དྲུང་གི་འདི་དཔེ་མི་གི་དེ་ནུས་པ་ཆེན་པོ་དེ་འདྲ་ཡོང་རོགས་སེ་དྲུང་ངོ་ཟེར་ནས། ད་ད་ལྟ་ང་རང་ཚོ་དེ་ནས་ད་ཞིང་ཁ་ཡག་པོ་སྟོན་ཁ་འདྲ་བོ་ཞིང་ཁ་བསྡུ་རན་དུས་གང་ལ་དང་ཡང་དེར་དབྱར་ཁ་འདྲ་བོ་དེ་ཆག་འོང་དེ་སེ་ར་མང་པོ་སླེབས་བྱུང་ན་སེ་ར་མཛུབ་ཁྲིད་མ་ཟེར་བླ་མ་གི་ནུས་པ་ཆེན་པོ་དེ་མཛུབ་གུ་དེ་དེ་འདྲ་བྱས་ནས་སེ་ར་དེ་ནས་དེ་འདྲ་བྱས་དུས་གང་སེ་ར་ཅན་རིའི་མགོ་ལ་སེ་ར་ཆུ་རིས་དུ་བྱས་ན་ཁ་ཤས་ཀྱིས་དེ་ནས་སྡིགས་མཛུབ་མ་བྱས་ན་ས་ཆ་གཅིག་ལ་སེ་ར་དེ་ནས་ཁོ་རང་ཁང་པ་དེ་ག་བསྒྱུར་དེ་ངས་དེ་འདྲ་ཡོང་བ་ཟེར། དཔེ་མི་གི་སྔས་མ་དེ་འདྲ་སེ་ར། སེ་ར་དེ་ནས་མཛུབ་ཁྲིད་ཀྱི་དེ་ནས་གདམས་པ་ཡོད་དེ་གན་དེ་ནས་བོད་ལུང་པ་ལ་སྔོན་མ་སེ་ར་མང་པོ་བབས་དགོས་དུས་གང་དེ་ནས་སེ་ར་གསེར་དྲུང་གི་བླ་མ་ལ་ཕོགས་རྒྱག་དགོས་ཟེར་རོ། ཟ་རྒྱུ་དང་དེ་ནས་ང་རང་ཕོགས་རྒྱབ། དེ་ནས་ང་རང་བླ་མ་འདྲ་བོ་བསྟེན་ནས་ང་རང་ཚོ་ཨོམ་ལོ་རང་གི་ང་ཚོ་ལ་ཕོགས་རྒྱག་གི་ནང་བཞིན་ཕོགས་རྒྱབ་ནས་ཡང་དེ་འདྲ་བྱེད་དགོས་ཟེར། དེ་ཡིན་དུས་འཇིགས་མེད་གླིང་པ་དེ་ཡབ་དེ་དེ་ནས་སེ་ར་དྲུང་གི་ཡིན་དུས་གང་ཁོང་གསེར་དྲུང་ནས་ཕྱིན་དེ་འདྲ་བཞུགས་དེ་རེད་ཟེར། དེ་རེད། དེ་ལོ་དེ་གང་ལ་ད་ཁོང་ཉི་མ་གཅིག་སེ་ར་དྲུང་དེ་ནས་སེ་ར་ཤུགས་ཆེན་པོ་བརྒྱབ་དུས་གང་ད་ཁོང་སེ་ར་དྲུང་དེ་སེ་ར་དྲུང་རེད་ཟེར། འཇིགས་མེད་གླིང་པ་གི་རང་འཇིགས་མེད་གླིང་པ་གི་གཅིག་སེ་ར་གཅིག་དྲུང་དེ་དེ་ཉིན་མོ་སེ་ར་དྲུང་མ་ཐུབ་ནས་སེ་ར་དེ་གཅིག་མ་པ་ཞིང་ཁ་ནང་ལ་བབས། ཞིང་ཁ་ཐམས་ཅད་ཉེས་ཁ་ཉོ་གི་བཏང་ནས་དེ་ནས་དཔེ་མི་གི་དེ་ནས་ཁོ་ར་ཞིང་པ་ལ་གནོད་ཆེ་བོ་བརྒྱབ། དེ་ནས་མི་ཐམས་ཅད་ཧ་ད་ཁོང་ལ་ནུས་པ་མི་འདུག་ཁོང་ལ་ཅི་བྱེད་གི་མི་འདུག་ཨོ་ཡ་དེ་ནི་ད་ཅི་ཁོང་ཅིག་གི་གང་ཟེར་ཟེར་ན་ཁོ་རང་གི་ཡབ་ནང་བཞིན་མི་འདུག་ཡོན་ཏན་མི་འདུག་སེ་ར་དྲུང་ཐུབ་གི་མི་འདུག་ཟེར། དེ་ནི་མི་སྙན་པ་མང་པོ་ཅིག་བརྗོད་ཡོང་དུས་གང་དེ་ནི་ཏིག་ལ་ཐུགས་ཕམ་ནས་ང་རང་ཟེར་ན་དེ་འཇིགས་མེད་གླིང་པ་ཐུགས་སྐྱོ་ན་ཨ་ཙི་ད་དངོས་གནས་ཀྱི་ཁོང་རང་ལ་དེ་ནི་ངན་པ་བརྗོད་སྐྱོ་ཐམས་ཅད་དེ་ད་བདེན་པ་རེད། ང་ལ་ཅིག་ནུས་པ་མི་འདུག་རྟོགས་པ་མི་འདུག་དེ་འདྲ་གི་ཐུགས་སྒོམ། ང་རང་ཚོ་ཡིན་ན་ད་ད་རུང་ཞེ་པོ་ཅིག་ངས་ཅིག་མ་བྱས་ཡིན་མདོག་མདོག་ངས་བྱས་ན་བཀག་རྒྱུ་འདུག་པ་ཤ་ཁ་བྱེད་ཀྱི་རེད་པ། ཨོ་ཡ་ངས་ཀྱིས་ཅིག་ཁྱེད་ཚོ་ཀྱང་ངར་ཕོགས་ཡག་པོ་སྤྲད་མ་བྱུང་། དེ་ངས་ཅིག་མ་བཀག་ཡིན་འདུག་ལ། ཡང་ན་ང་རྣ་བ་མ་འགྲོ་བྱུང་། ཨ་ན་ངས་ཅིག་དེ་ཉིན་མོ་ངས་ཅིག་སྒོམ་འགྲོ་གི་མ་བྱུང་འདུག་དེ་འདྲ་ཟེར་གྱི་རེད་པ། ད་ང་རང་ཚོ་རང་གི་གཏམ་ངན་པ་ཐམས་ཅད་བཀག་རྒྱུ་དང་འཇིགས་མེད་གླིང་པ་གིས་དེ་འདྲ་མ་གསུངས་ནས་དངོས་གནས་ཀྱི་ད་ང་རང་ལ་ནུས་པ་མེད་པ་དང་དེ་འདྲ་རེད་འདུག་ད་འགྲིག་གི་མི་འདུག་འདི་འདྲ་བྱས་ནས་འཇིག་རྟེན་གྱི་མགོ་སྐོར་གང་ཟེར་སེ་ར་འདྲ་དྲུང་ཨོ་དེ་འདྲ་བྱས་བྱས་ན་ཅང་ཕན་ཐོགས་ས་མ་རེད། མི་ཡི་གི་མིང་ཆ་ངན་པ་ཐམས་ཅད་ཀྱི་དང་དེ་འདྲ་གི་ཐུགས་གསོས་ནས། དེ་ནས་འཇིགས་མེད་གླིང་པ་པར་ཕ་ཡུལ་བསྐྱུར་ནས་དེ་ཆོས་སྒྲུབ་ཕེབས། དེ་ནས་ཆོས་སྒྲུབ་དེ་གང་དེ་རྟོགས་པ་ཚད་དུ་བསྐྱལ། རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ཟེར་ཏེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་དབྱེར་མེད་དེ་མི་ཁ་ངན་པ་གི་དེ་འདྲ་བྱུང་རེད་ཟེར། དེ་ཨ་ཁུ་ཚངས་དབང་རིན་པོ་ཆེ་སྔོན་མ་སྣང་སྦྱང་གསུང་སྐབས་ལ་ནི་དེ་འདྲ་ཅིག་གསུངས་སོང་། ཨོ་ད་དེ་དཔེ་མི་གི་བྱིན་རླབས་ཆེ་བོ་འདུག་ཁོང་རྣམ་པ་ཐམས་ཅད་ང་ཚོ་ཡིན་ན་དེ་ལ་ཤ་ཁ་རྒྱབ་གཅིག་རེད་གཉིས་རེད། ང་དེ་ལ་དྲག་ག་ཡིན་དེ་ལ་ནུས་པ་ཆེན་པོ་ཡོད་ཟེར་གི་རེད་བ། འོ་ཡ་ད་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ཚོ་ནི་དེ་ཚོ་ཐམས་ཅད་དང་དུ་བླངས་ནས་མི་གི་དེ་ནས་སྡུག་པོ་རེད་ཟེར་མཁན་ཐམས་ཅད་ནུས་པ་མི་འདུག་ཟེར། དངོས་གནས་ང་ལ་ནུས་པ་མེད་དེ་མི་འདུག་འོ་ཡ་ད་ངའི་ངོས་ནས་ཆོས་ཀྱི་སྒྲུབ་མ་འགྲིག་གི་མི་འདུག་བསམ་གྱི། འོ་ཡ་དེ་ནས་དེ་འདྲས་ཀྱི་དེ་ནས་ཁོ་རང་ལ་ཡ་ཅི་ཟེར་བ་རེད། ང་རང་ཚོ་ཡིན་ན་དེ་ནས་རྐྱེན་ངན་དང་དུ་བླངས་པའི་གི་སྒོ་ནས་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་དེ་དང་པོ་ཆོས་ལ་ཡར་ཕེབས་ཀྱི་འདུག་དེ་འདྲས་ཀྱི་དེ་ང་རང་ཚོ་མི་ཡི་གཏམ་ངན་འདྲ་བོ་འོ་ཡ་དེ་འདྲས་བྱུང་ནས་བྱུང་རེད་གསུངས། འོ་ད་དེ་ད་ཡིག་སྙན་ཤོག་དེ་གི་གཏམ་དཔེ་རུ་དེ་བྱས་ར་འདྲ་ཟེར། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་ཟེར། རིག་འཛིན་འཇིགས་མེད་གླིང་པ་ལ་ནུས་པ་མི་འདུག་རྟོགས་པ་མི་འདུག་ད་འདི་ཚོ་བྱས་ཏེ་ཅི་ག་མི་འདུག་ཟེར་དེ་འདྲ་བྱས། སྟོང་གསུམ་ཁྱབ་པར་སྒྲོག་པར་བྱས་ན་བྱམས་པའི་སེམས་ཀྱིས་སླར་ཡང་བདེན་པ་རེད། ང་ལ་ཚེ་སེམས་ཅན་གྱི་དོན་བྱེད་རྒྱུ་གི་ནུས་པ་མི་འདུག་ཐུགས་དགོངས་ནས་ཡོན་ཏན་བརྗོད་པ་དེ་ཚོ་ཐམས་ཅད་དང་བླངས་བྱས་ནས་དེ་ནས་ཉམས་ལེན་གནང་ནས་དེ་ནས་དངོས་གནས་རྫོགས་པ་ཆེན་པོའི་གི་རིག་འཛིན་དེ་ནི་ལྷུན་གྲུབ་རིག་འཛིན་ལ་དེ་སྐུ་དངོས་སུ་བརྙེས་པ་དེ་འདྲ་བྱུང་བ་རེད། ཐམས་ཅད་ལོ་རྒྱུས་འདི་རེ་རེ་ལོ་རྒྱུས་རེ་རེ་སྦྱར་རྒྱུ་ཡོད་རེད། ཡ་ད་དེ་འདྲ་རེད་ཟེར། ཡ་ཡང་ཁ་ཤས་འདིར་འཇིགས་མེད་གླིང་པའི་རྣམ་ཐར་ཀློག་མྱོང་བ་ཅིག་རེད། འཇིགས་མེད་གླིང་པའི་རྣམ་ཐར་ལ་བཅར་མི་འདུག་ཡང་ཁོ་རང་དེ་འདྲ་ཤེས་ཀྱི་འདུག་བསམ་འདུག་ད་འདི་ཨ་ཁུ་ཚངས་དབང་རིན་པོ་ཆེ་གིས་དེ་འདྲ་གསུངས་པ་ངས་དྲན་གྱི་དྲག་ད་ལྟ་དྲན་དུས་གམ་དེ་འདྲ་རེད། ཡ་ད་དེ་བྱས་ད་གཉིས་པ་བརྙས་ཐབས་བྱེད་པ་ཟེར། ད་འདིར་བརྙས་ཐབས་བྱེད་པ་ལམ་དུ་ཁྱེར་བ་ཟེར་རེད། བརྙས་ཐབས་བྱེད་པ་ལམ་དུ་ཁྱེར་བ། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས་ཟེར། ད་རང་གི་མཉམ་རང་དང་འདྲ་འདྲ་ཡི་གི་དེ་ནས་གི་བརྙས་བཅོས་བྱས་ན་འདྲ། རང་གི་དམན་པ་ཟེར་རང་ལ་ཤུགས་ཆུང་བ་ནུས་པ་ཆུང་བ་རྒྱུ་མེད་པ་དེ་འདྲ་གི་བརྙས་བཅོས་བྱས་ན་ཟེར། མ་གཞི་མི་ཆེན་པོ་གི་བརྙས་བཅོས་བྱས་ན་ང་ཚོ་བྱེད་སྟངས་ཀྱི་ཅང་མི་འདུག་ཡ་དེ་ང་རང་ཚོ་ད་ཅིག་རང་གི་ལག་ཁ་རྒྱ་མེད་མཁན་ཅིག་གིས་དེ་རིང་ཅིག་མི་མང་པོ་ཅིག་གིས་རྡུང་རྒྱབ་བསད་བྱས་ན་ང་ཚོ་མ་མགུ་རུ་འགར་བ་གང་བྱེད་ཐབས་བྱ་བ་མ་རེད། ད་དངོས་གནས་མགུ་ཟེར་མཁན་དེ་ང་རང་ཚོ་གི་དང་དུ་བླངས་ཟེར་མཁན་དེ་གང་རེ་རེད་ཟེར་བ་ཅིག་རང་གི་ཕར་ལན་སློག་ཐུབ་ས། རང་གི་ཕར་ཁོ་ལ་དེ་ནས་ང་རང་ཚོ་རྩ་མེད་བཏང་ཐུབ་མ་ཐུབ་ན་ཡང་ཕར་ཚུར་གཅིག་བརྒྱབ་ན་ཕར་གཅིག་གཉིས་རྒྱག་མ་ཐུབ་ན་གཅིག་རྒྱག་ཐུབ་ཀྱི་འགྲོ། དེ་འདྲ་ཅིག་ལ་བཟོད་པ་སྒོམ་ན་དེ་བརྙས་ཐབས་དེ་མགུ་ན་དེ་བརྙས་ཐབས་ལ་མགུ་བ་ཟེར་མ་གཏོགས་གི་བཟོད་པ་ཟེར་བརྙས་ཐབས་ལ་མགུ་བ་ཟེར་མ་གཏོགས། བརླག་མི་ཁ་ཅིག་ལ་ཅིག་དེ་ནས་ཀྱི་མང་པོ་རང་གུ་རུ་བ་ཇི་ལྟར་བྱ་མི་འདུག་ན་ནི་ཤི་ནི་མ་འོངས་པ་དེ་གི་སྡུག་པོ་རབ་རེ་བཏང་བྱས་དེ་མགོ་འཁོར་བསྡད་དེ་གི་མ་གཏོགས་ཅི་ཕར་ལ་ཕར་ཡ་བ་ལྡང་གི་མི་འདུག་ང་ཚོ་ཡ་བ་ལྡང་ན་ཡང་ང་ཚོ་ཕར་ཅིག་ལན་ཅིག་རྒྱག་ག་བྱས་ན་ད་ང་ཚོ་རྩ་མེད་བཏང་བཞག་ས་རེད། དེ་ཡིན་དུས་གང་ལ་དགོས་ད་དེ་ལ་ཅིག་བརྙས་ཐབས་བྱས་པ་ཟེར་མ་རེད། དཔེ་མི་གི་དེ་ནི་སྐར་པར་ད་རང་འདྲ་སེ་འདྲ་སེ་ཡོད་དེ་གི་རང་འདྲ་འདྲ་ཡ་གི་བརྙས་བཅོས་བྱེད་མཁན་འདུག་རང་ལས་སྐྱོ་བ་རང་ལས་དམན་པ་ཅིག་གི་ཚུལ་ལ་དེ་ནི་ཅིག་མཐོང་ཆུང་དང་དེ་ལ་དང་དེ་ལ་དེ་བརྙས་བཅོས་ཟེར། ང་རང་དང་མཉམ་པའམ་ཟེར། རང་གི་འདྲ་འདྲ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་ཟེར། ད་ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་ལ་དེ་ནས་དམན་པ་དང་རང་ལས་མཉམ་པ་དེ་དག་ཐམས་ཅད་ཀྱིས་ང་རྒྱལ་དབང་གིས་ཁོ་རྒྱུ་ཆེན་པོ་ཡིན་ཁོ་སྟོབས་ཆེན་པོ་ཡིན་ཟེར་ནས་རང་ལ་བརྙས་ཐབས་བྱས་ན། འདི་བརྙས་ཐབས་བྱས་པ་དེ་དངོས་གནས་ཀྱི་ཅིག་ཕར་ལ་ལན་སློག་ཐུབ་རྒྱུ་འདྲ་བོ་དེ་འདྲ་རེད་དེ། ཡིན་ན་ཡང་ཨ་ཙི་སྙིང་རྗེ་ད། འདི་ཚེ་འཁོར་བ་ཐོག་མ་མེད་ངའི་ཕ་མ་ཡང་རེད། ང་རང་ཡང་བྱང་ཆུབ་སེམས་ཀྱི་དེ་ནི་ཉམས་ལེན་བྱེད་མཁན་ཅིག་ཡིན་དུས་གང་ལ་ཨོ་ཡ་བརྙས་ཐབས་ཐམས་ཅད་དང་དུ་བླང་དགོས་རེད། འདི་ལ་ངས་ལན་རྫོགས་རྒྱུ་མེད་རེད་ཀྱང་བསམ་དགོས་རེད་གསུངས་པ་རེད། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་ཟེར། ད་ང་རང་ཚོ་ཐམས་ཅད་ཡང་བྱང་ཆུབ་སེམས་ཀྱི་དེ་ནི་སྡོམ་པ་བླངས། རྒྱལ་སྲས་ལག་ལེན་ཚོ་ཞུས། སྤྱོད་འཇུག་ཚོ་ཞུས། ཀུན་བཟང་བླ་མའི་ཞལ་ལུང་ཚོ་ཞུས་ཚར་རྒྱུ་ཚོ་གིས་ད་གཞན་དག་ཅིག་མ་ཐུབ་ན་ཅུང་མ་ཅིག་གི་མི་གི་བརྙས་ཐབས་ཡིན་ན་ཡང་འགུར་ཐུབ་པ་ཅིག་དགོས་རེད། ཨོ་དེ་གང་མ་ཚོ་ཡག་པོ་རེད། ད་དེ་ལ་ལོ་རྒྱུས་བཤད་ན་ཁྱད་མཚར་ཁྱད་མཚར་བཤད་རྒྱུ་རེད། ངས་ན་ནིང་ཞིག་ནས་ཀུན་བཟང་བླ་མའི་ཞལ་ལུང་ཅིག་ཡི་གེ་འོམ་ལོ་རོང་བཤད་རེད། ད་དེ་ཀུན་བཟང་བླ་མའི་འོམ་ལོ་རོང་ཚར་གཅིག་མ་ཚར་གསུམ་གསུམ་བཞི་བཤད་ཡོད། ཀུན་བཟང་བླ་མའི་ཞལ་ལུང་ཚར་དང་པོ་བཤད་དུས་སྐབས་སུ་ཡིན་ས་ཡོད། དེ་ང་དཔེ་མི་དགའ་བོ་བྱུང་། དེ་སྐད་ཆ་ཅིག་གོ་དུས་གང་ལ། ང་ཚོ་ཀུན་བཟང་བླ་མའི་ཞལ་ལུང་ཞུས་བསྡད་མཁན་གྱི་ཨ་མ་རྒན་མོ་ཅིག་ཁོ་རང་ཡར་ལུང་པ་ཡར་ལོག་དུས་གང་ལ། ཞིང་ཁ་ནང་ལ་གང་འདི་ཟེར་ནས་གང་ཟེར་ཟེར་ན་དུད་འགྲོ་གི་མཛོ་བོ་ཅིག་གིས་འདི་ཟས་སོང་འདུག་བ། གང་ཟེར། ཞིང་ཟས་སོང་འདུག་བ། ཞིང་ཟས་སོང་དུས་གང་ལ། དེ་ནས་ཕ་གི་ནས་ཞིང་གི་བདག་པོ་དེ་གིས་རྡོ་ཞིག་བརྒྱབ། རྡོ་ཞིག་བརྒྱབ་དུས་གང་མཛོ་བོ་རྐང་པ་བཅག་བཞག་ད་མཛོ་བོ་རྐང་པ་བཅག་དུས་ད་ཁྱོད་ངའི་ཞིང་ཁ་ཟ་སོང་འདུག་ཟེར་དྲི་བ་བརྒྱབ་དུས་གང་ལ། དེ་ཞིང་ཁ་བཅག་ན་ལྡབ་ཀྱིན་ཟེར་སྦྱང་བ་རོ། ད་ང་རང་ཚོ་ལུང་པ་ཟེར་ན་ག་ཚོད་ཟས་ནས་ཅིག་ཞིང་ཁ་བྲེ་20 30འདྲ་བོ་ད་ཁྱོད་ཀྱང་ག་ཚོད་སྦྱང་དགོས་རོ། དེ་གི་མཛོ་བོ་བཅག་བཞག་དུས་གང་ལྡབ་ཀྱིན་ཁྱེར། ཁྱོད་ལྡབ་ཀྱིན་ཁྱེར་ཤོག་ངའི་མཛོ་བོ་རྐང་པ་བཅག་ཤོག་ཏུ་ཁྱོད་ཀྱི་ཞིང་གི་ལྡབ་ཀྱིན་དེ་ངས་ཁྱོད་སྤྲད་དགོས། ད་ངའི་མཛོ་བོ་གི་དེ་ནས་རིན་པ་ཁྱེར་ཤོག་ལ། མཛོ་བོ་ཅིག་གི་གྲངས་ཁོ་སྙིང་རྗེ་མི་ཚང་སྐྱོ་བོ་རེད། སྐྱོ་བོ་དེ་མཛོ་བོ་སྤྲད་ཐུབ་རྒྱུ་མ། མཛོ་བོ་ཅིག་རྐང་པ་ཅིག་བཅག་རྒྱུ་ན་ཕལ་ཆེར་སྟོང་ཕྲག་མཛོ་བོ་རྐང་གཅིག་སྟེར་དགོས་རེད། ད་སྟེར་རྒྱུ་མེད་རོ། དེ་ནི་ཁོ་ཚོ་འཁྲུག་པ་ཤོར་ནས་ཡིན་གཅིག་མིན་གཅིག་ཁྱོད་དེ་ངས་ཁྱེད་ཀྱི་ལྡབ་ཀྱིན་དེ་ངས་སྤྲད་ཀྱི་ཡིན་ཏེ། ཁྱོད་ངའི་མཛོ་བོ་རྐང་པ་བཅག་རྒྱུ་དེ་གི་ཚབ་ཀྱི་ཨ་ན་མཛོ་བོ་ཁོ་རང་ཚབ་ཁྱེར་ཤོག་ཡང་ན་ནི་མཛོ་བོ་རྐང་གཅིག་ཁྱེར་ཤོག་ལབ་དུས་གང་ད་སྤྲད་རྒྱུ་མ་རག་དཔེ་དཀའ་ལས་བྱུང་། དེ་ནི་གཤམ་ནས་ག་ལེ་ལབ་དུས་གང་ལ་དེ་གི་ཨ་མ་དེ་གི་ད་སྒུར་དགོས་རེད། རིན་པོ་ཆེ་ཡིས་བཟོད་པ་སྒོམ་དང་བཟོད་པ་སྒོམ་ཟེར་དུས་བཟོད་པ་སྒོམ་རྒྱུ་འདི་ཡིན་གྱི་རེད། དེ་མ་ཅི་བཟོད་པ་སྒོམ་རྒྱུ། ཁོ་སྙིང་རྗེ་མེད་པོ་ཅིག་རེད། ང་ཚོ་བརླག་ཁ་ས་རེད། ལབ་ན་ཡང་ད་ལྟ་ཁོ་ལ་ཁྱེར་ཤོག་དང་ཁོ་ག་ནས་སྤྲད་དགོས་རེད། འོ་ཤོག་ཟེར་ཏེ་བློས་བཏང་ཤག་དེ་དངོས་གནས་དེ་ང་དཔེ་དགའ་སོང་། ཨ་ཙི་ངས་ཀུན་བཟང་བླ་མའི་ཞལ་ལུང་ཞུ་མཁན་འདི་ག་མི་གཅིག་ལ་དེ་འདྲ་ཕན་ཐོགས་ན་གང་མ་ཚད་ཡག་པོ་རེད། འོ་ད་བཟོད་པ་ཟེར་དེ་འདྲ་དགོས་རེད། དེ་ཡིན་དུས་དེ་རིང་ཁྱེད་རང་ཚོ་རྒྱལ་སྲས་ལག་ལེན་ཤོད་དེ་ནང་བཞིན་གྱི་བྱེད་ཐུབ་པ་ཡིན་ན། ཨོ་ཡ་དེ་ནི་ད་མཛོ་བོ་ཐམ་པ་དེ་ཡང་དཔེ་མི་གི་ང་ཚོ་གོང་ཆེན་པོ་ཞིག་རེད་བ། ད་དེ་འདྲ་མ་བྱས་ན་སྒོར་མོ་10 15ཡིན་50 60ཡན་ཆད་ཡིན་ན་རེད། 100 200ཡན་དེ་འདྲ་གི་བསམ་བློ་བཏང་ཐུབ་པ་དངོས་གནས་ཀྱི་ཆོས་ཞུས་པའི་གི་ད་དོན་དག་ལ་ཆགས་སོང་། རྒྱལ་སྲས་ལག་ལེན་ཞུས་ཡིན་ན་དོན་དག་ཆགས་ཏེ་རེད། ཀུན་བཟང་བླ་མའི་ཞལ་ལུང་ཞུས་ཡིན་ན་དོན་དག་རེད། ང་དཔེ་དགའ་བོ་བྱུང་། ཨ་ཙི་དངོས་གནས་ཀྱི་ད་ཅིག་ངས་དེ་གི་ཆོས་ཅིག་བཤད་པ་དེ་ག་ཅིག་དངོས་གནས་ཀྱི་ཅིག་མི་ག་ཅིག་ཕན་ཆེ་ཆུང་མ་གཏོགས་ཀྱི་ཕན་ཅིག་ཐོགས་ཀྱི་འདུག་ཨ་བསམ་གྱི་འདུག་ཨོ་ད་ཁྱེད་རང་ཚོ་ཡིན་ན་བསམ་བློ་དེ་འདྲ་ཞིག་བཏང་ནས། དེ་རིང་རྒྱལ་སྲས་ལག་ལེན་ཐོག་དུས་ཀ་བརྙས་ཐབས་བྱས་ན་ཡང་ང་རྒྱལ་དབང་གིས་བརྙས་ཐབས་བྱས་ཡང་བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས་ཟེར། གུས་པས་བདག་ཉིད་ཀྱི་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། རང་གི་བརླག་ཁ་རྒྱུ་ཡོད་ན་དེ་ལ་བརྙས་ཐབས་བྱས་ན་སྒུར་ན་བརྙས་ཐབས་རེད། དགེ་བ་ཡོད་རེད་མ་གཏོགས་དེ་འདྲ་མ་བྱས་ན་དགེ་བ་བྱ་བ་མ་རེད། དེ་ཡིན་དུས་གང་ལ་སྤྱོད་འཇུག་ནང་ལ་ཡང་བཟོད་པ་ལྟ་བུའི་དཀའ་ཐུབ་མེད། ཡ་དེ་ཡིན་དུས་ཞེ་སྡང་ལྟ་བུའི་ཉེས་པ་མེད་ཟེར། ཞེ་སྡང་ལངས་ན་དཔེ་ཉེས་པ་སྡིག་པ་ཆེ་ཤོས་དེ་ཞེ་སྡང་རེད། ཨོ་ཡ་ཡ་ན་ནི་ཞི་ནི་ཟེར་ང་སྡིག་པ་ཙམ་བྱེད་མ་མྱོང་བསམ་བྱུང་སྟེ། པདྨ་རིག་འཛིན་རིན་པོ་ཆེ་གི་ཆོས་དེ་ཉན་ན་ནི་ཞེ་སྡང་ཟེར་ལངས་ན་སྡིག་པ་ཆེ་བོ་རེད། ད་ཞེ་སྡང་ནི་ང་དཔེ་མང་པོ་ལངས། ད་ང་སྡིག་པ་མང་པོ་བྱས་འདུག་དེ་མ་ཎི་ཤུགས་བསྐོར་གི་འདུག་ཟེར་དེ་དེ་ཡང་ང་དཔེ་དགའ་བོ་བྱུང་། བདེན་པ་རེད་པ། ཞེ་སྡང་མི་ལངས་སུ་ཅིག་མི་འདུག་ང་རང་ཚོ་ཞེ་སྡང་ལངས་ན་དཔེ་མི་གི་སྡིག་པ་ཆེན་པོ་རེད། ཞེ་སྡང་ལྟ་བུའི་ཉེས་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་དེ་ནས། བཟོད་པ་སྒོམ་ཐུབ་ན་དཔེ་མི་གི་དགེ་བ་ཆེན་པོ་རེད། ཨོ་ཡ་དེ་འདི་བསམ་གྱིས་མི་ཁྱབ་པའི་སྡིག་པ་དག་རྒྱུ་ལ་དེ་ཚོགས་བསགས་རྒྱུ་ལ་དེ་ལ་ལྷག་ཨོ་ཡ་དེ་ཞེ་སྡང་ལངས་རྒྱུ་ལ་ཉེས་པ་རྩ་ནས་ཡོད་མ་རེད། ཞེ་སྡང་གི་རྒྱུ་དེ་གའི་ཕྱི་མ་དམྱལ་བ་གི་སྐྱེ་རྒྱུ་ལ་དམྱལ་བ་ཡང་ནང་ནས་ཡང་དེ་ནས་དམྱལ་བ་ཚ་དམྱལ་དང་དེ་ལྟར་སྐྱེ་རྒྱུ་གི་རྒྱུ་གཙོ་བོ་དེ་ཞེ་སྡང་རེད། ཞེ་སྡང་དབང་གིས་དམྱལ་བ་སྐྱེ་འགྱུར་བས་ཟེར་དོ། དེ་ནས་ཚ་གྲང་སྐྱིད་སྡུག་མྱོང་བའི་སེམས་ཅན་རྣམས་ཞིང་མཆོག་པོ་ཏ་ལ་རི་ཨོཾ་མ་ཎི་པདྨེ་ཧཱུྃ་གསུང་མཁན་ནང་བཞིན་ཅིག་གི་ཞེ་སྡང་ཟེར་མཁན་དེ་ཉེས་པ་ཆེ་ཤོས་ཅིག་རེད། ཨོ་ཡ་དེ་ཡིན་དུས་ད་ཡིན་ཞེ་སྡང་དེ་སུ་ལ་སྒོམ་དགོས་རེད་ཟེར་ན་དངོས་གནས་ཀྱི་འདི་རང་ལ་བརྙས་བཅོས་བྱེད་མཁན་ཡིན། ད་བཟོད་པ་སྒོམ་ས་གི་ཡུལ་དེ་དེ་རེད། རང་གི་བརྙས་བཅོས་བྱེད་མཁན་རང་ལ་དེ་ནས་བསྐོར་བར་ད་ཡང་ལ་ཨ་མི་ཁ་ས་ལ་ཅིག་བརྙས་བཅོས་བྱས་ནས་ཅིག་བྱེད་རྒྱུ་ཅང་མི་འདུག་བ། ཅིག་ཅིག་མང་པོ་རང་པོ་རེད་འདུག་བ། ཅིག་ཤུགས་ཆེན་པོ་ཞིག་གིས་ཅིག་གི་འདི་བྱེད་འོང་ཅིག་ཨང་ཆེན་པོ་ཞིག་གིས་ཅིག་གི་ཅིག་ང་རང་ཨང་ཡོད་བཤད་འོང་ན་དེ་ཅིག་མང་པོ་རང་གི་ཁོ་ལ་ཡ་བ་ནི་འདང་གི་མ་རེད་བ། ཡ་བ་ཟེར་ན་ཁམས་ལུང་པའི་སྐད་ཆ་རེད། ང་ཚོ་ཟེར་ན་ཅིག་ད་ཚུར་ཚུར་ཅིག་ཕར་ཅིག་རྒྱག་ཐུབ་གི་མ་རེད། ཕར་ཅིག་གནས་རྒྱག་མ་ཐུབ་ད་མང་པོ་རང་པོ་རེད་བ། དེ་འདྲ་ལ་བརྙས་ཐབས་བྱས་ནས་བཟོད་པ་སྒོམ་ས་མ་རེད། འོ་ཡ་རང་དང་འདྲ་འདྲ་ཡོད་དེ་རང་གི་ལན་ཕོག་ས་རང་གི་དེ་ནས་ཁོ་ར་པར་འདི་བྱེད་ཐུབ་ས་ཅིག་ལ་དེ་ནས་བསྒྱུར་བ་ཡིན་ན་བརྙས་ཐབས་བྱས་ནས་བསྒྱུར་ན་དེ་ལ་བཟོད་པ་ཟེར། དེ་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར། བྱང་ཆུབ་སེམས་རྒྱལ་སྲས་རྣམས་ཀྱི་ལག་ལེན་ཟེར། འོ་ཡ་ད་དེ་འདྲ་ཅིག་ང་རང་ཚོ་ཧ་གོ་བ་ཡིན་ན་དེ་ནི་ཡག་པོ་རེད་གསུངས་རེད། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན། འོ་ཡ་དེ་ནི་བླ་མ་གིས་བརྙས་བཅོས་ག་ཅི་བྱས་ན་དེ་དང་དུ་ལེན་དགོས། དཔེར་ན་མི་ལ་རས་པ་གིས་མར་པ་གིས་སྡུག་པོ་ག་ཚོད་བཏང་རེད། ད་ག་ཚོད་སྡུག་པོ་བཏང་ན་ཡང་ད་རུང་དཔེ་མེད་དེ་ནི་བླ་མ་ཡིན་ཟེར་བསྟེན་པ་རེད་བ། སྔོན་མ་དེ་འདྲ་ཟེར་གྱི་ཡོད་པ། དེ་ནི་ད་ཅི་མི་ལ་རས་པའི་རྣམ་ཐར་ཐམས་ཅད་ཀྱིས་གོ་དེ་ཡོད་དེ་ངས་མང་པོ་བཤད་ན་ཡང་ཁ་ཤས་ཁ་ཤས་ཨོ་ད་ཁོའི་རྣམ་ཐར་ནོར་སོང་ཟེར་རོ། ཉི་མ་གཅིག་མི་ལ་རས་པ་མར་པ་ཀུན་ནས་ཆོས་ཞུས་རེད། བརྙས་ཐབས་ཟེར་དེ་ཟེར། བླ་མའི་གི་བརྙས་ཐབས་དེ་དག་ཡང་དེ་དགོས་པ་ཆེན་པོ་ཅིག་ཡོད་རེད་ཨ། ང་རང་སྤྱིར་བཏང་གི་བརྙས་ཐབས་རེད། བླ་མ་བཞིན་དུ་ཟེར། རྗེ་བཙུན་མི་ལ་གིས་མར་པ་གིས་དེ་ནས་བརྙས་ཐབས་བྱས་པ་སྒུར་མཁན་ནང་བཞིན་ཅིག་གིས་མི་གཞན་དག་གིས་རང་ལ་བརྙས་བཅོས་བྱས་ན་སྒུར་དགོས་རེད། མི་ལ་གིས་ལ་དེ་མར་པ་གིས་བརྙས་བཅོས་ཅི་བྱས་རེད་ཟེར་ན། མི་ལ་ལ་གིས་མི་ལ་ལ་དེ་མར་པ་གིས་བརྙས་བཅོས་ཅི་བྱས་རེད་ཟེར་ན། ཉི་མ་གཅིག་ཁོང་ཆོས་ཞུ་ག་སོང་རེད། ད་ཁོང་དཔེ་ཞབས་ཕྱི་མི་ལ་སེང་དཀར་དགུ་རྫོགས་ཐམས་ཅད་བཞེངས། གཟུགས་པོ་ཐམས་ཅད་ལ་སྒལ་པ་དེ་རྣག་ཐོན། ད་ཁོང་གི་རྒྱབ་ཐམས་ཅད་པགས་པ་བཤུས། དཔེ་མི་གི་དེ་ནས་འོ་བརྒྱལ་ཆེན་པོ་གཅིག་གིས་དེ་ནས་མྱངས་དེ་སྐབས་སུ་ཆོས་རྩ་ནས་གསུང་གི་མེད་ཁོང་། དེ་ནས་ཉི་མ་གཅིག་ད་ཁོང་དཔེ་ཕྱི་ལོགས་ནས་མི་སློབ་མ་ཁ་ཤས་ཆོས་ཁ་ཤས་ཞུ་མཁན་མི་ཁ་ཤས་སླེབས་འདུག་ག་དེ་ཁོང་ཕྱིར་འགྲམ་སོང་རེད། ཡ་ད་ངས་ཞབས་ཏོག་དེ་ག་ཚོད་ཞུས་ཡིན། གཟུགས་པོ་ལ་རྨ་ཐོན་པའི་བར་དུ་རྒྱབ་སྒལ་པ་ལ་སྒལ་པ་ཐོན་པའི་བར་གྱི་སེང་དཀར་དགུ་རྫོགས་གོ་དེ་ཧ་ལམ་ད་ཚེ་བདུན་རྫོགས་བརྒྱད་རྫོགས་བཅས་གྲུབ་སོང་། ད་ལྟ་ང་ལ་ཅིག་ཆོས་ཅུང་ཙམ་ཐོབ་མི་ཡོང་ངས་བསམ་ནས་ཁོང་རང་གིས་ད་ཅིག་ཅུང་ཙམ་ཅིག་ཞབས་ཕྱི་ཞུས་བཞག་ཡོད་རེད་བ། ཞབས་ཕྱི་ཞུས་བཞག་པ་ད་ཆོས་ཅིག་ཐོབ་མི་ཡོང་ཟེར། དེ་ཁོང་མོ་གི་ཆོས་གྲལ་གྱི་ཟུར་ཁ་དེ་ལ་བསྡད་དེ། ཆོས་གྲལ་ཟུར་ཁ་དེ་ལ་བསྡད་འོང་དུས་གང་ལ་མར་པ་ཅིག་ཡར་ཐམས་ཅད་ལ་ཆོས་གསུངས། ཧ་རུ་དེ་དུས་གང་ཨེ་འདི་གང་ཟེར་ཟེར་ན་དེ་ཨའུ་མཐུ་ཆེན་ཐུར་བསྡད་བཤད་དུ་བ་ལ་བ། ཨའུ་དེ་ང་ཐུར་དེ་ཕ་ཡི་བཤད་ཟེར་རྒྱུ། ཁྱོད་ང་ལ་གནང་བ་མ་ཞུ་དུར་ཆོས་ཞུ། རྒྱུ་ཡོད་ཡོད་མ་ཐོན་ཡོད། ཁྱོད་ཆོས་ཞུ་ན་ཆོས་ཡོན་སྤྲད་རྒྱུ་ཅི་ཡོད་རེད། ཡོན་ཅི་ག་མེད་ཁོང་། ཁྱོད་ཆོས་ཞུ་ན་ཆོས་ཡོན་དགོས་རེད། ཁྱོད་ཆོས་ཡོན་ཅི་མེད། མ་ཏན་ཏན་རང་མ་ཐོན་ཕྱི་ལོག་རྒྱུགས་ཟེར། ཁ་ཅིག་ཅིག་མ་བསྡད་དོ་མི་ལ་ཡར་ཏེ་ཅིག་ཁོང་ཁ་ཁ་ད་ལྟ་རང་སོང་མང་ཁྱོད་འགྲིག་མ་ར་སྟབས་སྐྱོན་ན་དེ་ཕི་ར་ཕི་ཤ། ད་ཁོང་ནི་སེམས་པ་སྐྱོ་ནས་ཕྱི་ལོག་སླེབས། ད་ངས་ནི་ཆོས་ཐོབ་མ་སོང་། ད་དེ་ག་ཚོད་ངས་ཞབས་ཕྱི་ཞུས་ཀྱང་ང་ཆོས་ཐོབ་མ་སོང་། དེ་རིང་སེམས་ཕམ་ནས་མ་ཟུར་ཁ་དེ་དེ་ག་ཡུམ་བདག་མེད་མ་མཇལ། གང་ཟེར་འདུག་ལབ་ཚེ་ང་ལ་ནི་དངོས་གནས་ཆོས་ཞུ་ག་སོང་། ང་ལ་ནི་མི་ཐམས་ཅད་ལ་ཆོས་གསུང་གི་འདུག་ང་ལ་ནི་ཆོས་གསུང་མ་སོང་། དེ་ནས་ཡུམ་བདག་མེད་པ་ཨ་ཁ་གང་ཡིན་ན་འདི་བླ་མ་དེ་དེ་ནས་ཁོར་པར་མར་པ་དེ་དེ་འདྲ་ཅིག་རྩ་ནས་སྡུག་ཅག་ཞིག་མ་ཡིན། ཁོང་དཔེ་དེ་བྱང་ཆུབ་སེམས་དཔའ་ཡིན་ན་ཁྱོད་ལ་ནི་དགྲ་ནང་བཞིན་བྱེད་ཀྱི་འདུག་གང་འདྲ་ཡིན་ན་བསམ། དེ་ནས་བསམ། དེ་ནས་ཡུམ་མོ་རང་ལ་དེ་ནས་སྐེ་ལ་གཡུ་བྱུག་གཡུ་ཆེན་པོ་དེ་གཡུ་དེ་ཚུར་བཀང་། ད་འདི་ཁྱོད་ཀྱི་ཆོས་ཞུ་རྒྱུ་གི་ཡོན་མི་འདུག་ཟེར་ན་འདི་ཡོན་འདི་ཁྱོད་རང་ཅིག་དེ་ཡར་ལ་ཆོས་ཞུ། དེ་ནས་ཡུམ་གྱི་གཡུ་དེ་ཁྱེར་དེ་ཁོང་ཡང་ཡ་གི་ཆོས་སུ་ཡར་སོང་། ཡང་མཐུ་ཆེན་གྱི་དུས་སུ་ཁྱོད་ང་ཆོས་ཡོན་སྟེར་རྒྱུ་ཡོད་ལ་གཡུ་གི་ཡར་དེ་འདི་ཡར་ཕུལ་རྒྱུ། ཁྱོད་ཡར་ཤོག་ཟེར་གང་འདི་གཡུ་དེ་ག་ནས། ཁྱོད་གཡུ་དེ་ག་ནས་ཡོད། འདི་ང་ཡུམ་བདག་མེད་མ་གིས་གནང་བྱུང་ཟེར་ལ། ཡུམ་བདག་མེད་མ་ད་ར་ཤོག་ལ། ཡུམ་བདག་མེད་མ་ཁྱོད་འདི་གཡུ་དེ་ག་ནས་ཡོད། འདི་ཁྱེད་ཀྱིས་གནང་ཀྱོག་ཅང་མེད། ང་རང་ཕམ་རྙིང་གི་ང་ལ་དུར་སྐོར་པར་ང་རང་ཕམ་རྙིང་ཟེར། ད་ཕ་མ་གི་དེ་ནས་གཡུ་ཡིན། ཁྱེད་གཡུ་མ་ཡིན། འདི་ང་རང་ཕམ་རྙིང་། ཕ་ཡི་བཤད་ཟེར་རྒྱུ་ཁྱོད་ང་ལ་སྤྲད་ཚར་མ་ཁྱོད་གཡུ་དེ་ང་ལ་མི་ཐོབ་ག་ར་འདྲ་འདྲ་ཞིག་ཟེར་ཡོད། སང་ཡུམ་དེ་ལ་ཁྱོད་ཧམ་པ་ཆེ་བོ། ཁྱོད་ཨ་ཕ་ཨ་མ་ཁྱོད་གཟུགས་པོ་ཐམས་ཅད་ང་ལ་སྤྲད་ཚར་མེད་པ། ཁྱོད་གཡུ་ཅིག་ག་ནས་སྤྲད། ཁོང་ལ་རྡུང་། མི་ལ་ལ་རྡུང་རྒྱག་ཤུ་ད་ལྟ་རང་ཐོན་ཟེར། དེ་ནི་ད་ཁོང་ཆུར་མཆོང་མཁན་བྱས་ཏེ་བ། དཀོན་མཆོག་སྣང་བ་ད་ཅིག་སེམས་པ་ཅིག་ཨ་ཙི། ང་ནི་མི་དངོས་གནས་ཀྱི་ལས་ངན་པ། ང་རང་ལ་དེ་ནི་ཉེས་རྟགས་ཁུར་བ་མི་ཚད་ཅིག་གི་ཡུམ་བདག་མེད་མ་ཚོ་ལ་འདིར་དེ་ནི་ཀར་པར། ཨོ་ཡ་དེ་ནི་བླ་མ་གི་ཆང་བཅུད་དང་ཉེས་རྟགས་ཕོངས། དེ་ནི་སེམས་ཕམ་ནས་ཨ་དོ་མ་ནི་ཤུལ་མཆོང་ལ་ཅིག་བྱས་ཁོང་། ཨོ་དེ་ཟེར་གི་བརྙས་ཐབས་ཟེར་དེ་ཟེར། ཨོ་ཡ་ད་བླ་མ་ད་དེ་ཁོ་དང་དུ་བླངས་རོགས། ཨ་ཙི་ངས་གཤམ་ནས་ཡར་ལངས་ཏེ་ཕྱག་རྒྱ་ཆེན་པོ་རིག་འཛིན་ཁོང་ནས་ཐོབ་འགྲོ་བའི་གནས་སྐབས་སུ་མར་པ་གི་བཀའ་བཀྱོན་གནང་རྒྱུ་དང་ཆང་བཅུད་གནང་རྒྱུ་ཚར་གཅིག་སྡིག་པ་དཔག་ཏུ་མེད་པར་བཏང་ནས་ཁོ་རང་གི་མི་རྟ་18་ཟེར་བའི་གི་སྡིག་པ་ཐམས་ཅད་དག་ཚེ་གཅིག་ལུས་གཅིག་ལ་དེ་ནི་ཁོ་རང་ཕྱག་རྒྱ་ཆེན་པོའི་རིག་འཛིན་ཐོབ་རྒྱུ་དེ་བླ་མའི་གི་བརྙས་ཐབས་བྱས་པ་དང་བླ་མའི་གི་བཀའ་བཀྱོན་གནང་བ་དང་བླ་མའི་གི་ཆང་བཅུད་གནང་བ་ཐམས་ཅད་ཀྱི་དེ་འདྲ་བྱུང་། འོ་དེ་ཡིན་དུས་གང་ལ་ད་འདི་དེ་བླ་མ་བཞིན་དུ་ཟེར་འདི་ཟེར་དགོས་ཀྱི་དེ་རེད་དེ། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས་ཟེར། མར་པ་སྐུ་མདུན་ལ་དེ་ནས་བསྐོར་བར་མི་ལ་གི་དེ་ནས་བསྐོར་བར་ཨོ་ཡ་བླ་མའི་གི་བཀའ་སྤྱི་བོར་ལེན་པ་ནང་བཞིན་ཅིག་གིས་ཟེར། ད་དེ་ནང་བཞིན་ལེན་དགོས་རེད་ལབ། ད་དེ་ལྟར་མར་པ་གི་དེ་ནས་དྲུང་དུ་མི་ལ་གི་དེ་སྤྱི་བོར་བླངས་པ་རེད་དེ། ད་ཁོང་ནང་བཞིན་ཅིག་གིས་འཇིག་རྟེན་ཐ་མལ་ཅིག་གིས་རང་ལ་དེ་ནས་བརྙས་བཅོས་བྱས་བཞག་ན་རྗེ་བཙུན་མི་ལ་གི་མར་པ་སྐུ་མདུན་ལ་དེ་ནས་ང་རང་ཚོ་ཡིན་ན། ཨ་ཡ་དེ་ནས་བླ་མ་ནང་བཞིན་སྤྱི་བོར་ལེན་པ་ནང་བཞིན་ཅིག་གིས་འཇིག་རྟེན་གྱི་དེ་ནས་གཞན་དག་གི་ཐ་མལ་པ་གི་རང་གནོད་པ་བྱེད་མཁན་དེ་ཡང་བླ་མ་གི་དེ་ནས་སློབ་མ་ལ་བཀའ་བཀྱོན་གནང་མཁན་ནང་བཞིན་སྤྱི་བོར་ལེན་དགོས་རེད་གསུངས། ཡ་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་གསུམ་པ་འབྱོར་རྒུད་གཉིས་ལམ་དུ་ཁྱེར་བ་ནི་གསུངས། ད་རྗེ་བཙུན་མི་ལ་གི་རྣམ་ཐར་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་རེད། ད་མང་ཆེ་ཐམས་ཅད་གོ་དེ་ཡང་ངས་འདི་ནས་དེ་རིང་བཤད་རྒྱུ་དེ་ཆུང་མ་ཡང་མགོ་མཇུག་འདྲ་འཁྲུགས་ནས་ཁ་ཤས་ཀྱིས་འོ་ད་རིན་པོ་ཆེ་ནོར་སོང་ཨང་བསམ་མོ། དེ་འོ་འགྲོ་ད་ནོར་སོང་ན་བྱ་རྒྱུ་མི་འདུག་འོ་ཡ་དེ་ནི་མ་ནོར་ན་ཡག་ཤོས་ཅིག་ད་ནོར་ན་ནོར། འོ་ཡ་དེ་ཡིན་དུས་གང་ད་དོན་དག་པོ་དེ་རེད། གོ་བ་པོ་དེ་གི་པོ་དེ་རེད། དེ་ཡིན་དུས་གང་ལ་ གསུམ་པ་འབྱོར་རྒུད་གཉིས་ལམ་དུ་ཁྱེར་བ་ལ་གཉིས་ལབ་རེད། ད་འབྱོར་བ་ཟེར་ན་རྒྱུ་ཕྱུག་པོ་ཡོད་པའི་སྐབས་སུ། རྒུད་པ་ཟེར་ན་སྤྲང་པོ་ཆོད་པའི་དུས་སུ་རེད། ཨོ་ཡ། ད་དང་པོ་རྒུད་པ་ལམ་དུ་ཁྱེར་བ་དང་འབྱོར་བ་ལམ་དུ་ཁྱེར་བ་གཉིས་ལ་དང་པོ་རྒུད་པ་ལམ་དུ་ཁྱེར་བ་རེད། རྒུད་པ་ལམ་དུ་ཁྱེར་བ་དེ་ག་འདྲ་རེད་ཟེར་ན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་གྱུར་ཀྱང་། ཨོ་ཡ། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས་ལབ། ད་ཟ་རྒྱུ་འཐུང་རྒྱུ་མེད། རྒྱབ་ལ་གོན་རྒྱུ་མེད། ཁ་ལ་ཟ་རྒྱུ་མེད། ཨོ་ཡ། དེ་ནས་དེ་འདྲ་གི་ད་དཔེ་མི་དཀའ་ལས་ཁག་པོ། ད་དེང་སང་ང་རང་ཚོ་འདི་ལུང་པ་ལ་རེད་རེད། ད་ཨ་མི་རི་ཀ་ལུང་པ་ཚོ་ལ་ཡང་འདི་གང་ཟེར། ཁེ་ན་ཌ་ཚོ་ལ་ཧོམ་ལེས་ཟེར་མཁན་དེ་རེད་འདུག་ཟ་རྒྱུ་མེད། བསྡད་ས་མེད། ཁང་པ་མེད། དེ་ནས་ཕ་གི་ནས་ཟམ་པ་འོག་ལ་ཉལ་བསྡད་མཁན་འདྲ་བོ་དང་། འདི་ཅི་ནས་ང་རང་ཚོ་པའིབ་ཆེན་པོ་ཚོ་ནང་ཉལ་བསྡད་མཁན་འདྲ་བོ་དང་། འོ་དེ་འདྲ་བྱེད་མཁན་ཡོད་ས། ད་དེ་ཚོ་ཟེར་གྲས་རེད། ཟ་རྒྱུ་མེད་མཁན། གོན་རྒྱུ་མེད་མཁན། ཨོ་ཡ། དེ་ནས་ཕྱི་རྒྱལ་ཚོ་ལ་ཧོམ་ལེས་ཟེར་ཡིན་ཟེར། ད་ང་ཚོ་དེ་ནས་ད་འདིར་ཕུཊ་པ་ཏི་ཟེར་གྱི་ཡོད་རེད། ཕུཊ་པ་ཏི་དེ་དེ་གི་ཉལ་ས་མེད། ཟ་རྒྱུ་མེད་མཁན་དེ་འདྲ། ཨོ་ཡ། ད་དེ་ལྟ་བུའི་གི་དེ་ནས་དཔེ་མེད་རང་སྐྱོ་བོ་བྱང་ཆུབ་སེམས་དཔའ་དེ་ཟ་རྒྱུ་འཐུང་རྒྱུ་གཅིག་ཀ་མེད་དེ་མཁན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས་ཟེར། དེ་ནས་མི་ཚོ་གི་མགོ་ལ་སྒོམ་འགྲོ་ལ་བྱེད་མཁན། གཟུགས་པོ་ལ་གཅིག་གི་རྡོག་རྒྱག་གཞུ་འོང་ལ་བྱེད་མཁན། ད་དེ་འདྲ་གི་བརྙས་བཅོས་བྱེད་མཁན་དེ་འདྲ་བྱུང་ན་གསུངས་པ་རེད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས། ད་བྱང་ཆུབ་སེམས་དཔའ་དེ་ཟེར་རེད། ད་བྱང་ཆུབ་སེམས་དཔའ་དེ་དཔེར་ན་བྱང་ཆུབ་སེམས་དཔའ་གི་སྨོན་པ་བྱང་ཆུབ་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་དེ་མཁན་བྱང་ཆུབ་སེམས་དཔའ་གཅིག་ཨོ་ཡ། ཚེ་སྔོན་པའི་ལས་ཀྱི་དབང་གིས་དེ་རྒྱུ་ནོར་ལོངས་སྤྱོད་མེད། ཟ་རྒྱུ་འཐུང་རྒྱུ་མེད། དེ་འདྲ་གི་དེ་སྐྱོ་བོ་ཡོད་ན། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར་ལབ་རེད། ད་རང་ལ་ཟ་རྒྱུ་མེད། གོན་རྒྱུ་མེད། མིའི་བརྙས་བཅོས་བྱས། དེའི་ཐོག་ལ་དེ་ནི་ཚབས་ཆེན་ནད་ཟེར་གི་མཛེ་འདྲ་བོ་དང་། ད་དེང་སང་འདྲ་བོ་ཡིན་ན་ཅིག་HIV་འདྲ་བོ། ད་HIV་གི་ན་ཚ་ཅིག་ཞུ་མ་ཆོག་ན་ནིང་འདྲ་བོ་ཡིན་ན་ཀོ་བིད་ན་ཚ་འདྲ་བོ། དེ་འདྲ་ཚབས་ཆེན་གྱི་ནད། ཨོ་ཡ། དེ་ནས་གདོན་སྡུག་ཅག་ཁ་ལ་ཁྲག་སྐྱུག་པ་དང་། དེ་ནས་ཁུར་པར། ཨོ་ཡ། དེ་འདྲ་གི་དེ་ནས་ཁུར་པར་གདོན་སྡུག་ཅག་དེ་འདྲ་གི་བཏབ་ན་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ད་འགྲོ་བ་སེམས་ཅན་རྣམས་ཀྱི་སྡུག་བསྔལ་དང་། དངོས་གནས་ཡི་སྡུག་བསྔལ་རྒྱུ་འབྲས་ཐམས་ཅད་ང་རང་ལ་ཕོག་ཤོག་ཅིག་ངའི་གི་སྡུག་བསྔལ་འདི་གི་དབང་གིས་སེམས་ཅན་ཐམས་ཅད་ཀྱི་དེ་ནས་ཁུར་པར། ཨོ་ཡ། དེ་ནས་སྡུག་བསྔལ་རིགས་དྲུག་གི་སྡུག་བསྔལ་སོ་སོ་ཐམས་ཅད་ཡང་དེ་ནས་ཁུར་དག་པར་ཤོག་ཅིག་ཟེར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་ཟེར། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དམྱལ་བ་ཚ་གྲང་ཡི་དྭགས་གྲུལ་བུམ་དུད་འགྲོ་བཀོལ་སྤྱོད། མི་ལ་སྐྱེ་རྒ་ན་འཆི། ལྷ་ལ་འཕོ་ལྟུང་། ལྷ་མ་ཡིན་ལ་འཐབ་རྩོད་ལ་སོགས་པའི་གི་སྡུག་བསྔལ་ཇི་ཡོད་པ་ཐམས་ཅད་ང་གི་ན་ཚ་དང་། ང་གི་དེ་ནས་ཁུར་པར་གདོན་དང་། ངའི་གི་ལུས་ཀྱི་དེ་ནས་ཁུར་འཚོ་བ་ཕོངས་པ་དང་། ངའི་གི་དེ་ནས་ཁུར་པར་རྒུད་པ་དེ་གི་དེ་ནས་ཆོག་པར་བྱས་ནས་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་མེད་པར་ཤོག་ཅིག་བསམ་ནས། ཨོ་ཡ། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་ཟེར། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། བྱང་ཆུབ་སེམས་དཔའ་རྣམས་སེམས་ཞུམ་རྒྱུ་མེད་ལབ་རེད། སེམས་ཅན་གྱི་དེ་ནས་སྡུག་བསྔལ་དེ་རིགས་བྱ་བ་རང་ལ་སྡུག་པོ་ག་ཚོད་ཡོད་ན་ཡང་བློ་སྟོབས་ཡང་སྐྱེ་དགོས་རེད་ལབ་རེད། དེ་ཡིན་དུས་ད་བྱང་ཆུབ་སེམས་ཟེར་མཁན་ཅིག་ཡོད་ཚར་བའི་ཕན་ཆོད་སྡུག་བསྔལ་ག་ཚོད་ཡིན་ན་བཟོད་ཐུབ་དགོས་རེད། ད་ལྟ་ང་ཚོ་སྡུག་བསྔལ་བཟོད་ཐུབ་ཀྱི་མི་འདུག་བ། མི་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་སྡུག་བསྔལ་མི་བཟོད་ནས་དེ་ནས་གཡང་ལ་ལྕེབ་མཁན་འདྲ་བོ། ཆུ་ལ་མཆོང་མཁན་འདྲ་བོ་དང་། ཌི་པི་རེ་ཤན་ན་འདུག་ཟེར་མཁན་འདྲ་བོ་དང་། སྲོག་རླུང་ན་འདུག་ཟེར་མཁན་ཚོ་ཐམས་ཅད་སྡུག་བསྔལ་མ་བཟོད་ནས་སྨྱོ་འགྲོ་བ་རེད། དེ་ཡིན་དུས་གང་ལྟར་བྱང་ཆུབ་ཀྱི་སེམས་དང་ལྡན་པ་ཡིན་ན་དེ་ལྟ་བུའི་གི་སྡུག་བསྔལ་ཅིག་བྱུང་ན་ཡང་དངོས་གནས་ཀྱི་ལུས་ལ་ན་ཚ། ཨོ་ཟ་རྒྱུ་འཐུང་རྒྱུ་མེད། འཚོ་བ་མེད་ན་ཡང་སེམས་སྟོབས་དེ་ཆེན་པོ། དངོས་གནས་ཀྱི་ཅིག་རི་རབ་འགུལ་ཐུབ་རྒྱུ་གི་དེ་ནི་སེམས་ཤུགས་ཅིག་ཡོད་རེད། ཨོ་ཡ། དེ་ཡིན་དུས་གང་ལ། ཨོ་ཡ། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར་ཟེར། འགྲོ་ཀུན་སྡིག་སྡུག་བདག་གིས་ལེན་བྱེད་ཅིང་། འགྲོ་བ་ཐམས་ཅད་ཀྱི་སྡུག་བསྔལ་དང་། ཨོ་ཐམས་ཅད་དེ་ནི་རང་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ང་ལ་སོམས་ནས། ཨོ་ཡ། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། བྱང་ཆུབ་སེམས་ཟེར་མཁན་དེ་འདྲ་གི་དེ་ནས་སེམས་སྟོབས་ཆེན་པོ་ཞིག་དགོས་ཀྱི་རེད་ལབ་རེད། ད་ག་ཚོད་སྡུག་བསྔལ་ཅི་འདྲ་ཅིག་ཡོད་ན་ཡང་ང་ཞུམ་པ་མེད་པ། དཔེར་ན་ཁར་ང་རང་ཚོ་རྗེ་བཙུན་མི་ལ་ལྟ་བུ་དཀའ་བ་ག་འདྲ་ཞིག་སྤྱད་ན་ཡང་ད་དུང་དེ་ནས་ཁར་པར་དངོས་གནས་ཀྱི་དེ་ནས་དཀའ་བ་དང་བླངས་ཀྱི་སྒོ་ནས་དེ་ནས་མ་འོངས་པ་དེ་ནས་ང་རང་ཚོ་ཡིན་ན་ཕྱག་རྒྱ་ཆེན་པོའི་རིག་འཛིན་མངོན་དུ་བརྙེས་པ་རེད། ཨོ་ད་དེ་ནང་བཞིན་ཅིག་གི་དཀའ་ངལ་ག་འདྲ་ཡིན་ན་ཞུམ་པ་མེད་པ་དགོས་རེད་ཟེར། ད་རང་སྡུག་པོ་ཀུན་ཆ་ཡོད་ན། ད་འབྱོར་བ་ལམ་དུ་ཁྱེར་བ་ནི་ཟེར། ད་བྱང་ཆུབ་སེམས་དཔའ་དེ་གིས་དེ་ནི་རང་ལ་དཔེ་རྒྱུ་ཕྱུག་པོ་དང་འབྱོར་བ་ཡོད་ན་ཟེར། སྙན་པར་གྲགས་ཤིང་འགྲོ་འོང་སྤྱི་བོར་བཏུད་ཟེར། ད་སྙན་པར་གྲགས་ཤིང་འགྲོ་མང་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་ནས་ཟེར། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་སྙན་པར་གྲགས་ཤིང་ཟེར། དཔེ་མི་གི་སྐད་གྲགས་ཆེན་པོ་འཛམ་བུ་གླིང་ལ་སྐད་གྲགས་ཡོད་དེ་རྒྱུ་དེ་འདྲ་སྐད་གྲགས་རང་ལ་སྐད་གྲགས་ཡོད་པ། ཨོ་འགྲོ་མང་སྤྱི་བོར་བཏུད་ཟེར། མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་གིས་ཨ་ཙི་ཁྱོད་དཔེ་མི་གི་རྩ་ཆེན་པོ་རེད། ཁྱོད་མི་ཕྱུག་པོ་རེད། ཁྱོད་མི་བཟང་པོ་རེད། ཁྱོད་མཛེས་པོ་རེད་ཟེར་མཁན་འདྲ་བོ་ད། ཨོ་དེ་འདྲ་གི་དེ་ནི་ཁར་པར་ང་རང་ཚོ་ན་མི་གི་སྤྱི་བོར་བཏུད་ན་འདྲ་ལ། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། ད་རྣམ་ཐོས་བུ་ཟེར་དེ་གང་ཕྱུག་པོ་ཐམས་ཅད་ནི་རྣམ་ཐོས་སྲས་ཟེར་དེ་ད་ཕྱུག་པོ་ཐམས་ཅད་ཀྱི་རང་ལ་ཕྱུག་ཤོས་ཅིག་རེད། རྣམ་ཐོས་སྲས་ཀྱི་བང་མཛོད་འདྲ་བོ་གསེར་དང་དངུལ་དང་ཟངས་དང་རིན་པོ་ཆེའི་རིགས། ཨིནྡྲ་ནཱི་ལའི་རྡོ་རྗེ་ཕ་ལམ་ལ་སོགས་པ་ཐམས་ཅད། ཁང་པ་ཐམས་ཅད་ཡང་ཨིནྡྲ་ནཱི་ལའི་རྡོ་རྗེ་ཕ་རིན་པོ་ཆེ་མ་གི་ལས་གྲུབ་སྟེ་ཡི་གེ་དེ་འདྲ་གི་དེ་ནས་རྣམ་ཐོས་སྲས་ཀྱི་གཞལ་ཡས་ཁང་དེ་འདྲ་ཡོད་ཟེར་གྱི་འདུག་བ། ཨོ་ཡ། དེ་ནས་དེ་ནང་བཞིན་གྱི་དེ་ནས་རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་ཟེར། བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་པས་ཟེར། ད་རྒྱུ་ནོར་ལོངས་སྤྱོད་ཁོ་ན་སྙིང་པོ་ཅི་ག་ཡོད་མ་རེད་ཟེར་ནས་ང་རྒྱལ་རྩ་ནས་མེད་མཁན་ཞིག་དགོས་རེད། རྒྱུ་ག་ཚོད་ཡོད་ན་ཡང་། ང་ཚོ་རྒྱུ་ཆུང་མ་བྱས་ན་དེ་དེ་ལ་ང་རྒྱལ་གྱི་ང་ཞེ་པོ་ཅིག་ཕྱུག་པོ་ཡིན། ང་རྫིག་པོ་ཡིན་བསམ་ནས་ང་རྒྱལ་བྱེད་ཀྱི་ཡོད་རེད་བ། ཨོ་ཡ་དེ་ཡིན་དུས་གང་ད་ང་རྒྱལ་མང་པོ་བྱས་འོང་དུས་གང་ལ་དེ་གི་དེ་ནས་ཕྱུག་པོ་དེ་གི་ཡང་རང་ལ་སྡུག་བསྔལ་མང་པོ་སྤྲད་ཀྱི་ཡོད་རེད། ཨོ་ཡ་དེ་ཡིན་དུས་བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་ནས་ཟེར། རྒྱུ་ག་ཚོད་ཡོད་ན་ཡང་སྙིང་པོ་ཅིག་ཡོད་མ་རེད་ཨ། བསམ་བློ་བཏང་ན་སྙིང་པོ་འདུག་ག་མི་འདུག་ག་ཡ། ཕྱུག་པོ་ག་ཚོད་ཡོད་ན་ཡང་སྙིང་པོ་ཅིག་ཡོད་མ་རེད། སྔོན་མ་ང་རང་ཚོ་བོད་ཚོ་ལ་ཡིན་ན་དཔེ་ཕྱུག་པོ་མང་པོ་ཡོད་རེད། དེ་ནས་རྒྱ་མི་སླེབས། རྒྱུ་ནོར་ལོངས་སྤྱོད་ཐམས་ཅད་མར་གཡུགས་ནས་མར་ཕེབས་དགོས་ཐུག་རེད། ཨོ་ཡ་དེ་བླ་མ་ཚོ་ཡིན་ན་འདྲ། དཔོན་པོ་ཚོ་ཡིན་ན་ཕྱུག་པོ་ཚོ་ཐམས་ཅད་དེ་འདྲ་ཅིག་བྲོས་དགོས་ཐུག་འདུག་ད་དེང་སང་ཡུ་ཀེ་རེན་ལ་ལྟོས་དང་། ག་འདྲ་ཕྱུག་པོ་དེ་ཚོ་རེད། དེ་ཚོའི་ཁང་པ་དང་ས་ཆ་ཐམས་ཅད་གཡུགས་ནས་ད་ཡང་མར་བྲོས་དགོས་ཐུག་གི་འདུག་དེ་ནས་དེ་ནང་བཞིན་གྱི་ད་དེང་སང་གྷ་ཟ་དང་དེ་ཚོ་ལ་ད་དམག་འཁྲུག་ངན་པ་བྱུང་དུས་གང་ལ་རང་གཅིག་གར་ཅིག་ཐར་རྒྱུ་མ་གཏོགས་རྒྱུ་ནོར་ལོངས་སྤྱོད་ཐམས་ཅད་གཅིག་ག་མེད་པ་དེར་གཡུགས་ནས་བྲོས་དགོས་ཐུག་གི་འདུག་ཨོ་ཡ་དེ་ཡིན་དུས་ཕྱུག་པོ་ཡིན་ཟེར་ན་ཡང་ཅེ་ཅེ་ཕྱུག་པོ་དེ་ལ་ཅ་ང་རང་ཚོ་ཡིན་ན་ཞེ་པོ་ཞེ་པོ་ཆོག་ཅ་འོ་མ་སྙིང་པོ་མེད། ལྷག་པར་དུ་ཡང་དེང་སང་ཕྱུག་པོ་ཚོ་ནི་ཤ་མོང་ནང་བཞིན་ལོ་གཅིག་གཉིས་ལ་ཕྱུག་པོ་ཞེ་པོ་ཆགས་འདུག་ཟེར་གྱི། ལོ་གཅིག་ནང་སྤྲང་པོ་སྤྲང་ནག་ཟ་རྒྱུ་མི་འདུག་ཟེར་གྱི་འདུག་ན་ནིང་ང་ཨ་མེ་རི་ཀ་ལ་འགྲོ་དུས་གང་ལ་ང་རང་ཨོ་རི་ས་གི་མི་ཅིག་ཁོ་ང་ལབ་གི་འདུག་ད་ཅིག་ཀམ་པ་ནི་གི་བདག་པོ་རེད། མི་1000་གི་དེ་ལས་ཀ་བྱེད་མཁན་གྱི་ཀམ་པ་ནི་གི་བདག་པོ་རེད་ཟེར་འདུག་ཧ་ལས་ཧ་ད་དེ་ཕྱུག་པོ་ཞེ་པོ་ཅིག་རེད་ད་ཟེར། ཐེངས་ང་དེ་བས་ང་རང་ཚོ་ངོ་ཤེས་ཨོ་རི་ས་རིན་པོ་ཆེ་ད་འདི་ཚོ་ཧ་ལས་རྒྱུ་ཅི་ག་ཡོད་མ་རེད་ཟེར། གང་རེད་ཟེར། མིའི་བུ་ལོན་ཁ་རྒྱག་གི་ཕྱུག་པོ་རེད་ཟེར། ད་མིའི་བུ་ལོན་ན་དེ་སི་ཊོག་མར་ཀེཊ་ཚོ་སི་ཊོག་མར་ཀེཊ་དེ་ཅིག་ཅིག་མི་གི་དཔེ་ཤེར་མང་པོ་ཅིག་ཕྱུག་པོ་ཆགས། ད་དེ་རིང་མར་སི་ཌི་བེན་ཚོ་ཁང་པ་བིལ་ཌིང་ཆེན་པོ་དེ་མི་1000་གཡོག་པོ་འདུག་ཟེར། སང་ཉིན་ཚོང་ཅིག་ནོར་འགྲོ་ད་དེ་ཤེར་ཐམས་ཅད་ཕར་ཀེར་ཚུར་ཀེར་དུས་གང་ལ་ག་རི་མེད་ཁང་པ་མེད། ཨོ་རོབ་ཟུར་ཀ་སླེབས་འདུག་ཟེར། ཨོ་དེ་དེ་ཟེར་ནས་མདང་དྲོ་ཕྱུག་པོ་ཚོ་དེ་ཀྱང་ངོ་ནས་སྙིང་པོ་མེད་མཁན་གྱི་སྙིང་པོ་མེད་མཁན་ནང་ལ་སྙིང་པོ་མེད་མཁན་ཅིག་དེ་རེད་འདུག་བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་པའི། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ལ་རེད། ང་རང་ཚོ་མི་གཉིས་གསུམ་ཅིག་ཅིག་ལས་ཀ་བྱེད་མཁན་ཞབས་ཕྱི་འགྲོ་ན་དཔེ་ཧ་དགའ་རོགས་ཡིན་ས་ག་ཅེར་ཏེ་མི་ཁྲི་མང་པོ་ཡོད་མཁན་གྱི་ཕྱུག་པོ་ཚོ་ཐམས་ཅད་སང་གོ་ཐ་ལ་ཐ་རེ་མ་གི་ལམ་ཀ་ནང་ལུང་འདུག་གི་དེར་འདུག་ཟེར་རེད། དེ་དེ་ཡིན་དུས་ཀྱང་ཐམས་ཅད་བུ་ལོན་གྱི་ཐོག་ལ་ཁང་པ་རྒྱག་བུ་ལོན་གྱི་ཐོག་ལ་ད་ནང་རང་གནས་སྟངས་ཚོ་དེ་ནང་བཞིན་ཀ་རོར་མང་པོ་ཨ་རབ་མང་པོ་འདུག་ས་ག་ཅེར་སང་ཉིན་བཙོན་ཁང་ནང་ལ་དེ་རིང་གཡུག་བཞག་ཨོ་ད་དེ་ཡིན་དུས་གང་ལ། ན་ནིང་གཞེས་ནིང་ང་རང་ཚོ་ཐའེ་ཝན་གྱི་ལབ་དུས་ཚེན་སུའེ་པིན་ཟེར་མཁན་ཅིག་མི་གི་ཁོ་རང་ར་སི་ཊྲ་པ་ཏི་ཕྱུག་པོ་དང་རྫིག་པོ་གང་མ་ཟེར། ན་ནིང་གཞེས་ནིང་བར་ས་ཐར་མང་པོ་བྱས་འདུག་ཅིག་ཌོ་ལར་ཁ་རང་མི་ལིན་ག་ཚོད་ཡིན་ཅིག་ཟེར་དུས་བཙོན་ཁང་བླུགས་སྐྲ་ཐམས་ཅད་བྲེགས་མ་བཙོན་ཁང་བཏང་ཤག་རྒྱུ་དང་བེད་སྤྱོད་ཅིག་གི་ག་ནས་ཡོད། ཨོ་ཡ་དེ་ལས་ཀྱང་དེ་ཡིན་དུས་གང་ཕྱུག་པོ་ལ་ཡང་ཅག་སྙིང་པོ་མི་འདུག་བ། ཐོབ་མཐོན་པོ་ལ་ཡང་སྙིང་པོ་ཅག་མི་འདུག་བ། མདོག་མཛེས་པོ་ལ་ཡང་སྙིང་པོ་མི་འདུག་བ། ན་ནིང་གཞེས་ནིང་བར་དུ་སྙིང་རྗེ་པོ་འདྲ་ཅིག་འཁྱོག་སྟངས་ཡིན། ད་འདི་འཁྱོག་སྟངས་སྙིང་རྗེ་ལ་བསམ་གྱི། བུ་མོ་ན་ཆུང་ཡིན་ན་འདི་ཁ་མདོག་མཛེས་ཡག་ཟེར། ད་ལོས་དུ་ཡང་སོ་ཕུད་ཚར། མདོག་ངོ་དང་སྙིང་མ་གང་ཚར། ཨོ་ཡ་དེ་ཁ་ཤས་ན་ཚར། ཁ་ཚེ་ཁ་ཡོད་ཚར། ཁ་ཚོ་སྣ་ཡོད་ཚར་ཞིག་ཀྱང་འདུག་ཨོ་ཡ་དེ་ཚེ་སྙིང་པོ་བྱ་བ་མ་རེད། ཕྱུག་པོ་ཡིན་ན་སྙིང་པོ་མི་འདུག་ཁ་མདོག་མཛེས་པོ་ཡིན་ན་སྙིང་པོ་མི་འདུག་དེ་ཚེ་བཀྲེས་པའི་དཔལ་འབྱོར་སྙིང་པོ་མི་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བྱང་ཆུབ་སེམས་དཔའ་བྱས་ན་ཕྱུག་པོ་ག་ཚོད་བྱུང་ན་ཡང་དེ་ལ་ཅིག་དངོས་པོ་ཐམས་ཅད་ཀྱི་གནས་ཚུལ་དེ་ཧ་གོ་ནས་དེ་ལ་ཞེན་པ་སྐྱེ་གི་མ་རེད་ལ། ཁེངས་པ་ཟེར་ན་ང་རྒྱལ། ང་རྒྱལ། ང་རྒྱལ་དེ་འོ་ཟེར་ཏེ་མ་སྐྱིད་ས་རེད་ཨ། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་རེད། དཔེ་ཆ་མཁས་པ་ཡིན་ཟེར་ང་རྒྱལ་ཡོད་ན་ཡང་དེ་གིས་མ་སྐྱིད་པ་བཟོ་གི་རེད། རྒྱུ་ཕྱུག་པོ་ཡིན་ཟེར་ནས་ཀྱི་ང་རྒྱལ་ཡོད་ན་དེས་མ་སྐྱིད་པ་བཟོ་གི་རེད། གང་དང་གང་ཡིན་ན་ང་རྒྱལ་དེ་བྱུང་ཚར་བ་དེ་སྐྱིད་པོ་ཅིག་ཡོང་ཐབས་མེད་རེད། དེ་ཡིན་དུས་གང་ལ་བྱང་ཆུབ་སེམས་དཔའ་རྣམས་ནི་ང་རྒྱལ་རྩ་བ་ཉིད་ནས་མེད་པ་དགོས་རེད་གསུངས་རེད། ང་རྒྱལ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སྤྱོད་བཏང་མཁན་ཚོ་ཐམས་ཅད་ནི་ང་རྒྱལ་མེད་མཁན་དགོས་རེད་ཡ། བདག་འཛིན་འགྲོ་བའི་སྒོ་ལ་ཆེམས་སེ་ཆེམས་ཟེར་གྱི་འདུག་བ། ང་རྒྱལ་ལ་ཞེན། ང་རྒྱལ་ཆེ་དང་ང་རྒྱལ་དང་ང་རྒྱལ་ལས་ཀྱི་ང་། ངའོ་སྙམ་དུ་ང་རྒྱལ་ཅུང་ཟད་སྙམ་དུ་ལ་ང་རྒྱལ་རྣམ་པ་བདུན་དུ་བརྗོད་ཟེར། མངོན་པ་མཛོད་ནང་ང་རྒྱལ་བདུན། མངོན་པ་ཀུན་བཏུས་སུ་ན་ང་རྒྱལ་བདུན་ཟེར་གྱི་འདུག་བ། ཨོ་ཡ་དེ་ཡིན་དུས་གང་ལ་ད་ཁེངས་པ་ཟེར་གྱི་དེ་ང་རྒྱལ་དེ། ང་རྒྱལ་དེ་མེད་དགོས་རེད་མ་གཏོགས་ང་རྒྱལ་ཟེར་མཁན་དེ་འཁོར་བའི་རྩ་བ་ཡང་རེད། ང་རྒྱལ་ཟེར་མཁན་དེ་རང་མ་སྐྱིད་པ། རོགས་མ་སྐྱིད་པ། གྲོགས་མ་སྐྱིད་པ། ལུང་པ་མ་སྐྱིད་པ་ཞིག་བཟོ་དགོས་རེད། དེ་ཡིན་དུས་གང་ལ་གནས་སྟངས་ཐམས་ཅད་མི་ཤམ་ང་རྒྱལ་དེ་གི་མི་ཤམ་ར། ང་ཐོབ་མི་འདུག་ང་ལ་གཅིག་མི་འདུག་ཁོ་ང་ལ་ཡིན། ང་ཁོ་ལས་དྲག་ཡིན། ཨོ་བསམ་གྱི་དེ་ལྟ་བུའི་དོན་དག་མི་འགྲིག་གི་དེ་རེད་དོ། ཨོ་དེ་འདྲ་གི་བྱས་ན་དེ་ནང་ལ་ཡང་མི་སྐྱིད། ཕྱི་ལ་ཡང་མི་སྐྱིད། ག་བ་ཡིན་ན་ཆེ་ཆེ་གྲོགས་ཨར་སྐབས་ལ་ཡང་མ་སྐྱིད་པ། ཕ་མ་སྤུན་ཀྱག་ཨར་སྐབས་ལ་ཡང་མི་སྐྱིད། ཡུལ་མི་ཁྱིམ་མཚེས་ཨར་སྐབས་ལ་མི་འགྲིག་པ་ཟེར་མཁན་ནི་གཙོ་བོ་དེ་ང་རྒྱལ་གྱི་དབང་གིས་བྱེད་ཀྱི་རེད། ཨོ་དེ་ཡིན་དུས་ང་རྒྱལ་དེ་མར་མེད་པ་བཟོས་བཞག་དང་མི་དེ་སྐྱིད་ཐུབ་ངེས་ཡོང་གི་རེད། གྲལ་གཅིག་ནས་མཐོན་པོ་ལ་བསྡད་ན་ཡང་ཅིག་མ་སྐྱིད་པ་མེད་དེ་གི། དམའ་བོ་ཅིག་ལ་བཞག་བཞག་ན་མི་སྐྱིད་པ་མེད་དེ་གི། ཨོ་ཡ་ཅིག་མཐོ་ས་ཅིག་སླེབས་ན་ཡང་འགྲིག་དེ་གི། དམའ་ས་སླེབས་ན་ཡང་འགྲིག་དེ། འདི་བྱང་ཆུབ་སེམས་ཀྱི་སྤྱོད་པ་གི་ཉམས་ལེན་ཡོད་དེ་གི། རྒྱལ་སྲས་ལག་ལེན་གྱི་ཉམས་ལེན་བྱས་ན་བསྡད་ས་ཅིག་ཡིན་ན་ཡང་ཅིག་ཁོ་ཅིག་ཚུར་འགྲིག་དེ་གི་འདྲ་བོ་ཅིག་ཨོ་ཡ་དེ་ཡིན་དེ་གང་དང་ལས་ཀ་གང་དང་གང་ཡིན་ན་ཡང་ཅིག་དངོས་གནས་ཀྱི་བློ་བདེ་བོ་འདྲ་ཡོང་གི་རེད། ད་ང་རྒྱལ་ཆེ་བོ་མི་དེ་དེ་ནི་ཁོ་ང་རང་གི་ཚེར་མ་ཐོག་ལ་བ་ཤག་ཤག་གི་ན་ཅིག་ཁོ་ང་ལ་བརྙས་བཅོས་བྱེད་ཀྱི་འདུག་ཁོ་མི་ང་གཅིག་ཡིན་གང་ཡིན་ཟེར་མ་སྐྱིད་པ་ལོག་ཡིན། ང་རྒྱལ་དང་ཕྲག་དོག་གཉིས་ཀྱི་མི་དེ་ནང་བཞིན་གྱི་མ་སྐྱིད་པ་སུ་གཅིག་མི་ཡོང་རེད། ཨོ་ཡ་དེ་ཡིན་དུས་ཀྱང་ང་རྒྱལ་ཆེ་བོ་དང་ཕྲག་དོག་ཆེ་བོ་གི་མི་དེ་རང་ཡང་སྐྱིད་པོ་མི་ཡོང་། དེ་ནང་བཞིན་གྱི་མ་སྐྱིད་པ་ཚེ་འདི་ལ་མ་སྐྱིད་པ་ཙམ་མ་ཟད་པའི་དེ་གི་སྡིག་པ་དཔེ་མི་བསགས་རེད། ང་རྒྱལ་དེ་དེ་གི་དེ་ཁམས་གསུམ་འཁོར་བའི་གི་རྒྱུ་བསགས་མཁན་གཙོ་བོ་ང་རྒྱལ་རེད། ཨོ་ཡ་དེ་ཕྲག་དོག་དང་ང་རྒྱལ་དེ་གི་དེ་ང་རང་ཚོ་གི་གཟུགས་པོ་ལ་ཡིན་ན་ཡང་མཆིན་པ་ན་ཚ་བཟོ་གི་འདུག་ཟེར་མཁན་འདྲ་བོ། བླ་ཌི་པེ་ཤར་ཤུགས་ཆེན་པོ་འཕར་གི་འདུག་ཟེར་མཁན་ཚོ་ཐམས་ཅད་དེ་མ་སྐྱིད་པ་དེ་དེ་ང་རྒྱལ་དང་ཕྲག་དོག་གི་དབང་ནས་འོང་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་གི་སྐྱེ་བོ་ཅིག་ཡིན་པ་དེ་ནི་ང་རྒྱལ་མེད་པ། ཕྲག་དོག་མེད་པ། ཨོ་ཡ་དེ་ནང་བཞིན་ཅིག་གི་དེ་འདྲ་རེད་གསུངས་རེད། ད་གང་དང་གང་རྒྱུ་ཕྱུག་པོ་ཡོད་ན་ང་རྒྱལ་སྐྱེ་གི་མ་རེད། མི་གིས་སྡུག་པོ་བྱས་བཞག་ན་དེ་ལ་དེ་ནས་ཞེ་སྡང་སྐྱེ་གི་མ་རེད། ཨོ་ཡ་དེ་ནས་རང་ལས་དམའ་བ་ཅིག་བྱུང་ན་དེ་ལ་ང་རྒྱལ་སྐྱེ་མེད། རང་གི་ཚོད་ལ་བྱུང་ན་དེ་ལ་ཕྲག་དོག་སྐྱེ་གི་མ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲ་ཡིན། རང་ལས་ཕྱུག་ག་དང་ཡག་ག་ག་ཚོད་བྱུང་ན་དེ་ལ་ཕྲག་དོག་མི་སྐྱེ། ཨ་ཙི་ད་རུང་དེ་ལས་ཕྱུག་ག་བྱུང་ན་དེ་ལས་ཡག་ག་བྱུང་ན་དེ་ལས་བདེ་བ་བྱུང་ན་བསམ་གྱི་འདུག་རང་ལས་དམའ་བ་ག་ཚོད་བྱུང་ན་དེ་ལ་བརྙས་བཅོས་དང་ཁྱད་གསོད་དང་། དེ་ལ་དེ་ནི་བཀོལ་བར་བ་དེ་འདྲ་བྱེད་ཀྱི་མ་རེད། ད་རུང་དེ་གི་དེ་ནི་བཀོལ་བར། དེ་ལ་དེ་ནི་ང་རང་ཚོ་བྱམས་པ་དང་བརྩེ་བ་རང་ལས་རང་གི་དམའ་བ་དང་རང་ལ་སྐྱོན་དེ་ལ་བྱམས་པ་དང་སྙིང་རྗེ་བརྩེ་བ་དངོས་གནས་ཀྱི་དེ་ནི་གང་ནད་ཀྱིས་བཏབ་པའི་བུ་ལ་མ་ཡི་གི་དེ་ནི་བརྩེ་བ་བྱེད་པ་ནང་བཞིན་བྱེད་ཀྱི་རེད་གསུངས་པ་རེད། དེ་འདི་ད་ང་རང་ཚོ་ཐམས་ཅད་ང་རྒྱལ་བྱེད་ས་དང་། བརྙས་བཅོས་ཀྱི་གང་ཟེར་ཟེར་ན་བརྩེ་བ་བྱེད་ས་ཐམས་ཅད་ས་ཆ་གཞན་དག་བཙལ་དགོས་མ་རེད་ཨ། ང་རང་ཚོ་ད་ལྟ་འདི་ལ་ལྟོས་དང་། ང་རང་ཚོ་འདི་ནས་དེ་ནས་ཁོ་ར་ཡོད་མཁན་ཚོ་ནང་ལ་ང་རང་ཚོ་གཉེན་ཚན་ང་རང་ཚོ་ཡུལ་མི་ཁྱིམ་མཚེས་ནང་རང་ལ་ཕྱུག་ག་ཡོད་ཀྱི་རེད། དེ་ལ་ཕྲག་དོག་མ་བྱེད། རང་ལ་སྐྱོ་བ་དེ་འདྲ་ཡོད་བརྙས་བཅོས་མ་བྱེད། དེ་ཚོ་ལ་བརྩེ་བ་བྱེད། ཨོ་དེ་བྱང་ཆུབ་སེམས་དཔའི་གི་དེ་ནས་རྒྱལ་སྲས་ལག་ལེན་གྱི་ཉམས་ལེན་དེ་རེད་མ་གཏོགས་ཉམས་ལེན་བྱེད་ས་གཞན་དག་འགྲོ་དགོས་མ་རེད། ད་ང་དངོས་གནས་ཀྱི་དེ་ང་རྒྱལ་བྱེད་ས་ཅིག་ས་ཆ་ཆེན་པོ་ཅིག་ལ་འགྲོ་དགོས་འདུག་སྙིང་རྗེ་བྱེད་ས་ང་ས་ཆ་གཞན་དག་ཅིག་ལ་འགྲོ་དགོས་འདུག་ང་ཅིག་བཟོད་པ་སྒོམ་ས་ས་ཆ་གཞན་དག་འགྲོ་དགོས་དེ་འགྲོ་དགོས་མ་རེད། ཁྱེད་རང་ཚོ་ད་ལྟ་གཡས་གཡོན་ལ་དེ་རེད། ཁྱེད་རང་ཚོ་ཁང་པ་གཡས་གཡོན་ཁྱེད་རང་ཚོ་ཡུལ་གྱི་གཡས་གཡོན་དེ་ལ་ལྟོས་དང་། བརྙས་བཅོས་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་རང་ལས་དམན་པ་ཚོ་གི་བརྙས་བཅོས་འཁུར། ཨོ་ཡ་རང་ལས་ཕྱུག་ག་འདུག་གོ་དེ་ཚོ་ལ་ཕྲག་དོག་མ་བྱེད། ཨོ་ཡ་དེ་འདྲའི་བྱེད་སྟངས་དེ་ནི་དེ་ཆོས་རེད། དེར་ཆོས་བྱེད་རྒྱུ་ལ་ཡིན་གཅིག་མིན་གཅིག་གི་ཅིག་ཡང་ད་ང་ལ་ཅིག་དངོས་གནས་བརྙས་བཅོས་བྱེད་མཁན་ཅིག་ལ་བཙལ་དགོས་ས་འདུག་ང་ལ་འདི་ག་ང་རྒྱལ་བྱེད་མཁན་ཅིག་བཙལ་དགོས་ས་དེ་འདྲ་བསམ་མི་ཅིག་དགོས་པ། རང་རང་སོ་སོ་གི་དེ་ནི་ཡུལ་མི་ཁྱིམ་མཚེས་རང་རང་སོ་སོ་གི་ས་ཆ། དེ་མེད་ན་ཡང་བཟའ་ཚང་། ཨོ་ཡ་བཟའ་ཚང་ནང་ལ་སྐྱེ་དམན་དེ་ཡང་འཁྲུག་པ་ཚ་བོ་ཅིག་ཁྱོ་ག་དེ་འཁྲུག་པ་ཚ་བོ་དེ་ཞག་དང་འཁྲུག་པ་བྱས་ན་དམར་ཟིན་འདྲེས་འགྲོ་རོགས། དེ་སྐྱེ་དམན་གྱི་ཡིན་ན་ཁྱོ་ག་གི་ཅིག་མ་བསམ་ལ་ད་སྐྱེ་དམན་རེད་ད་དེ་ཡང་བཟོད་པ་ཅིག་སྒོམ་བྱས་ན་ད་མ་ཤེས་དེ། སྤྱིར་བཏང་ཕན་མི་ཐོགས་གསུམ་ཟེར་བ་ཟེར་ཀུན་བཟང་བླ་མའི་ཞལ་ལུང་ནང་ལ་མཁན་པོ་རིན་པོ་ཆེས་གསུངས་འདུག་ཕན་མི་ཐོགས་གསུམ་འདི་ཅི་རེད་ཟེར་ན་མ་ཐུབ་པའི་བཟོད་པ་ཟེར་མཁན་ཅིག་ཡོད་རེད་ཟེར། མ་ཐུབ་པའི་བཟོད་པ། ཨོ་ཡ། འདོད་ཆགས་ཀྱི་སྙིང་རྗེ་ཟེར་མཁན་ཅིག་ཡོད་རེད་ཟེར། ཨོ་ཡ་དེ་ནས་འདོད་ཆགས་ཀྱི་སྙིང་པོ་མ་ཐུབ་པའི་བཟོད་པ། ཨོ་ཡ། མ་ཐུབ་པའི་བཟོད་པ། སྙིང་རྗེ་ཡི་སེར་སྣ་ཟེར་མཁན་ཅིག་ཡོད་རེད་ཟེར། གསུམ་ཡོད་རེད། དེ་གསུམ་དེ་ཕན་མི་ཐོགས་ཟེར། ད་དེ་གང་ཟེར་ཟེར་བ་ཅིག་སྤྱིར་བཏང་གི་དེ་ནས་འདོད་ཆགས་ཀྱི་སྒོ་ནས་དེ་བྱམས་པ་ཟེར་མཁན་ཅིག་ཡོད་རེད། ད་དཔེར་ན་བཟའ་ཚང་ལ་ཨར་སྐབས་ལ་འཆམ་པོ་འདོད་ཆགས་ཀྱི་སྒོ་ནས་བྱམས་པ་ཡིན་ན་འདྲ། ཁྱོ་ག་སྐྱེ་དམན་ཨར་གཅིག་གཅིག་གི་བྱམས་པ་བྱེད་ག་བྱས་ཏེ་འདི་བྱས་འདོད་ཆགས་ཀྱི་བྱམས་པ་དེ་བྱམས་པ་ཡང་དག་པ་མ་རེད། ཁོ་སེམས་རང་གི་འདོད་ཆགས་ཀྱི་མངོན་པར་བྱམས་པ་ཡིན་དུས་གང་ལ་དེའི་བྱམས་པ་དེ་ཕན་མི་ཐོགས་ཟེར། སེར་སྣའི་སྙིང་རྗེ་ཟེར་གྱི་ཡོད། ད་ནང་སང་དེ་འདྲ་ལ་སྒོམ་མེད། དེང་སང་ག་རི་ནང་སྣུམ་བླུགས་ནས་འགྲོ་རྒྱུ་ཁ་རྐྱང་འཕྲུལ་ཆས་ཁ་རྐྱང་རེད་བ། ང་རང་ཚོ་ལུང་པ་འགྲོ་རྟ་ཡག་པོ་དེ་འདྲ་ཡོད་ན་རྟ་དཔེ་མི་གི་ཤ་ཁ་ཡག་པོ་ཡོད་ན་ད་སྟོན་ཁ་དེ་ཞོན་རྒྱུ་མེད་རེད། ད་འདི་རྟ་དེ་ཤ་ཁ་ཉམས་འགྲོ་དེ་ནས་ཡང་དགུན་ཁ་མི་གསོད་རེད། ད་དེ་ཁོ་ལ་སྙིང་རྗེ་ས་མ་ཁོའི་ཤ་ཁ་དེ་མེད་པ་ཆགས་སོང་། རྟ་དེ་དེ་ནས་གསོ་རྒྱུ་དཀའ་ལས་ཁག་འོང་། རྟ་དེ་དེ་ནས་ང་ཚོ་ཞོན་ན་ཡང་མདོག་བདེ་བོ་མེད། དེ་ཁོ་ལ་སྙིང་རྗེ་ཆེ་ཞོན་མ་ཞོན་ཅེས་བཞག་བཞག་ར་དེ་ཁོ་ལ་སྡུག་པོ་འོང་ས་མ་རེད། ཁོ་ཡང་གསོ་ཡི་གང་པོ་འོང་། ཁོ་ལ་ཅིག་ཅིག་གི་ཁ་མདོག་མཛེས་པོ་གི་ཉམས་འགྲོ་འོང་ཟེར། སྙིང་རྗེ་གི་སེར་སྣ་སེར་སྣའི་སྙིང་རྗེ་ཟེར་དེ་ཕན་མི་ཐོགས་ཟེར། མ་ཐུབ་པའི་བཟོད་པ་ཟེར་གྱི་ཡོད་ཟེར། བཟོད་པ་དེ་དགེ་བ་ཆེན་པོ་གང་མ་ཟེར་ཏེ་མི་ཚུར་བརྡུངས་ནས་ཕར་ཡལ་བ་མ་བཏང་ནས་ཕར་ཅིག་ལན་ལོག་མ་བཏང་ད་ང་རང་བཟོད་པ་སྒོམ་ད་ཟེར་ག་ཅིག་དེ་བཟོད་པ་དེ་ཅི་ག་ཕན་མི་ཐོགས་ཟེར། མ་ཐུབ་པའི་བཟོད་པ་ཟེར་མཁན། བཟོད་པ་ཟེར་མཁན་ཐུབ་ས་ཅིག་ལ་བཟོད་པ་སྒོམ་དགོས། ད་ཚུར་བརྡུངས་ཀྱང་ཕར་ལན་གཉིས་རྒྱག་དང་དེ་བཟོད་པ་སྒོམ་ད་བཟོད་པ་གང་མ་ཟེར་རེད། བྱམས་པ་ཟེར་མཁན་དེ་ཡང་འདོད་ཆགས་ཀྱི་བྱམས་པ་མ་ཡིན་པ་སྤྱིར་བཏང་གི་དེ་ནི་སེམས་ཅན་སུ་དང་རང་གི་ཡིད་དུ་མི་འོང་བའི་དགྲ་ལ་སོགས་པ་དང་རང་གི་ཡིད་དུ་མི་འོང་བའི་གི་དེ་ནི་ཨོ་ཡ་དེ་འདྲས་ཀྱི་དེ་ནི་མི་ཚོ་ལ་དེ་ནི་བྱམས་པ་སྒོམ་སོང་དེ་བྱམས་པ་ཡང་དག་པར་དེ་དེ་ཟེར་ཡས་ནང་བཞིན་བྱེད་ཀྱི། ང་རང་ཚོ་གི་ཡིན་ན་ཡང་དེ་འདྲ་བསམ་བློ་བཏང་སྟངས་ཚོ་ཡང་དེ་ནི་བཟོད་པ་སྒོམ་ས་དེ་དང་བྱམས་པ་བྱེད་ས་དེ་དེ་འདྲས་ཀྱི་བྱམས་པ་ལོག་པ་དེ་མ་ཡིན་པ། ཨོ་ཡ་དེ་འདྲས་ཀྱི་དེ་ནི་ཀ་ར་པ་ས་འདོད་ཆགས་ཀྱི་བྱམས་པ་དང་། སྙིང་རྗེ་ཡི་དེ་ནི་ག་ས་སེར་སྣ་ཡི་སྙིང་རྗེ་དང་མ་ཐུབ་པའི་བཟོད་པ་གསུམ་མ་ཡིན་པའི་སྒོ་ནས་དེ་རང་གི་ལུང་པ་ཚོ་ལ་ཡིན་ན་རང་གི་ས་ཆ་ཚོ་ལ་རང་གི་གྲོང་གཙོ་བོ་དེ་ད་མི་འགྲིག་གི་ཟེར་མཁན་དེ་རང་གི་གཉེན་ཉེ་རིང་རང་གི་དེ་ནི་ཀ་ར་པར་ཡུལ་མི་ཁྱིམ་མཚེས་ལ་ཡོད། གཞན་དག་ས་ཆ་གཞན་དག་ཅིག་ངོ་མི་ཤེས་རེད། ཁོ་ང་རང་ཚོ་ཡག་སྡུག་ཅིག་ག་ཧ་གོ་གི་མ་རེད། དེ་ཡིན་དུས་གང་རང་རང་སོ་སོའི་འཚོ་བ་རང་རང་སོ་སོའི་ས་ཆ་ཚོ་ལ་བསམ་ན་འོམ་ལོ་ན་འོམ་ལོ་མུ་གུམ་མུ་གུམ་སྐར་མ་རོང་སྐར་མ་རོང་ཡིན་ན་རེད། ཨོ་ཡ་དེ་ཡིན་དུས་གང་ས་ཆ་རང་རང་སོ་སོ་གི་ས་ཆ་ནང་ལ་ད་རང་ལས་ཆེ་བ་ཡོད་རེད། རང་ལས་ཆུང་བ་ཡོད་རེད། རང་དང་འདྲ་བ་ཡོད་རེད། ཨོ་ད་དེ་རེ་ལ་བཟོད་པ་སྒོམ་དགོས་རྒྱུ་རེད། དེར་བཟོད་པ་སྒོམ་དགོས་རེད། རེ་ལ་དེ་ནི་ཀར་པ་ལ་ཡང་ང་རང་ཚོ་ཡིན་ན་ཅིག་གི་བྱམས་པ་སྒོམ་དགོས་ས་དེ་འདྲ་ཡོད་རེད། རེ་ལ་དེ་ནི་ཀར་པ་ལ་ཕན་པ་སྒྲུབ་དགོས་ས་ཡོད་རེད། དེ་ཚོ་ལ་བརྟེན་ནས་བྱེད་དགོས་རེད་མ་གཏོགས་གི་ད་ཞེ་པོ་ཅིག་ཡང་ཅིག་བྱེད་ས་ཅིག་སོ་སོ་ཅིག་ལ་སོང་ནས་བྱེད་དང་བྱེད་སྟངས་ཀྱི་དགའ་པོ་དེ་ཡིན་དུས་གང་ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་ནས། ད་ང་རང་ཚོ་དེ་རིང་རྒྱལ་སྲས་ལག་ལེན་ཞུས་རེད་དེ། རྒྱལ་སྲས་ལག་ལེན་ཞུས་པ་དེ་གི་ཏོག་ཙམ་དོན་འགྲུབ་པོ་ཅིག་ཡོད་པ་བྱེད་དགོས་རེད་མ་གཏོགས་གི་དེ་འདྲ་མ་བྱས་སོང་ན་ནི་འདི་ཚོ་བཤད་མཁན་ཐམས་ཅད་དེ་ཅིག་རྩེད་མོ་འདྲ་བོ་དང་ང་རང་ཚོ་ཡང་ཅིག་ཁ་རོག་ཅིག་གི་ཨིན་ཇི་སྐད་ཆ་མིན་ན་ཊའིམ་པཱ་སི་འདྲ་བོ་དུས་ཚོད་འཁྱོལ་རྒྱུ་འདྲ་བོ་ཆགས་འགྲོ་རེད། དེ་འདྲ་འཁྱོལ་སོང་པ་ཅིག་ང་བཤད་མཁན་ཡང་དཀའ་ལས་ཁག་རེད། ཁྱེད་རང་ཉན་མཁན་ཚོ་ཡང་དུས་ཚོད་འཕྲོ་བརླག་རེད། དེ་འདི་ཐམས་ཅད་བསམ་བློ་བཏང་། ད་ཁ་ཤས་འདི་ནས་ཡར་ལ་ཡར་ལ་ཡར་འོམ་ལོ་ལ་འགྲོ་དགོས་ཀྱི་དེ་འདྲ་ཟེར། ཁ་ཤས་མུ་གུམ་སྐར་མ་ལོ་དེ་ད་འདི་རྒྱལ་སྲས་ལག་ལེན་བཤད་ཀྱི་དེ་སྒུག་བསྡད་མཁན་དེ་འདྲ་ཡོད་ས་རེད། འོ་ཡ་དེ་ཚོ་སྒུག་དགོས་ཐམས་ཅད་སྒུག་རིང་གི་དོན་ཆེ་བོ་རེད། དེ་ཡིན་དུས་གང་དེ་འདྲ་རྩ་ནས་མ་བྱུང་སོང་བར་དུ་དེ་རྒྱལ་སྲས་ལག་ལེན་ཞེས་པ་དེ་དོན་མ་བྱུང་རེད། དེ་ཡིན་དུས་གང་ད་ཕན་གནོད་ག་འདྲ་ཅིག་ཡིན་ན་ཡང་ཆུང་ཆུང་ཆུང་ཙག་ཅིག་ཡིན་ན་ཡང་རང་ལ་ཆུང་ངུ་ཅིག་གི་རྒྱུད་ལ་སྦྱར་བའི་གི་ཉམས་ལེན་ཅིག་དགོས་རེད་ཟེར། སྤྱི་བོར་འདྲེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ཡ། ད་བརྙས་ཐབས་བྱེད་པ་ལ། དེ་ནས་སྦྱོར་དགུ་གཉིས་ལ་དགུ་པ་ལམ་དུ་ཁྱེར་བ་དང་ཟེར། ད་སྦྱོར་བ་ལམ་དུ་ཁྱེར་བ་ཟེར། སྦྱོར་བ་ཁྱེར་བ་ལ་ད་བཞི་པ་རེད། ཆགས་སྡང་གཉིས་ལམ་དུ་ཁྱེར་བ་ཟེར། ད་ཆགས་ཡུལ་དང་། འོ་དེའི་ཡང་ལམ་དུ་ཁྱེར་བ་རེད། བཞི་པ་ཆགས་སྡང་གཉིས་ལམ་དུ་ཁྱེར་བ་རེད་ཡ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཆགས་སྡང་གཉིས་ཟེར། ཆགས་པ་དང་སྡང་བ་གཉིས་ལམ་དུ་ཁྱེར་བ་ནི་ཟེར། ལམ་དུ་ཁྱེར་ཟེར་ན། ཆགས་སྡང་དེ་ཡང་བྱང་ཆུབ་སེམས་ཀྱི་ལ་བསྒྱུར་ཁ་བསྒྱུར་ཟེར། ལམ་དུ་ཁྱེར་བ་ཟེར་ན་ཆགས་པ་དེ་ཡང་བྱང་ཆུབ་སེམས་ཀྱི་ལམ་དུ་ཁྱེར། སྡང་བ་དེ་ཡང་བྱང་ཆུབ་སེམས་ཀྱི་ལམ་ལ་ཁྱེར་བ། མདོར་ན་ཆགས་པ་བྱང་ཆུབ་སེམས་ལམ་དུ་ཁྱེར་བ་དང་སྡང་བ་བྱང་ཆུབ་ཀྱི་སེམས་ཀྱི་ལམ་གྱིས་ཁྱེར་བ་ཟེར་མཁན་དེ་ཆགས་པ་དབང་དུ་མི་འགྲོ་བ། སྡང་བའི་དབང་དུ་མི་འགྲོ་བ། སྡང་བ་དེ་ཁ་བསྒྱུར་ནས་བྱང་ཆུབ་སེམས་ལ་ཉམས་ལེན་བྱེད་པ། ཆགས་པ་དེ་ཁ་བསྒྱུར་ནས་བྱང་ཆུབ་སེམས་ཀྱི་ཉམས་དེ་ལ་དེ་ནས་ལམ་དུ་ཁྱེར་བ་ཟེར་དེ་ཟེར། རྐྱེན་ངན་ལམ་དུ་གྲོགས་ཁྱེར་ཟེར་མཁན་འདྲ་བོ། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར། ང་རང་གཅོད་ནང་དེ་ཟེར་མཁན་དེ་ལམ་དུ་ཁྱེར་བ་རེད། དངོས་གནས་ཀྱི་རྒྱལ་སྲས་ལག་ལེན་ཡག་པོ་ན་གཅོད་ཁྲིད་སོ་ཧ་ལམ་ལམ་དེ་གོ་ཆོད་འགྲོ་ས་འདུག་བ། ཡ། ད་སྡང་བ་ལམ་དུ་ཁྱེར་བ་ལ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ། དེ་ཡིན་དུས་གང་ལ་རང་གི་དགྲ་བོ། ཡང་། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་ལབ་རེད། ད་གཙོ་བོ་དེ་རང་གི་ཉོན་མོངས་པའི་དགྲ་དེ་ཐུལ་དགོས་རེད་མ་གཏོགས་རང་གི་དགྲ་དེ་མ་ཐུལ་ན་གཞན་གྱི་དགྲ་དེ་བཏུལ་ན་ཡང་ཅབ་ཐུལ་གྱི་མ་རེད། གཅིག་བཏུལ་ན་དེ་ནས་10། 10་བཏུལ་ན་100། 100་གཏོང་ན་ཁྲི། ཁྲི་བཏུལ་ན་འབུམ་བྱས་རོགས། ད་དམ་ས་ཨ་མི་རི་ཀ་ནང་བཞིན་རེད་བ། ཨ་མི་རི་ཀ་དམག་རྒྱབ་ནས་མི་རྒྱ་འཇམ་ཐིང་ཐིང་སོགས་བསམ་ག་དེ་རྩ་བཟོ་ཐུབ་ཀྱི་མི་འདུག་གཅིག་ཟེར་དུས་གང་གཅིག་ཐོན་ནོ། ཨི་རག་ཟེར་དུས་གང་ལ་ཡང་ཕ་གི་ནས་ཨབ་གྷ་ནི་སི་ཐན། ཨབ་གྷ་ནི་སི་ཐན་གཅིག་གི་མ་ར་ནས་འོང་དུས་ཡང་ཕ་གི་ནས་ཀོ་རི་ཡ་ཐོན། ནོར་ཀོ་རི་ཡ་ཐོན། དགྲ་གཅིག་དང་གཉིས་ཐོན་འོང་དུས་ད་དེ་ལས་སྡུག་ཙི་རྒྱ་ནག་ཐོན་ལ་ཐོན་ལ་བྱེད་ཀྱི་འདུག་ཨོ་དེ་རེད། དགྲ་ཟེར་མཁན་དེ་བཏུལ་ན་ཐུལ་རྒྱུ་ཞིག་མེད་རེད། རང་གི་དེ་ནས་ཞེ་སྡང་གི་དགྲ་དེ་མཐོང་ཐམས་ཅད་ཐུལ་འགྲོ་རེད། ད་རྒྱ་ནག་གིས་དེ་ནང་བཞིན་གྱི་གཅིག་ལ་གཉིས་སྐོར། གསུམ་ལ་གཉིས་སྐོར། བཞི་ལ་གཉིས། དགྲ་མང་དུ་མང་དུ་མང་དུ་མང་ཆགས་འགྲོ། ང་རང་ཚོ་དེ་ནང་བཞིན་རེད། བཟོད་པ་དེ་སྒོམ་དུས་ད་དགྲ་དེ་ཉུང་དུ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 ་འགྲོ་རེད། བྱང་ཆུབ་ཀྱི་སེམས་དེ་སྒོམ་ད་མི་གི་ཡིད་དུ་འོང་དུ་འོང་དུ་མི་ཐམས་ཅད་ལ་མཐུན་དུ་མཐུན་དུ་ཡག་ཏུ་ཡག་ཏུ་འགྲོ་རེད། ཨོ་ཡ། ཕྲུ་གུ་དགྲ་དེ་ཡང་ཉུང་དུ་གཉེན་དེ་མང་དུ་འགྲོ་རེད། ཞེ་སྡང་མང་པོ་ཅིག་བྱས་ནས་ཕར་ཅིག་རྡུང་མཁན་ཅོག་རེ་རྒྱབ་མཁན་ཅིག་ཨང་ཆེ་བོ་ཐོབ་བཅུག་པ་ཅིག་དགྲ་མང་དུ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 ་ཤར་མི་ཁར་པར་རང་གི་སྤྱི་ཚོགས་ནས་ཡང་ཁ་བྲལ་དགོས་རྒྱུ་དང་རང་གི་ནང་ནས་ཡང་ཅིག་དངོས་གནས་ཁེར་རྐྱང་འདྲ་བོ་ཐོན་འགྲོ་བོ་དེ་འདྲ་ཆགས་རེད། དེ་འདུག་གང་ལ། ང་རང་ཚོ་ཐམས་ཅད་ཀྱིས་བསམ་བློ་ཡག་པོ་བཏང་ནས་སྤྱི་བཏང་གི་བཟོད་པ་ཟེར་མཁན་དེ་སྒོམ་དགོས་རྒྱུ་དང་། ཨོ་ཡ། དེ་འདྲ་དེ་ནས་ཀྱི་བར་ཨོ་ཡ་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་ཡག་པོ་ཅིག་ཉམས་སུ་བླངས་པ་ཡིན་ན་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཡང་ཕན་པ། ཚེ་ཕྱི་མ་ལ་བསམ་ན་དེ་ཡི་དགེ་བ་ཆེན་པོ། ཚེ་འདི་ལ་བསམ་བློ་བཏང་གི་ཡིན་ན་བྱང་ཆུབ་ཀྱི་སེམས་དེ་མཁན་དེ་ལ་དགྲ་གཉེན་མང་དུ་མང་དུ་འགྲོ་དེ་མཁན་དེ་རེད། ཨོ་ཡ། དེ་ནས་ཞེ་སྡང་ལངས་མཁན་དེ་ལ་དགྲ་མང་དུ་མང་དུ། ཕྲག་དོག་ཚ་བོ་དེ་ལ་དགྲ་མང་དུ་མང་དུ། ཤར་ནས་རང་གཅིག་པུ་ཅིག་ལུས་སྡོད་རྒྱུ་གི་དེ་འདྲ་ཆགས་ཀྱི་རེད། དེ་ཡིན་དུས་སྐབས་ད་སྡང་ཡུལ་ལམ་དུ་ཁྱེར་བ་ལ་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་ལབ་རེད། རང་གི་དགྲ་བོ་མ་ཐུལ་ན་གཅིག་བསད་ན་10། 10་བསད་ན་100། བརྒྱ་སྟོང་ཁྲི་འབུམ་མང་པོ་བྱས་ནས་ཅི་ཅི་ག་དེ་ནས་ཁར་པར་ང་རང་ཚོ་གི་དེ་ནས་དགྲ་བཏུལ་བའི་དུས་མེད། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ག་ཚོད་བཏུལ་བྱས་ན་ད་ང་ད་ཨ་མི་རི་ཀ་དཔེ་བཞག་མཁན་འདྲ་བོ་རེད། ཨོ་ཡ། དེ་ཡིན་དུས་ག་ཚོད་བཏུལ་བྱས་ག་ཡིན་ན་གནས་སྐབས་ཅིག་ཅིག་ཅིག་ཐུལ་མཁན་འདྲ་བོ་ཅིག་དེ་ལས་མང་དུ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 ་ང་རང་ཚོ་གི་དེ་ནས་ཁར་པར་བྷའི་རས་འཕེལ་འགྲོ་མཁན་ནང་བཞིན་ཅིག་གི་མང་དུ་འགྲོ་གི་རེད་ལབ། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་རྒྱུ་མཚན་དེའི་ཕྱིར་རང་གི་དགྲ་དེ་ཐུལ་སོང་ན་ཐམས་ཅད་ཐུལ་འགྲོ་རེད། ཨོ་ཡ། དེ་ཡིན་དུས་གང་ལ་བྱམས་དང་སྙིང་རྗེའི་དམག་དཔུང་གིས་ཅི་སྟེ་རང་རྒྱུད་འདུལ་བ་རྒྱལ་སྲས། རང་གི་རྒྱུད་དེ་ཐུལ་སོང་བ་ནི་དེ་བཞིན་དུ་ཕྱིའི་དགྲ་བོ་བཏུལ་མ་དགོས་ཐུལ་འགྲོ་རེད། བཅོམ་ལྡན་འདས་ལ་དགྲ་གཅིག་ཀ་མི་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་དགྲ་གཅིག་ཀ་མི་འདུག་བ། རྒྱུ་མཚན་གང་རེད། ཁོ་རང་ནང་གི་དེ་ནི་ཆགས་སོགས་ཉོན་མོངས་ཀྱི་དགྲ་ཐམས་ཅད་དེ་བཏུལ་ཚར་ཡིན་དུས་གང་ལ་ཕྱིའི་དགྲ་ཡོད་མ་རེད། མི་ཐམས་ཅད་དགའ་མཁན་ག་མ་གཏོགས་མི་དགའ་གཅིག་ཀ་མི་འདུག་བ། ཨོ་ཡ། དེ་མ་གཏོགས་ཀྱི་ག་ཚོད་ཡོད་ན་ཡང་ཅིག་ཕྱིའི་དགྲ་བཏུལ་ན་ང་རང་ཚོ་ད་ཐག་རིང་པོ་ཅིག་བསམ་དགོས། ས་དམ་ཧུ་སེན་ཚོ་དེ་འདྲ་གི་དེ་ནི་ཨང་ཆེན་པོ་མི་མང་པོ་བསད་ཤ་མི་ཁོ་རང་བསད་སོང་། དགྲ་ཀར་ནལ་ག་དཱ་ཕི་ཟེར་ག་འདྲ་ཤུགས་ཆེ་བོ་རེད། མི་ག་ཚོད་བསད་སོང་། ཡང་ཁོ་རང་ཤི་སོང་། ཨོ་ས་མ་བིན་ལ་དན་གི་ཁར་ཕ་རེ་མི་ག་ཚོད་བསད་སོང་། ཁོ་རང་ཚོ་དེ་ནང་བཞིན་ཅིག་གི་བམ་ག་ཚོད་གཞུས་སོང་། ཨ་མི་རི་ཀ་གི་དེ་ནས་ཝོལ་སེན་ཊར་ཚོ་ནང་ལ་མི་3600་ནས་ཅིག་བམ་རྒྱབ་ནས་ཁོའི་གནམ་གྲུ་བསད་རེད། ད་ཤམ་ནི་ཁོ་རང་ཡང་དུ་རུ་དེ་ནས་མེ་མདའ་རྒྱབ་ནས་མིག་ནས་མེ་མདའ་རྒྱབ་ནས་ཀླད་པ་མར་བཏོན་བཞག་སོང་། ཨོ་རེད། དེ་འདི་འོང་གི་མ་རེད། སུ་མི་དགོས་སུ། ཨོ་ས་མ་བིན་ལ་དན་ཟེར་བ་ནེ་པཱལ་རྒྱལ་ཁབ་ལ་རྒྱ་ཤུགས་ཆེ་ཡ་དེ་རེད་འདུག་དེ་ཤམ་ཤོ་ཤི་སོང་ཨ། ཨོ་ཡ། དེ་ནང་བཞིན་སུ་དང་སུ་ཡིན་ན་ཡང་དེ་ནས་དངོས་གནས་ཀྱི་ཅིག་དགྲ་བཏུལ་ནས་རྫོགས་ཀྱི་རེད་བསམ་གྱི་འདུག་དགྲ་ཐུལ་ནས་ཐུལ་གྱི་རེད་ཟེར་གྱི་ཅིག་མི་ཡོང་རེད། ང་རང་ཚོ་གི་དེ་ནས་སྤྱོད་འཇུག་ནང་བཟོད་པའི་ལེའུ་ནང་གསུངས་དུས་སྒང་ལ། ས་གཞི་ཐམས་ཅད་རྡོ་དང་དེ་ནས་ཚེར་མ་མེད་པ་བཟོ་ཐུབ་ཀྱི་མ་རེད། རང་གི་རྐང་པ་གཅིག་ག་ར་གི་དེ་ནས་རྐང་པ་དེ་ལ་ལྷམ་དེ་གང་ཟེར་ཟེར་ཀོ་བ་གི་བཏུམ་བཞག་གི་ཡིན་ན། ལུང་པ་ཐམས་ཅད་དེ་ནས་ཁོར་ང་རང་ཚོ་ཡིན་ན་ཚེར་མ་དང་རྡོ་ཐམས་ཅད་མི་ཟ་བར། རི་ལུང་ཐམས་ཅད་ཀོ་བ་གིས་ཁྱབ་པ་དང་གཅིག་པ་རེད་ལ། རི་ཐམས་ཅད་ལུང་པ་ཐམས་ཅད་ལ་ང་རྐང་པ་ན་ཚེར་མ་ཟ་གི་ད་ང་ལ་རྡོ་བ་གིས་ཟ་གི་འདུག་ཟེར་ན་ང་ཚོ་རི་ལུང་པ་ཐམས་ཅད་དེ་ནས་ཀོ་བ་གིས་བཏིང་ཐུབ་ཀྱི་མ་རེད་བ། མི་ཐུབ་རེད་དེ། རང་གི་ཁང་པ་ཏོག་ཏོག་དེ་ལ་ཀོ་བ་ཅིག་བཏུམ་བཞག་གི་ཡིན་ན་ག་བ་ནས་རི་ལུང་ཐམས་ཅད་ཀོ་བ་བཏུམ་ཆོག་དང་ཁྱད་པར་མེད་པ་རེད། དཔེ་དེ་ནང་བཞིན་ཅིག་གིས་ཕྱི་རོལ་དགྲ་བོ་བཏུལ་ན་ཕན་ཚུན་ཟད་ཐུབ་ཀྱི་མ་རེད། རང་གི་སེམས་ཀྱི་དགྲ་བོ་དེ་ཐུལ་སོང་ཕན་ཆོད་དགྲ་གཅིག་ཀྱང་མེད་པ་ཆགས་འགྲོ། སུ་ཡིན་ན་སྐྱིད་པོ་བདེ་བོ་ཡག་པོ་ཆགས་འགྲོ། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ད་ཕན་ཚུན་ཡིན་ན་བསམ་བློ་བཏང་། རང་གི་སེམས་ཀྱི་ཞེ་སྡང་ང་རྒྱལ་དགྲ་བོ་ཐམས་ཅད་ཕར་གཏོར་དང་། མནའ་མ་དང་སྒྱུག་མོ་གཉིས་ཡང་འཆམ་འགྲོ། རྒྱལ་པོ་དང་སྒྱུག་མོ་ཐམས་ཅད་ཡང་འཆམ་འགྲོ་གི་རེད། ཨོ་ཡ་ཕ་མ་སྤུན་ཀྱག་ཐམས་ཅད་ཡང་ཡུལ་མི་ཁྱིམ་མཚེས་ཡང་འཆམ་དུ་འགྲོ་གི་རེད། ཨོ་ཡ་ཚོགས་པ་ནང་དང་ཚོགས་པ་ནང་ལ་མི་འགྲིག་མང་པོ་ཞིག་འདུག་ཟེར་ད་ག་ས་ག་ལ་སོང་ན་ཚོགས་པ་ཐམས་ཅད་ཡང་འགྲིག་འགྲོ་གི་རེད། གང་ཟེར་ན་ཁོ་ཞེ་སྡང་དང་ང་རྒྱལ་དེ་རང་གི་ཞེ་སྡང་ང་རྒྱལ་དེ་མེད་ཕན་ཆོད། དཔེར་ན་དེ་ནི་ཁོ་རྐང་པ་གི་མགོ་ལ་ཀོ་བ་བཏུམ་བཞག་ན་རི་ལུང་ཐམས་ཅད་ཀོ་བ་བཏུམ་པ་ནང་བཞིན་བྱེད་ཀྱི། རང་གི་ཞེ་སྡང་དང་དེ་ནི་དགྲ་བོ་ཐམས་ཅད་བཏུལ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་ཡོད་པ་ཡིན་ན། ཐམས་ཅད་གཉེན་ཁ་རྐྱང་མ་གཏོགས་དགྲ་གཅིག་ཀ་ཡོད་མ་རེད། ཐམས་ཅད་གཉེན་གྱི་ངོ་བོར་དུ་མཐོང་འོང་། འོ་དེ་ཡིན་དུས་གང་ལ་དེ་འདྲ་རེད་བ། དེ་ཡིན་དུས་ཐམས་ཅད་ཀྱིས་བསམ་བློ་ཡག་པོ་བཏང་དགོས་རེད། ང་རང་ཚོ་མིག་ལ་དེ་ནས་མཁྲིས་ནད་ན་ཚ་ན་སོང་ན། དཀར་པོ་ཐམས་ཅད་སེར་པོ་ག་འདི་གྱང་ཐམས་ཅད་སེར་ཐིང་ངེ་མཐོང་དགོས་རེད། དུང་ཐམས་ཅད་སེར་ཐིང་ངེ། རང་གི་མིག་གི་ན་ཚ་དེ་མཁྲིས་མིག་གི་ན་ཚ་དེ་མེད་པ་སོང་ན་དེ་དཀར་པོ་དཀར་པོ་ཁ་རྐྱང་མཐོང་དགོས་མ་གཏོགས་ནག་པོ་སེར་པོ་མཐོང་གི་མ་རེད་བ། འོ་དེ་ན་མི་སྡུག་ཅག་འདུག་མི་སྡུག་ཅག་འདུག་ཟེར་རང་སྡུག་ཅག་ཡོད་རྟགས་རེད་ད། བྱི་བ་ཟེར་མཁན་ཅིག་ཡོད་རེད། བྱི་བ་ཟེར་མཁན་དེ་ང་ཚོ་ད་ཁམས་ཀྱི་སྐད་ཆ་བྱི་བ་ཟེར། ང་རང་ཚོ་སྤུ་རང་ཚོ་ངས་ཕི་ཡ་ཡིན་ན་ཅིག་ཟེར་མཁན་ཅིག་བ། ཕི་ཡ་དེ་དྲི་མ་སྡུག་ཅག་ཞེ་པོ་ཅིག་ཁ་གི་རེད། ཕི་ཡ་གི་དྲི་མ་དཔེ་དྲི་མ་བཙོག་པ་ཅིག་ཁོ་ཁོ་རང་ཁོ་རང་གི་དེ་དྲི་མ་བཙོག་པ་ཁ་བ་དེ་ཧ་གོ་རེད་ཟེར་དོ། དེ་ནི་བྱི་བ་གཅིག་གིས་ང་རང་ཚོ་ལུང་པ་སྐད་ན་ཕི་ཡ། ཨོ་ཡ་ཁམས་ཀྱི་སྐད་ན་བྱི་བ་གཅིག་གིས་བྱི་ཁུང་50་60་བཟོ་གི་ཟེར། བྱི་ཁུང་གཅིག་བྲུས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 ་དེ་ནང་དུ་ཡང་དྲི་མ་ག་གི་ཡང་ཡོད། ཡང་གཅིག་བྲུས་བྲུས་བྲུས་བྱི་ཁུང་སྐོར་བྱི་བ་གཅིག་གིས་བྱི་ཁུང་50་60་དཀའ་ལས་ག་ཚོད་ཀྱི་བྱི་ཁུང་རེ་རེ་བྲུས་ཀྱི་ལ་མི་ཊར་2་2་ཙམ་བྲུས་ནས་དོང་བྲུ་བ་རེད། སེར་མོ་ཐམས་ཅད་རྫོགས་རྫོགས་ལ་བྲུས་ཡང་ཐུར་གཅིག་ཡང་དྲི་མ་ཁ་གི་ཡང་དེ་ཡོད། ཁོ་རང་གཟུགས་པོ་ལ་དྲི་མ་དེ་མ་སོང་བར་བྱི་ཁུང་ག་ཚོད་བརྒྱབ་ན་ཡང་གཅིག་དྲི་མ་ཁོ་དག་རྒྱུ་ཡོད་མ་རེད་བ། དེ་ཡིན་དུས་རང་ཞེ་སྡང་ཚ་བོ་ཡིན་ན་འདུར་རོ་འདྲ་འདུག་འདི་ར་ཁོ་ཨ་ཡག་པོ་མི་འདུག་ཁོ་ཨ་ཡག་པོ་མི་འདུག་ཁོ་ཨ་ཀྲུའུ་ཡག་པོ་མི་འདུག་ན་ཡག་པོ་མི་འདུག་གྲོགས་པོ་ཡག་མི་འདུག་གྲོགས་མོ་ཡག་མི་འདུག་གྲོགས་རོགས་ཡག་པོ་མི་འདུག་ཁོ་ཨ་ཡག་པོ་མི་འདུག་ཁ་རྐྱང་ཟེར་མཁན་ཐམས་ཅད་རང་གི་སྐྱོན་ཡོད་ད། ཕི་ཡ་གི་ནང་གི་དེ་ནས་བྱི་བ་གི་ནང་གི་དྲི་མ་ཁ་ཁ་ནང་བཞིན་རེད། ཁྱེད་རང་ལ་ཧ་གོ་སོང་། ཁ་ཤས་ཁོ་ཨ་ཡག་པོ་འདུག་ཁོ་ཨ་ཡག་པོ་འདུག་ཁོ་ཨ་ཡག་པོ་འདུག་དེ་ཁོ་རང་ཡག་པོ་ཡོད་ད། འདི་གཞན་དག་ཅིག་ལ་མ་རང་ཡག་པོ་ཡོད་དུས་གང་མི་ཐམས་ཅད་ཡག་པོ་ཐོན་དགོས། རང་སྡུག་པོ་མཐོང་ན་གཞན་དག་ཐམས་ཅད་སྡུག་པོ་མཐོང་དགོས། ཨོ་ཡ་དེ་ཡིན་དུས་གང་ཐམས་ཅད་བསམ་བློ་བཏང་ནས་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་འགྲོ་དགོས་རེད་མ་གཏོགས་རེད། མི་ལ་སྡུག་ཅག་འདུག་སྡུག་ཅག་འདུག་སྡུག་ཅག་མང་པོ་རང་མ་ཟེར་མ་གཏོགས་མི་ལ་སྡུག་ཅག་འདུག་ན་ད་གཅིག་སྡུག་ཅག་འདུག་ཟེར་ན་ཨའུ་ཟེར་གྱི་རེད། ང་དེ་འདྲ་བསམ་དགོས། ཁ་ཤས་ང་རང་ཚོ་ང་ལ་ཐུག་སྐད་ཆ་བཤད་ཀྱི་འདུག་སྐད་ཆ་བཤད་དུས་ད་ཅིག་ཡག་པོ་མི་འདུག་ཅིག་མནའ་མ་ཡག་པོ་རྒྱག་ཅིག་སྤུན་ཀྱག་ཡག་པོ་རྒྱག་ད་གཉིས་གསུམ་ཅིག་ང་ཨའུ་ཟེར་བར་སྐབས་ཅིག་མ་གོ་ད་ཁོ་རང་མི་སྡུག་ཅག་སྡུག་ཅག་ཡོད་ས་རེད། མི་སུ་གཅིག་ལ་མི་འཆམ་ཅིག་མི་སུ་གཅིག་ལ་མི་འགྲིག་ཅིག་ཨོ་ཁོ་ར་པར་ང་ཀབ་ལི་འདྲ་བོ་ཅིག་རྡོ་ཐོག་ལ་མེ་མདའ་གི་ཅིག་རི་རི་ཅིག་རེད་འདུག་ཨ་ང་དེ་བསམ་གི་འདུག་དེ་རེད་རེད་བ། དེ་རྒྱུ་མཚན་ཅི་རེད་བ། ཨ་ཡ་དེ་འདྲ་ཡིན་དུས་རྒྱུ་མཚན་ཅི་རེད་ཟེར། རང་ཡག་པོ་མེད་ཐམས་ཅད་སྡུག་ཅག་བྱུང་བ། ཁ་ཤས་ལ་ཐམས་ཅད་ཡག་པོ་ཁ་རྐྱང་། ཐམས་ཅད་ཡག་པོ་ཁ་རྐྱང་དེ་ཡག་པོ་དེ་རང་ཡག་པོ་ཡོད་རྟགས་རེད། ཨ་ཡ་དེ་ནི་དེ་དེ་འདུག་ད་དེ་རིང་ཕལ་ཆེར་ང་རང་ཚོ་ཧ་གོ་བ་བྱས་ནས་མི་ང་ལ་ཐམས་ཅད་སྡུག་ཅག་འོ་དེ་ཐམས་ཅད་སྡུག་ཅག་རེད་མི་འདུག་ཨ། ད་ང་རང་གི་ཞེ་སྡང་ང་རྒྱལ་དེ་གི་དཔེ་མེད་ཆུ་འཁོལ་མཁན་འདྲ་བོ་མེ་འབར་མཁན་འདྲ་བོ་བྱས་ནས་ད་དེ་རེད་འདུག་ཟེར་བསམ་བློ་ནང་ཁ་ནང་ལ་འཁོར་ནས་བསམ་བློ་ཆུང་ང་ཞིག་བཏང་བ་ཡིན་ན། སྤྱི་ཚོགས་ལ་ཡང་འདྲེས་ཏེ། སྤུན་ཀྱག་ཨར་སྐབས་ལ་འཆམ་པ། ཕ་མ་བུ་ཕྲུག་ཨར་སྐབས་ལ་བདེ་བ། ཆེ་ཆེ་གྲོགས་ཨར་སྐབས་ལ་དམ་ཚིག་གཙང་། ཡག་ཡག་འོ་དེ་ཡིན་དུས་གང་ལྟར་དེ་ཚོ་ཐམས་ཅད་ཏོག་ཙམ་བསམ་བློ་བཏང་ཐུབ་པ་ཡིན་ན། དེ་ང་རང་ཚོ་ཆོས་ཤེས་པའི་གི་དགོས་པ་ཅིག་མ་ཆགས། འོ་དེ་རེད། ད་དེའི་ཕྱིར་ཟེར་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཅེས། གསོལ་བ་བཞིན་རྟག་ཏུ་མི་ངལ་ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་འགྲོ་མང་། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་པའི་ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དགོས་པ་དང་དེ་ཡིན་ས་ཡང་ལ་ཚབས་ཆེན་ནད། ད་ལ་དེ་རེད། སྤྱི་བོར་ལེན་པ་དེ་གང་རུང་ད་ག་བ་སོང་། སྔ་མ་བཞིན་དུ་གུས་པའི་བདག་ཉིད་ཀྱིས་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན། གསུམ་པ་འཇུག་པའི་ད་ལྟ་དེ། གསོ་བའི་ཕོ་ཆེན་རྟག་ཏུ་མི་ཡི་གཉེན། ཚབས་ཆེན་ནད་དང་གདོན་གྱིས་བཏབ་གྱུར་ཀྱང་། འགྲོ་མང་སྡིག་སྡུག་བདག་ལ་ལེན་བྱེད་པ། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་གཉིས་པ་སྦྱོར་བ་ཨ་ལས་ཅིར་འགྱུར་ཏེ། ད་ངེས་ཙམ་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་བ་དོན་དེ་རེད། ད་བཞི་པ་ཆགས་སྡང་གཉིས་ལམ་དུ་ཁྱེར་བ་ལ་ཟེར། ཆགས་ཡུལ་ལམ་དུ་ཁྱེར་བ། ང་རང་དེ་ངེས་དང་འགྲུབ་ལེགས་པས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཆུ་བོ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་གི་རྒྱུད་དེ་བཏུལ་དགོས་རེད་མ་གཏོགས་རང་གི་རྒྱུད་དེ་མ་ཐུལ་སོང་ན་ནི་ཕྱིའི་དགྲ་དེ་ཐུལ་མཁན་ཡང་མ་རེད། མང་ཆེ་བ་ཅིག་ང་རང་ཚོ་མི་ཡག་པོ་མི་འདུག་ཡག་པོ་མི་འདུག་ཡག་པོ་མི་འདུག་ཟེར་མཁན་དེ། ད་མི་རེ་རེ་གཉིས་རེ་ད་སྡུག་ཅག་འོང་གི་རེད་དེ། ཐམས་ཅད་སྡུག་ཅག་ཡོད་འདུག་ཟེར་དུས་སྒང་ལ་རང་ཡག་པོ་མེད་པ་ཐག་ཆོད་ས་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ལྷག་པར་དུ་ཡང་འདི་ཞེ་སྡང་ཚ་བོ་དང་ཕྲག་དོག་ཚ་བོ་ཆགས་མི་རེ་ན་ང་ལྟོགས་ལོ་ན་ཡོད་དངོས་གནས། གཅིག་ག་ཡག་པོ་མི་འདུག་གཉིས་ཡག་པོ་མེད་སོང་། དང་པོ་གཅིག་མ་ཡིན་གཤམ་ནས་ཉེ་གཉིས་འགྲོ་གི་རེད། དེ་ཚར་སྐད་ཆ་བཤད་དེ་དངོས་གནས་སེམས་པ་བཟང་པོ་ཡོད་དེ་གི་བྱང་ཆུབ་སེམས་བསྡད་དེ་གི་མི་སྐད་ཆ་ཉན་དེ་ནང་དེ་ལ་དཔེ་སྐྱིད་པོ། ང་རང་ཚོ་འདི་ད་མི་ད་ཞིང་ཤར་འགྲོ་མཁན་དེ་དཔེ་དེ་ན་དེ་འདྲ་ན་སྐད་ཆ་སྙན་པོ་བླ་མ་ཐམས་ཅད་ཀྱི་ཅིག་ལར་རྒྱུ་ཆགས་སྡང་མེད་དེ་གི་ཞེ་སྡང་མེད་དེ་གི་དག་སྣང་ཡོད་དེ་སྐད་ཆ་བཤད་དེ་དེ་ཚོ་རྣམས་ཆུ་ཚོད་རེ་རེ་གཉིས་རེ་དེ་ན་ཅིག་སྐྱིད་ཐིང་རེ་ཅིག་འོང་དེ་གི་རེ་ཅིག་འདུག་ཨོ་ང་ཚོ་སྔོན་མ་ཡ་གི་ནས་སྤུ་རང་ལུང་པ་ལ་ལེ་ལེ་བློ་བཟང་ཟེར་མཁན་ཅིག་ཡོད། ཨོ་ཡ་ལེ་ལེ་བློ་བཟང་ཟེར་མཁན་འདུག་ལེ་ལེ་སྐལ་བཟང་ཟེར་མཁན་འདུག་དེ་འདྲ་ཁ་ཤས་ཤིག་ཡོད་རེད། དངོས་གནས་དེ་ཚོ་ཆགས་ལ་ང་དེ་ནས་ཆུ་ཚོད་ཁ་ཤས་སྐད་ཆ་བཤད་དུས་སྒང་ལ་སེམས་པ་ཚོ་སྐྱིད་ཐིང་རེ་བཤད་དུས་དག་སྣང་ཆེན་པོ། ཨ་ཙི་སྐུ་ཞབས་ཀྱི་ཁོང་བསམ་གྱིས་མི་ཁྱབ་རེད། ཨ་ཙི་ཁོང་མཁས་པ་ཆེན་པོ། ཁོང་ཉམས་ལེན་ཡག་པོ་རེད། ཁོང་དེ་ནས་ཅིག་ཐམས་ཅད་ཀྱི་སྐད་ཆ་ཅིག་བཟང་ཕྱོགས་སྐད་ཆ་གང་བཤད། ང་རང་ཚོ་མི་ཐམས་ཅད་ཡང་སེམས་པ་དེ་འབོལ་ཞིག་རེད། སྐྱིད་ཆུང་ད་ཅིག་དུར་ཅིག་མི་ཅིག་སླེབས་ཅིག་ད་ཚོང་ཅིག་ད་མི་ཅིག་འདུག་ཅིག་དེ་ཁྲ་དེ་རྐུན་ནག་རེད། དེ་ཅིག་རེད། དེ་རྙོག་རེད། ཁོ་ཕྱུག་པོ་ཨོ་ཁོ་ཕྱུག་པོ་མར་མེ་ཤེས་རེད། རྐུ་མ་རྒྱམ་ཕྱུག་པོ་ཆེ། ཁོ་ད་ཁོ་མི་ལ་ཁོ་འཕྲོག་བཅོམ་ནས་སོ་ཕྱུག་པོ་དེ་འདྲའི་སྐད་ཆ་ལབ་དེ་མི་ལ་ཁོ་འགྲོ་ཚར་དུས་སྒང་ལྟོ་གོས་རེ་ན་དེ་འདྲ་ཅིག་ཅིག་སྡིག་པ་དེ་འགོས་འོང་རྒྱུ་འོ་གི་འདྲ་བོ་ཅིག་དངོས་གནས་ཀྱི་ཅིག་འདྲ་དེ་རེད་འདུག་ཨོ་ཡ་ད་དེ་ར་འདི་གནས་སྟངས་ཀྱང་ད་ཐུག་བསྡད་མེད། ཅིག་ཐུག་པ་ཀོང་རེ་སི་ཐུག་པ་ཨེམ་ཨེལ་ཨེ་འདུག་ར་མའོ་པ་དེ་འདུག་ར་སྟོང་ཅིག་བཤད་ཚར། དེ་ར་མ་སྐྱིད་པ་ཅིག་སོང་ཡང་མའོ་པ་དེ་སླེབས་ན་ཡང་ཀོང་རེ་སི་འདུག་ཅག་ར་ཨེམ་ཨེལ་ཨེ་ཡང་སྟོང་ཅིག་བཤད་ཚར། དེ་ཚོ་ཆར་སྐད་ཆ་འདི་ལྷག་པར་དུ་འདི་གནས་སྟངས་ཆར་སྐད་ཆ་བཤད་ན་ང་ནི་ལྟོ་གོས་ན་རེད། ཨོ་ཡ་དེ་ཁོ་རང་ཚོ་གི་སྐད་ཆ་ཁོ་ནི་ཅི་ཅི་ག་རི་འདྲ་བོ་ཡིན་ན་མཐོང་གི་མི་འདུག་མིའི་སྐྱོན་དེ་ནི་ཁབ་ཀྱི་སྐུད་པ་ཅིག་ཡར་ཅིག་རྩ་ལ་བཤད་བསྡད་ཀྱི་འདུག་བ། ཨོ་དེ་ཆགས་སྡང་ཟེར། དེ་གཞན་དག་ཆགས་སྡང་ཟེར། གཞན་དག་གཞན་དག་འོ་མ། ཨོ་ཡ་དེ་འདྲའི་སྐད་ཆ་དེ་སྙན་པོ་མེད། རང་ལ་མ་སྐྱིད་པའི་མི་ཡང་མ་སྐྱིད་པ་བཟོ། དེ་ཡིན་དུས་ཆགས་སྡང་གི་སྐད་ཆ་དེ་སྙན་པོ་མེད། ཁྱེད་རང་ཚོ་སུ་དང་སུ་ཡིན་ན་འདྲ། ད་ཁྱེད་རང་དེ་རིང་ཕན་ཆད་དྲན་པ་བྱེད་དང་། ཡ། ཁྱེད་རང་ཚོ་ཡ་སེམས་པ་བསམ་བློ་དེ་ཞོག་ནས་མི་ཅིག་རྒྱུད་དུ་ཡ་བླ་མ་འདྲ་བོ་ཆོས་པ་འདྲ་བོ་ཡག་པོ་ཅོ་ས་སོང་སྐད་ཆ་བཤད་དུ་རུ་དེ་དང་སེམས་པ་སྐྱིད་ཐིང་འདྲ་བློ་བདེ་ཤོག་ངེས། ཅིག་རང་གི་དེ་ནི་ཁར་པར་སེམས་པ་མ་སྐྱིད་པ་དེ་ན་དངོས་གནས་ཀྱི་ཆུ་ལུག་བྱེད་ག་ན་ཡི་གྲངས་དེ་སྐྱིད་ཐིང་ངེ་ཆོས་འགྲོ་རེད། ཡ་ད་བྱེད་སྟངས་ང་རྒྱལ་ལ་ས་སོང་སྐད་ཆ་དེ་རིང་ཉིན་གང་ཤོད་དང་མཚན་གཉིད་མི་བྲོ་ཤོད་དང་ད། དཀོན་མཆོག་གསུམ་ཁོ་ལ་ང་གཅིག་གཅིག་པར་ཁོ་ལ་གང་འདྲ་ཕྲག་དོག་སྐད་ཆ་ཞེ་སྡང་བཤད་དེར་མཚན་གང་གཉིད་དེ་སྐད་ཆ་ག་ཡང་གཉིད་སང་བརྒྱབ་ནས་སྔ་རོ་ཡང་གཉིད་མིན་གཉིད་མིན་ཅིག་སང་ཉིན་གཉིད་མ་བྲོ་ན་ང་གཉིད་མིན་ཟ་བ་འདུག་ཟེར་གྱི་རེད། ཨ་ན་ཨ་རག་བོ་ཏོལ་ཅིག་འཐུང་དགོས། ཁ་ཤས་ནི་དེ་འདྲ་སྐད་ཆ་བཤད་ཟེར་དུས་གང་ལམ་སང་ཁོ་རང་གི་ཅོག་ཙེར་ཐུག་དབུ་ཁྲིད་རྒྱབ་ཁོ་རང་དཀར་ཡོལ་བཅག་ཇ་དམ་བཅག་རྒྱུ་དགོས་རྒྱུ་རེད། དེ་འདྲ་ཆགས་ཀྱི་འདུག་བ། ཨོ་དེ་ཚོ་ཐམས་ཅད་དེ་མི་ཞེ་སྡང་ཅན་ང་རྒྱལ་ཆེ་ཆགས་ལ་བསྡད་ན་རང་ཡང་མ་སྐྱིད་པ་རོགས་ཡང་མ་སྐྱིད་པ་བཟོ། དེ་དུས་གང་ལ་ནམ་ཡིན་ན་ཡང་རང་གི་སེམས་དེ་ལ་བྱང་ཆུབ་ཀྱི་སེམས་ཅིག་ཡོད་པ་ཡིན་ན་སེམས་པ་སྐྱིད་པ་བློ་བདེ་བ། ཨོ་ཡ་དེ་ནས་ཡིན་ན་ཡང་ཅིག་ང་ཡང་དེ་འདྲ་ཡོང་བ། དེ་དུས་གང་དེ་ཚོ་ཐམས་ཅད་ང་རང་ཚོ་ཡག་པོ་ཅིག་ཧ་གོ་དགོས་རེད། ཡ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ་ཟེར། འདོད་པའི་ཡོན་ཏན་ཟེར་མཁན་དེ་ག་ཚོད་ཅིག་ཡོད་ན་འདྲ། ཆགས་ཡུལ་སྤང་དགོས་རེད། དཔེ་རྒྱུ་ཡོད་ན་འདྲ་མིང་ཡོད་ན་འདྲ་རྩ་ནས་རང་གི་ང་རང་ཚོ་དེ་ལ་ཅིག་ཚིམ་པ་ཡོད་མ་རེད། ཨོ་ཡ་དཔེར་ན་ཚྭ་ཆུ་ཟེར། ད་ལན་ཚྭ་ཟེར་དེ་ཚྭ་རེད་བ། ལན་ཚྭའི་ཆུ་ཅིག་ཡོད་ན་ཚྭ་ཡི་ཆུ་དེ་ཧུབ་གང་འཐུང་ན་ཅིག་སྐོམ་པ་སེལ་མཁན་ལ་ཡང་གང་འཐུང་ཡང་དོ་འཐུང་དགོས་རེད། དོ་འཐུང་ན་གསུམ་གསུམ་ནི་བར་སྐབས་ཅིག་ནི་སྐོམ་པ་ཁ་སྦྱར་ཅིག་སྦྱར་དེ་མང་ན་སྐོམ་པ་རྩ་ནས་སེལ་གི་མ་རེད། ཁོ་ཚྭ་ཡི་ཆུ་དེ་ག་ཚོད་མང་བ་འཐུང་དེ་ག་ཚོད་སྐོམ་རྒྱུ་མང་སྐྱེ་གི་རེད་བ། འོ་དེ་ནང་བཞིན་གྱི་རྒྱུ་ནོར་ལོངས་སྤྱོད་ཡིན་ན་རེད། གཏམ་སྙན་གྲགས་ཡིན་ན་རེད། ག་ཚོད་བྱུང་ན་མང་དུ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 ་འགྲོ་བ་རེད། འདོད་པའི་ཡོན་ཏན་ལན་ཚྭ་ཡིན། འདོད་པའི་ཡོན་ཏན་ཟེར་གང་ཟེར། གཟུགས་སྒྲ་དྲི་རོ་རེག་བྱ་ཟེར། ད་གཟུགས་སྒྲ་དྲི་རོ་མིང་དང་གཏམ་དང་རྒྱུ་ནོར་ལོངས་སྤྱོད་དེ་ཚང་གི་མ་རེད། རེ་རེ་ང་ལ་དེ་ག་ཚོད་ཡོང་རོགས་བྱས་ན་ང་འགྲིག་ས་རེད་ཨ་ཟེར་བ་དེ་འགྲིག་གི་མི་འདུག་ང་རང་ཚོ་ལ་ད་ནང་ན་ད་འདིར་དཀར་པོ་རུ་ཁང་པ་འོག་གི་མང་པོ་རེད། སྔོན་མ་ང་རང་ཚོ་མི་ད་ང་བྲམ་ཟེ་ལ་ཁང་པ་ཡོད་ན་དེ་ནི་འགྲིག་ཅེས་གྲགས་རེད། བྲམ་ཟེ་ལ་ཁང་པ་རྒྱག་མ་འགྲུབ་གོང་ནེ་པཱལ་གན་ཚ་ཁང་པ་རྒྱག་པ་སུ་ཐུག་འདུག་ནེ་པཱལ་གན་ཚ་ཁང་པ་རྒྱབ་དུས་བལ་ཡུལ་ཁང་པ་རྒྱག་འདུག་བལ་ཡུལ་ཁང་པ་ཁང་པ་ཆེ་བོ་ཞིག་མི་འགྲུབ་དཀའ་ལས་འདུག་ཁང་པ་བལ་ཡུལ་ཁང་པ་རྒྱབ་ཚར་འགྲུབ་ཚར་ཟེར་ཨ་མི་རི་ཀ་འགྲོ་ཡིན། འདི་ཁང་པ་བཙོང་ཡང་ཨ་མི་རི་ཀ་འགྲོ་ཤག་འདུག་ཨ་མི་རི་ཀ་འགྲོ་ས་མེད། ཨོ་ཡ་འགྲོ་ས་ནི་ད་རུང་དེ་ནས་ཡར་མཆོང་འགྲོ་ཡུལ་ཇུས་བྱེད་ཀྱི་འདུག་བ། དེ་ང་རང་ཚོ་རྒན་གོག་རྒྱག་དང་དེ་ཚོ་ཐམས་ཅད་རེ་གི་ཡུག་དེ་མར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 ་ལེའོ་ད་ཡུལ་ཐམས་ཅད་སྟོང་ས་རེད། ཨོ་ཡ་ད་དེ་འདྲ་ཡིན་དུས་ཀྱང་སྟོད་སྨད་ཀྱི་དེ་འདོད་པའི་ཡོན་ཏན་བསམ་བསམ་གང་གི་ཅི་ག་འོ་མ་རེད། ག་བ་ལ་འགྲོ་ན་ཅང་འགྲོ་ཡི་མ་རེད། བྱེ་བ་གི་ད་འདྲ་ཁང་པ་ནང་བཞིན་དྲི་མ་ཁ་ཅན་ཁ་དེ་སྐྱིད་པོ་འོ་མ་རེད། ཁོ་འདོད་པ་ཡོད་རུང་ག་བ་སོང་ཁང་པ་སྐྱིད་པོ་ཡོད། སྐྱིད་པོ་ཅང་འོ་མ་རེད། དེ་ཡིན་དུས་གང་ལ་རང་རང་སོ་སོ་ཆོག་ཤེས་བྱས་འདོད་པ་ཆུང་བ་བྱས་བསྡད་དེ་ཡིན་ན་ནི་ག་བ་ལ་བསྡད་ན་སྐྱིད་པོ་ཡོད་རེད། ཨོ་ཡ་ཁྱེད་རང་ཚོ་གཅིག་ཟ་རྒྱུ་ཆེ་བོ་མེད་ན་འདྲ་འཐུང་རྒྱུ་ཆེ་བོ་མེད་ན་འདྲ་ཨ་ཡ་བདེ་བོ་ཡོད། ད་དེ་ཡིན་དུས་གང་ལ་ད་གཅིག་དངོས་གནས་ཀྱི་སེམས་ཀྱི་འདོད་པ་དེ་གཅིག་ཆེ་སོང་ཕན་ཆད་ན་ག་བ་ལ་བསྡད་ན་ཀྱང་ཉི་མ་རེ་རེ་ཁྱེད་རང་ཌོ་ལར་འབུམ་རེ་རེ་ཐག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 ་ལག་པ་སླེབས་ཀྱིན་ད་རུང་དེ་མ་སྐྱིད་པ་དེ་ན་མ་བདེ་བ་ཅིག་ལུང་པ་གང་ཆགས་འགྲོ་རྒྱུ་ཆེ་བ་རེད། ཨོ་ཡ་དེ་ན་ཁང་པ་ཡང་དེ་ནང་བཞིན་རེད། སྔོན་མ་ང་ལ་མ་ཅིག་བསམ་བློ་བཏང་། ཀ་རོར་པ་ཏི་ཀ་རོར་པ་ཏི་ཧ་ད་ཀ་རོར་པ་ཏི་ཟེར་གང་མང་ཟེར་རེད་ཟེར་དེ་འདྲ་ཞིག་བསམ་ལ་ཡང་དེ་འདྲ་ཤག་དྲང་པོ་སྐད་ཆ་བཤད་དགོས་ར། ད་དེ་འདྲ་བྱེད་དགོས་བལ་ཡུལ་ལུང་པ་ལ་གི་ལ། ད་ཁང་པ་ཡོད་མཁན་ད་ཅི་ཀ་རོར་པ་ཏི་ཁ་ཉི་མ་ཅིག་ང་དེ་མང་གལ་ཁང་པ་དུ་ཐོག་ཁ་ཡར་ཅིག་ཅིག་བལྟས་ཡིན་ཟེར་འདུག་ཁང་པ་ཁྲ་ཆག་འདུག་ཁང་པ་ཐམས་ཅད་ཀ་རོར་པ་ཏི་ཁ་རྐྱང་རེད་བ། ད་ཅི་དེ་ཐམས་ཅད་ཀ་རོར་པ་ཏི་རེད་མ་གཏོགས་ཀ་རོར་པ་ཏི་མེད་མཁན་གཅིག་ཡང་མི་འདུག་ག་བལ་ཡུལ་གྱི་ཁང་པ་ད་རུང་དྭངས་སང་བལ་ཏིན་ད་དེ་ཁོ་ར་བིལ་ཌིང་ཐོག་ས་90་དེ་ཚོ་ད་ཀ་རོར་པ་ཏི་མ་རེད། ཨ་རབ་པ་ཏི་རེད་དེ་རུ། དེ་བསམ་དེ་རེད་དང་བསམ་བློ་ཅིག་བཏང་ཡིན། འདི་ཐམས་ཅད་ང་རང་གི་ཡིན་རྒྱུ་རེད་ཅིག་སྒོམ་ཡིན། ངས་སྐར་མ་15་ཙམ་ཅིག་སྒོམ་དེ་ཐམས་ཅད་ང་རང་གི་རེད་དེ། བསམ་བློ་བཏང་ན་ཕན་པ་སྐར་མ་ཅིག་མེད། འདི་ནང་ཡར་འཛུལ་སྒོ་འདུག་ཡར་འཛུལ་མར་ཅིག་ཐོན་འདུག་ཟེར་དེ་ར་ཅིག་ཐམས་ཅད་ཁྱོད་རེད་འགྲོ་ཟེར། ཁྱེད་ཁོ་ར་ཁྱོད་ཀྱོག་ཀྱོག་ཁྱོད་འགྲོ་ཟེར་བ་ཡ་དེ་དེ་ར་འཛུལ་ཐུབ་ཀྱི་མ་རེད། འོ་ཡ་དེ་ཕན་པ་གཅིག་ཡང་མ་དེ་སེམས་མ་རབས་ཁོ་ལ་གཅིག་དགོས་རེད་མ་གཏོགས་ག་གེ་ཕན་ཐོགས་རྒྱུ་མེད། ཁང་པ་འདི་ཐམས་ཅད་ཁྱོད་ཅི་ཟེར་ཕན་ཐོགས་རེད་པས། འོ་ཡ་དེ་ཁྱོད་ཟ་རྒྱུ་ཁང་པ་འདི་གང་ལ་ཁྱོད་འདི་ཟོ་དང་ཟེར་ན་ཟ་ཐུབ་ཀྱི་མ་རེད། མང་པོ་ཟེར་ན་སྐྱུག་པ་ཤོར་རྙང་མ་ཤོར་དེ་འདྲ་ན་གི་རེད། འོ་ཡ་ཁོ་རང་ཟ་ཚོད་ཅིག་ཟ་དགོས་ཀྱི་མ་གཏོགས་གོ་རྒྱུ་མ་གོ་ལོག་ཡིན་ན་དཔེ་མི་ཡག་པོ་རེད། དར་གོས་ཆེན་ཁ་ཅན་ཅིག་དགོས་དེ་དང་ཀི་ལོ་4-5་ཅིག་གོན་ད་ཡར་ལངས་ཐུབ་ཀྱི་མ་རེད། ན་ནིང་གཞེས་ནིང་ང་ཤར་ལ་འགྲོ་གི་འདྲ་བོ། ཤར་ང་དེ་གང་གླིང་མེ་དེ་འདྲས་དེ་གང་ལ་པིར་ལ་འགྲོ་རེད། ཁོང་ཚོ་ལ་གནོད་པ་མང་པོ་ལ་ང་ལ་ཡིན་གཅིག་མིན་གཅིག་ཤོག་ང་ཐུར་སོང་། དེ་ཚུར་ལམ་ཕར་ལམ་འགྲོ་དུས་གང་ལ་ད་ཡག་པོ་ཚུར་ལམ་འོང་དུས་གང་ལ་དེ་ནི་ཨེ་གི་ཤར་ལ་འགྲོ་མ་བྱུང་། དེ་ནི་ཤར་བ་ཀྱང་ང་གོ་ལོག་གྲང་མོ་འོང་གི་རེད། ད་དེ་དུས་ཟླ་10་པ་ནང་རེད། གྲང་མོ་ད་དཔེ་གྲང་མོ་གོ་ལོག་མང་པོ་ཞིག་ཁྱེར་འོང་། བཙུགས་གྲུབ་ཐོབ་མཐུག་པོ་འདི་ག་གཉིས་ཀ་གཅིག་ཉིན་དགོང་དག་ཡར་ལངས་རྒྱུ་མི་འདུག་ཁ་བླ་ལོག་རྒྱག་རྒྱུ་མི་འདུག་བྱེའུ་གི་ཞོགས་པ་ཡར་ལངས་ཏེ་གང་ཁུ་རུ་ཆེ་པོ་ཅིག་གཡུག་ནས་ཡར་ལངས་འོང་གི་འདུག་འོ་དེ་རེད། དེ་གོ་ལོག་དེ་ཡར་མཐུག་པོ་ཅིག་ཅང་ཕན་ཐོགས་མི་འདུག་བྱེའུ་ཡར་ལངས་ཐུབ་ས་མི་འདུག་འོ་ཡ་དེ་དར་གོས་ཆེན་ཡིན། དར་གོས་ཆེན་ཁ་ཅིག་གོན་ན་དེ་ནང་ཡིན་ཅང་ཕན་ཐོགས་པ་མ་རེད། ཁ་ལག་ཡིན་ན་ཡང་ཞིམ་པོ་རེད། མང་པོ་ཟོ་ཤ་མང་པོ་ཟོ་དང་གྲོད་པ་བཤང་གི་རེད། འོ་མར་མང་པོ་ཟོ་དང་མཁྲིས་པ་ན་གི་རེད། དེ་ཕན་པ་བ་མ་རེད། རང་གི་གྲོད་པ་ཆུང་ཆུང་འདི་ག་ཡིན་མ་དེའི་ནང་ལ་ཟ་རྒྱུ་དགོས་མ་གཏོགས་ཨ་རབ་པ་ཏི་ཀ་རབ་པ་ཏི་ག་དོ་ནི་ཅི་ཟ་བཏང་རྒྱུ་ཅང་ཡོད་མ་རེད། གོན་བཏང་རྒྱུ་ཅང་ཡོད་མ་རེད། ད་གཅིག་མ་གཅིག་སྟོབས་ཆེ་གི་སྤུས་དག་ག་འདྲ་ཡིན་མདོག་ཁང་པ་ག་གཅིག་མ་གཅིག་ཡག་ག་འདྲ་ཡིན་མདོག་དེ་འདྲ་ཅིག་བསྡད་ནས་མ་གཏོགས་ཐབས་ཤེས་ཅི་ག་མེད་རེད། དེ་ཡིན་དུས་གང་ལ་ད་དེ་འདྲ་གི་འདོད་པ་ཆེན་པོ་བྱེད་ཀྱི་ཡོད་མ་རེད་གསུངས་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། ག་ཚོད་སྤྱད་ན་དེ་ག་ཚོད་མང་དུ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 ་དགོས་རྒྱུ་ཅིག་རེད། སྲེད་པ་དེ་ཉུང་འགྲོ་གི་མ་རེད་ལབ་རེད། ཨོ་ཡ་ཁྱོད་ཕྱུག་པོ་ཆེན་པོ་ཉལ་བསྡད་མཁན་དེར་མཐོང་ཆེན་སུ་ཅིག་ཡོད་མ་རེད། ཕྱུག་པོ་ཆེན་པོ་ད་རུང་ལས་ཀ་ཁེར་རོ། སྤྲང་པོ་ལས་ལས་ཀ་ཆེ་ཅིག་རེད། སྤྲང་པོ་ལས་ལས་ཀ་མང་ཅིག་ཁ་ཤས་ཕྱུག་པོ་ཚོ་སྟོབས་ཆེ་འདུག་ག་ཟེར། ན་ནིང་གཞེས་ནིང་གང་ཟེར་ང་ཚོ་འོམ་ལོ་ཚོ་ལ་རྫོང་14་ཡིན་ན་13་ཡིན་ན་འཇོ་ཡི་འདུག་ཟེར། ཇ་ཐང་འཐུང་འདུག་ཟེར། དེ་འདྲ་ཟེར་མཁན་དེར་འདུག་ཨོ་ཡ་དེ་རྫོང་13་14་ཟེར་དེ་གང་མར་ཐང་གི་སྤུ་རང་ཚོ་ལ་ཟེར་དེ་གི་རྒྱུ་ག་ཉན་གི་བཅུག་བསྡད་ཟེར་ཅི་ཕན་ཐོགས། ཨོ་ཡ། ལག་པ་ལ་ཁོར་གསེར་གྱི་ཨ་ལོང་བཏགས། ཁོར་ཕར་མཛུབ་གུ་མང་པོ་བཏགས་བསྡད་ཟེར་ཅི་ཕན་ཐོགས། ཅི་ག་ཅིག་ཕན་ཐོགས། ཡང་ཁོར་ཕར་འདུག་ཁོར་ཨམ་ཅོག་ལ་དེ་མེ་ཀར་ཕོན་ཅིག་ཉོས། ཨམ་ཅོག་གོ་གི་མེད་དེ་ཨམ་ཅོག་མེ་ཀར་ཕོན་ཉོ་གི་མེད། ལག་པ་ལ་ཆེ་སོགས་ཀྱི་གསེར་གྱི་འདུག་གང་ཆོག་ཕན་པ་ཅང་མེད་རེད། ཨོ་ཡ་ང་རང་བསམ་བློ་ཡག་པོ་བཏང་བར་དེ་ཡིན་དུས་གང་ལ་མི་ཟེར་མཁན་དེ་ལས་ཀ་བྱེད་སྟངས་དང་འགྲོ་ལུགས་དེ་ཞིབ་ཞིབ་བྱེད་རྒྱུ་ཅང་ཡོད་མ་རེད། མི་ལ་གྲོད་པ་ཆུང་ཆུང་མ་མེད་པར་དེ་ལྷག་ཟ་བཏང་རྒྱུ་ཅང་ཡོད་མ་རེད། གོན་བཏང་རྒྱུ་ཅང་ཡོད་མ་རེད། ཉལ་མཁན་ཡིན་ཟེར་ན་འདོམ་པ་གང་གི་ས་ཅིག་ལས་ཡར་གྲུ་བཞི་འདོམ་པ་གང་འདོམ་པ་གང་དུ་ཉལ་ན་དེ་ལྷག་ཉལ་བཏང་རྒྱུ་ཅང་ཡོད་མ་རེད། ཡང་ན་ནི་ཁོ་ར་པ་རྐང་པ་དང་རྐང་པ་ཐམས་ཅད་སྐུད་པ་རེ་བཏགས་ཐམས་ཅད་ཕ་གི་རེད། ཁོ་ར་དེ་ང་རང་འདོམ་པ་རེ་ནང་བཞིན་པ་དྲ་དྲ་སྐྱེས་དེ་འདུག་སེ་ཉལ་ཏོ། ཁང་པ་ཐམས་ཅད་རྡོ་ལེབ་ཁོ་རང་ཉལ་འདུག་ན་ཤེས་ག་འདྲ་ཉལ་དགོས། ཉལ་ཁྲི་ཆ་མེད། ཁང་པ་ཆེན་པོ་ཅིག་ཡོད་ན་ཡང་དེ་དེ་ཐོག་ས་90་ཅིག་ཡོད་ན་ཉལ་ས་གི་ཉལ་ཁྲིའི་ཏོག་ཏོག་ཅིག་མ་ཉལ་རྒྱུ་མ་གཏོགས་ཉལ་རྒྱུ་མེད་རེད་བ། འོ་སེམས་པ་མ་རག་དེ་གི་དེ་འདྲས་བྱས་ན་མ་གཏོགས་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས་ལབ་རེད། ཞེན་ཆགས་ཡོད་པའི་དངོས་པོ་གང་ཡིན་ན་འདྲ་རེད། རྒྱུ་ལ་ཞེན་གྱི་ཡོད་ན་རེད། མིང་ལ་ཞེན་གྱི་ཡོད་ན་རེད། གཏམ་ལ་ཞེན་གྱི་ཡོད་ན་རེད། གང་དང་གང་ལ། རང་གི་ཕྲུ་གུ་བུ་འབྲིང་ལ་ཞེན་གྱི་ཡོད་ན་རེད། བཟའ་ཚང་ལ་ཞེན་གྱི་ཡོད་ན་རེད། ཞེན་པ་ཡོད་མཁན་ཐམས་ཅད་ཀྱི་གཡུག་དགོས་རེད་ལ། ཞེན་པ་ཟེར་མཁན་སྡུག་བསྔལ་གྱི་རྩ་བ་རེད། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གང་ལ་ཞེན་པ་སྐྱེ་བ་ཐམས་ཅད་སྤང་དགོས་རེད་ལབ་རེད། འཕྲལ་ལ་ཟེར་ཏེ་གནས་སྐབས་ལམ་སང་ལམ་སང་ཟེར་རེད། འཕྲལ་ཟེར་ཏེ་གང་ལ་གློ་བུར་དུ་ཟེར་བ་རེད། སྤོང་བ་རྒྱལ་སྲས་ལག་ལེན། ད་འདི་ལས་གྲུབ་ཆེན་ས་ར་ཧ་གིས་གསུངས་འདུག་བ། གྲུབ་ཆེན་ས་ར་ཧ་གིས་གང་གསུངས་ལ་ཟེར་ན། འདི་གསུངས་འདུག་ས་ར་ཧ་གིས་དེ་འདྲ་འདུལ་བ་ནང་ལ། གང་ལ་ཅུང་ཟད་ཡིད་འོང་སྙམ་པའི། གང་ལ་ཅུང་ཟད་ཡིད་འོང་སྙམ་པའི་ཟེར། སྙིང་གི་དཀྱིལ་དུ་གཅེས་པར་འཛིན་གྱུར་ན། ཏིལ་གྱི་ཤུན་པ་ཙམ་གྱི་ཞེན་པས་ཀྱང་། རྟག་ཏུ་སྡུག་བསྔལ་འབའ་ཞིག་འབྱིན་པར་འགྱུར་ཟེར། ད་ང་རང་ཚོ་གང་ཡིན་ན་ཡིན་ན་རྒྱུ་ཡིན་ན་རེད། མིང་ཡིན་ན་གཏམ་ཡིན་ན་རེད། གང་དང་གང་ཞེན་པ་བྱེད་ས་ཅུང་ཅུང་ཅིག་ཏིལ་གྱི་ཤུན་པ་ཟེར་ན་ང་རང་ཚོ་ཉུངས་དཀར་ལས་མ་གི་ཏིལ་ཟིན་ཏིལ་ནག་པོ་ཅང་དེའི་པགས་པ་ག་ཚོད་རེད། མི་མཐོང་ཟེར་གྱི་མ་རེད། དེ་ག་ཚོད་ཞེན་པ་ཆུང་ཆུང་གི་ཞེན་པ་ཆེན་པོ་དེ་ག་ད་སྐྱིད་པོ་མི་ཡོང་བ་ཐག་ཆོད་ད་རེད། ཞེན་པ་ཆུང་ཆུང་ཏིལ་གྱི་ཤུན་པ་ཙམ་ཞིག་གི་ཞེན་པ་ཅིག་ཡོད་ན། ཨོ་དེས་རྟག་ཏུ་སྡུག་བསྔལ་འབའ་ཞིག་འབྱིན་པར་འགྱུར། དེ་གི་སྡུག་བསྔལ་མ་གཏོགས་རྩ་ནས་ཡོང་གི་མ་རེད་ལ། ཁོའི་རྩ་བ་ཁོ་དེ་ཞེན་པ་ཡིན་དུས་སྡུག་བསྔལ་དེ་ག་ཚོད་སྡུག་བསྔལ་རེད་ལ། དེ་ཡིན་དུས་ཞེན་པ་བྱེད་མཁན་དེ་སྤང་དགོས་རེད། ཞེན་པ་དེ་ལས་སླ་བོ་ཅིག་སྤང་ཐུབ་རྒྱུ་དེ་མ་རེད་ཨ། ལམ་སང་ལམ་སང་ཞེན་པ་ཆོད་ཀྱི་མ་རེད། ད་དེ་ལོ་དང་ཟླ་བ་དངོས་གནས་གུ་རུ་རིན་པོ་ཆེ་ཡག་པོ་སྒོམ། སྤྱན་རས་གཟིགས་ཡག་པོ་སྒོམ། མ་ཎི་ཡག་པོ་འདོན། དེ་ཚོ་ཐམས་ཅད་འོད་ཟེར་འཕྲོ་འདུ་བྱེད། ཨོ་ཡ་དེ་ནི་སེམས་ཅན་ལ་སྙིང་རྗེ་སྒོམ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། རྫོགས་པ་ཆེན་པོ་གི་ལྟ་བ་སྒོམ། ཕྱག་རྒྱ་ཆེན་པོ་སྒོམ། ཨོ་ཡ་དེ་ནི་ཕྱག་རྒྱ་ཆེན་པོ་གི་སྦྱོར་དྲུག་སྒོམ། རྫོགས་པ་ཆེན་པོའི་ཀ་དག་ཁྲེགས་ཆོད་ལྷུན་གྲུབ་ཐོད་རྒལ་གྱི་ལམ་ལ་སོགས་པ་སྒོམ་ནས་ཐམས་ཅད་ཀྱི་དེ་ནི་ཀར་པར་སྒོམ་རྒྱུ་དེ་གི་བབས་ས་དེ་གང་རེད། ཞེན་པ་མེད་པ་དེར་བབས་དགོས་རེད། ང་རང་ཚོ་གི་དེ་ནས་ནཱ་རོ་པ་གིས་གསུངས་འདུག་བ། ཏེ་ལོ་པ་གིས་གསུངས་འདུག་བ། བུ་སྣང་བས་མི་འཆིང་ཞེན་པ་འཆིང་། ཞེན་པ་ཆོད་ཅིག་ནཱ་རོ་པ། ཞེན་པ་དེ་སྤང་དགོས། ཞེན་པ་ཡོད་པའི་རིང་ལ་སྡུག་བསྔལ་རྩ་བ་ཉིད་བྲལ་གི་མ་རེད། འོ་དེ་ཡིན་དུས་གང་དེ། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། ད་ཡང་ང་རང་ཚོ་ས་ར་ཧ་གིས་ཅི་གསུངས་འདུག་འདི་གསུངས། ས་ར་ཧ་གིས་ཡང་དཔེ་མི་གི་ད་ཕྱག་རྒྱ་ཆེན་པོ་གི་ཞིག་འདི་ཚོ་མ་གཞི་འཇིག་རྟེན་དང་ཟེར་རྒྱུ་མེད་འགྲོ། ད་ཡིན་ན་ཡང་ཅིག་ཁྱེད་ཚོ་ཐམས་ཅད་ཅུང་མ་ཟབ་པོ་དང་ཡག་པོ་ཅིག་གོ་དགོས་དེ་དེ་ཚོ་མ་ལབ་ན་འགྲིག་གི་མ་རེད་བ། ཨོ་ཡ་འདི་གསུངས་རེད། ས་ར་ཧ་གིས། ས་ར་ཧ་གིས་གསུངས་སོ། རྟོགས་པར་གྱུར་ན་ཐམས་ཅད་དེ་ཡིན་ཏེ། ཨོ་ཡ་རྟོགས་པར་གྱུར་ན་ཐམས་ཅད་དེ་ཡིན་ཏེ། དེ་ལས་གཞན་པའི་ཆོས་ཀྱང་རྙེད་མི་འགྱུར། གང་ལ་ཞེན་པ་ཡོད་པ་དེ་ཡང་སྟོང་། ཨོ་རེད་རེད། གང་ལ་ཞེན་པ་ཡོད་པ་དེ་ཡང་སྟོང་། རྟོགས་པར་གྱུར་ན་ཐམས་ཅད་དེ་ཡིན་ཏེ། ཨོ་ལྟ་བུ་རྟོགས་པར་གྱུར་པ་ཐམས་ཅད་དེ་ཡིན་ཏེ་གསུངས་འདུག་གང་ལ་ཞེན་པ་ཡོད་ན་དེ་ཡང་སྟོང་། ཕྱག་རྒྱ་ཆེན་པོ་སྒོམ་ཟེར་གྱི་དེ་ཞེན་པ་འོ་གི་ཐམས་ཡོད་དགོས་ལ། ད་ཞེན་པ་དེ་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་དགྲ་གཉེན་དེ་འདྲའི་གི་ཞེན་པ་དེ་ཕར་ཡོད། དེ་ལྟར་སྐྱག་པ་ཅི་ག་ཅིག་ཕན་ཐོགས། དེ་མ་ཡིན་པའི་གི་སངས་རྒྱས་ཀྱི་གཞི་དང་ལམ་ལ་ཞེན་པ་ཡོད་ན་དེ་ཡང་བཏང་དགོས་རེད་ལ། གང་ལ་ཞེན་པ་ཡོད་ན་དེ་ཡང་རྟོགས་པར་གྱུར་ན་ཐམས་ཅད་དེ་ཡིན་ཏེ། དེ་ཕྱག་རྒྱ་ཆེན་པོ་རེད། རྟོགས་པར་གྱུར་ན་དེ་རྫོགས་པ་ཆེན་པོ། དེ་ཕྱག་རྒྱ་ཆེན་པོ་རེད། ཞེན་པ་མེད་ན་ཟེར། ཨོ་ཡ་གང་ལ་ཞེན་པ་ཡོད་ན་དེ་ཡང་རྟོགས་པར་གྱུར་ན་ཐམས་ཅད་དེ་ཡིན་ཏེ། ཨོ་དེ་ལས་གཞན་པའི་ཆོས་ནི་རྙེད་མི་འགྱུར་ལབ་རེད། ཞེན་པ་མེད་སོང་ཕ་ཚོ་འགྲིག་དེ། ད་དང་སེམས་ངོ་ལྟ་གིན་སྒོམ་རྒྱག་ངས་ཞེ་པོ་ཅིག་ལབ་ང་སེམས་ངོ་གོ་མི་གོ་དཀའ་ལས་ཞེ་པོ་འདུག་ཨོ་ཞེན་པ་དེ་མ་རེད། ཆོས་ནི་རྒྱུག་དང་དེ་རྫོགས་པ་ཆེན་པོ་སླེབས་རྒྱུ་ཉེ་བོ་རེད། མགོ་ཁ་ག་རེ་ག་རེ་ཡིན་ཕྱོགས་ཐུར་བསྟན་བཞག་ན་ཁོ་ཐུར་སླེབས་འགྲོ་རེད་བ། ཨོ་ཡ་དེ་ཡིན་དུས་གང་ཞེན་པ་དེ་ཆེ་བོ་ཅིག་བྱུང་ཟེར་ཕ་ཚོ། དེ་ནི་ལམ་ག་འདྲས་ཀྱི་ཉམས་ལེན་བྱས་ཡིན་ཟེར་ན་ཡང་དག་པར་འགྲོ་མ་རེད། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་ཡང་ཞེན་པ་ཆུང་དུ་གཏང་རྒྱུ་གི་ལམ་རེད། ཨོ་དེ་ནང་བཞིན་གྱི་བཟོད་པ་སྒོམ་རྒྱུ་དེ་ཡང་ཞེན་པ་ཆུང་དུ་གཏང་། མདོར་ན་བརྒྱ་བཤད་སྟོང་དུ་བཤད་ཀྱང་གོ་བ་གཅིག་གཅིག་ཤེས་ཀུན་གྲོལ་ལམ་ལ་ཅིས་མི་འཇུག་ཟེར་མཁན་ཐམས་ཅད་ཀྱི་ཆོས་ཐམས་ཅད་ཀྱི་བབས་ས་གོང་དུ་རང་གི་སེམས་ཀྱི་ཕྱོགས་སོགས་ཉོན་མོངས་ཐམས་ཅད་དག་རབ་དང་བྱང་ཆུབ་སེམས་གང་ཟེར་ཟེར་ན་སེམས་ཀྱི་ཞེན་པ་ཐམས་ཅད་སྤང་རྒྱུ་གི་དོན་དག་རེད། དེ་ཡིན་དུས་གང་ལ་ཇི་ཙམ་སྤྱད་ཅིང་སྤྲད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སང་ཉིན་སྤང་གི་ཡིན་གནངས་ཉིན་སྤང་གི་ཟེར་གི་ཡོད་མ་རེད། དེ་རིང་ནས་སྤང་དགོས་རེད་ལབ་རེད། ད་ཁྱེད་རང་ཚོ་གང་ལ་ཞེན་པ་འདུག་ཡ། རེ་རེ་དེ་ནས་ཀར་པ་རང་གི་བུ་ཕྲུག་ལ་ཞེན་པ་ཡོད་ཀྱི་རེ་རེ། ད་ཅི་གི་བཟའ་ཚང་ལ་ཞེན་པ་ཡོད་ཀྱི་རེ་རེ། ཁང་པ་ལ་ཞེན་པ་ཡོད་ཀྱི་རེ་རེ། ཚོང་ལ་ཞེན་པ་ཡོད་ཀྱི་རེ་རེ། ཅི་ལ་ཞེན་པ་ཡོད་འགྲོ། ཅི་ལ་ཞེན་པ་གང་ལ་ཞེན་པ་ད་ཞེན་པ་རེ་རེ་ཡོད་རེད། དེ་ཞེན་པ་མི་ལ་རྩ་བ་བྱ་བ་མ་རེད། རང་གི་ཞེན་པ་དེ་གང་འདུག་ལྟོས། ཨོ་ད་ང་སྡུག་བསྔལ་ཅིག་འདུག་སེམས་པ་མི་སྐྱིད་འདུག་དེ་རིང་གཉིད་བྲོ་གི་མི་དྲག་ཨ། གཅིག་ཡག་པོ་མིན་ན་ཚོང་པ་ཚོ་ཚོང་མི་འགྲོ་ཟེར་ནས་དཔེ་སྨྱོ་འགྲོ་ལགས་ཞིག་ཨོ་ཚོང་ལ་ཞེན་པ་ཞུགས་འདུག་རེད། དེ་ཞེན་པ་ཞུགས་ནས་སྙིང་པོ་ནི་བྱ་བ། ཁ་ཤས་དབྱར་རྩྭ་དགུན་འབུ་མི་འདུག་ཟེར་སྨྱོ་འགྲོ་འོ་འགྲོ། ཁ་ཤས་ཅིག་ད་ང་རང་ཚོ་ཡིན་ན་ཅིག་འདི་ཡག་པོ་བྱུང་གི་མི་འདུག་ཟེར་ར་ནི་དེ་གོ་ས་ཐོབ་གི་མི་འདུག་སྨན་འདིར་ཐོབ་གི་མི་འདུག་སྨན་ནི་ཐོབ་གི་མི་འདུག་ཟེར་སྨྱོ་པ་ཁོ་སྨན་ནི་སྨན་འདིར་ལ་ཞེན་འདུག་ཁ་ཤས་ནི་ཅིག་བུ་ཕྲུག་ལ་ཞེན་པ་ཞིག་ཡོད་རེད། དེ་བུ་ཕྲུག་དེ་གི་མ་སྐྱིད་པ་བཟོ་དགོས། ཁ་ཤས་ནི་མིང་དང་ཐོབ་ཐོབ་གི་མི་འདུག་ཞེན་པ། བླ་མ་ཚོ་ཁྲིད་མི་ཐུབ་ཟེར་ཞེན་པ་ཡོད་ཀྱི་རེད། ཨོ་ཡ་དེ་ནས་ཀར་པར་སྦྱིན་བདག་ཡག་པོ་ཐོབ་གི་མི་འདུག་ཟེར་ཞེན་པ་ཡོད་ཀྱི་སྡུག་བསྔལ་ཡོད་ཀྱི། སྦྱིན་བདག་མིས་འཕྲོག་འགྲོ་འོང་ཟེར་སྡུག་བསྔལ་ཡོད་ཀྱི། ད་ཡང་སྦྱིན་བདག་ཚོ་ཐ་བན་ཚ་བླ་མ་ཀྱི་སྦྱིན་བདག་འཕྲོག་འགྲོ་ཟེར་སེམས་ཁྲལ་གི་ཅིག་ཅིག་ལ་ཀར་པར་སྐྱེ་དམན་ལ་མིག་སེར་ཟེར་མཁན་གྱི་ནང་བཞིན་ཅིག་གི་བྱས་ནས་ཁོ་ར་སྦྱིན་བདག་ཤོར་འགྲོ་བའི་གི་བླ་མ་ཚ་ཚོ་ལ་མིག་ལོག་དེ་བསྡད་དེ་རེད་ཕན་ཚུན་ཚང་མ། ཨོ་ཡ་དེ་ཚོ་ཐམས་ཅད་སྦྱིན་བདག་ལ་ཞེན་པ་ཡོད་ཀྱི། ད་གཞན་དག་ཅིག་ཞེན་པ་ཅིག་མ་རེད་བ། ཨོ་ཡ་དེ་དེ་འདྲ་རེད། དེ་འདི་ཞེན་པ་གང་ཡོད་འདི་ཞེན་པ་རྩ་བ་རང་ལ་ཞེན་པ་གང་ཡོད་པ་ཐམས་ཅད་དེ་མར་སྤང་ཐུབ་ན་དེ་ནི་ཕྱག་རྒྱ་ཆེན་པོ་ཡང་དེ་རེད། རྫོགས་པ་ཆེན་པོ་ཡང་དེ་རེད། དབུ་མ་ཆེན་པོ་ཡང་དེ་རེད། ཨོ་ཡ་དེ་ནི་དེ་ལྟ་བུ་རེད། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སང་ཉིན་གནངས་ཉིན་སྤང་རྒྱུ་མེད་པ་དེ་རིང་ནས་ཚུན་ཆད་ཀྱི་དེ་ནི་སྤང་རྒྱུ་གི་བསམ་བློ་བཏང་དགོས་རེད་གསུངས་པས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཕྱོགས་མེད་འགྲོ་བ་ཀུན། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།